སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ཡིན། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཕྱག་འཚལ་ལོ། ཀྲི་ཡ་དང་ག་ཏེ་ག་ཏེ་གོ་ཏེ་སྭཱ་ཧཱ། ཏྲི་ཡ་དང་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་གོ་ཏེ་སྭཱ་ཧཱ། ཏྲི་ཡ་དང་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་གོ་ཏེ་སྭཱ་ཧཱ། ཏེ་རེ་སྟོང་ཕྲག་84་བ་དེས་ཀྱང་དེང་འདིར་བདེ་ལེགས་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་ཉིད། སྤྲོས་པ་ཉེར་ཞི་གཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། གཉེན་དུ་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས། དེ་ཕྱིར་དྲིན་ལྡན་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་དང་། གང་དག་ཡང་དག་བདེན་པས་ཐོབ་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་པས་སོ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ས་བརྟེན་ཡོན་ཏན་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་ཀུན་ནས་སྤྲོ་ལ་ཕྱག་འཚལ་ལོ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་ཐུགས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ། ཇི་སྙེད་འགྲོ་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་ལེགས་པར་མཛད། གང་དག་སྲིད་པའི་མཚོ་ལས་མ་རིག་མུན་འཐོམས་སྡུག་བསྔལ་གྱིས། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེའི་ཡན་ལག་དྲུག་ཅུའི་དབྱངས་ལྡན། དུག་ལྟར་མཆེད་གྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་བཅོམ་སྟེ་རབ་བྲེགས། ལུས་ནི་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི། བཅུ་ཕྲག་10་དང་12་བརྒྱན་ཏེ་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི་ཏི་ཏི་ཏི། ཙན་དན་སྐྱེས་ཀྱི་མཁྱེན་རབ་འོད་ཟེར་གྱིས། རྣམ་དག་ཀུན་རྨོངས་མུན་པ་རབ་བསལ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་འདྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་འཇམ་དབྱངས་སྤྱོད་མཛད་པའི། བདག་གི་སྤྱོད་པའང་དེ་འདྲར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཀླུ་སྒྲུབ་ཨཱརྱ་དེ་བ་ཐོགས་མེད་དང་། དབྱིག་གཉེན་ཕྱོགས་གླང་ཆོས་ཀྱི་གྲགས་པའི། ཡོན་ཏན་འོད་དང་རྒྱལ་སྲས་ཞ་བོ་སོགས། འཛམ་གླིང་མཛེས་བྱེད་རྣམས་ལ་གུས་ཕྱག་འཚལ། རྩ་གསུམ་ཀུན་འདུས་སློབ་དཔོན་པདྨ་འབྱུང་། བདེ་གཤེགས་ཞི་འཚོ་ཆོས་ཀྱི་ཁྲི་སྲོང་། གནུབས་ཆེན་སངས་རྒྱས་མྱང་སྟོང་ཉི་མ་རུ། བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས། ཞི་བ་ལྷ་དང་སེང་བློན་ཨ་ཏི་ཤ། བཀའ་དང་བསྟན་པའི་མེས་པོ་འབྲོམ་སྟོན། རྣལ་འབྱོར་རྣམ་བཞི་སྐུ་མཆེད་གསུམ་ལ་སོགས། བཀའ་དང་བླ་མ་རྣམས་ལ་གསོལ་བ་འདེབས། རྒྱལ་མཚན་རྡོ་རྗེ་མ་ཐོགས་བློ་གྲོས་ཞབས། མི་ལ་རས་ཆེན་སྒམ་པོ་ཤངས་པ། དུས་གསུམ་མཁྱེན་པ་རོ་སོགས་ཕག་མོ་གྲུ། ཆེ་བཞི་ཆུང་བཞི་བླ་མ་གསོལ་བ་འདེབས། ས་ཆེན་ཐུགས་ཉིད་རྗེ་བཙུན་རེད་མདའ་བ། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན་དང་། ས་སྐྱ་པཎ་ཆེན་འཕགས་པ་རིན་པོ་ཆེ། ས་ངོར་ཚར་གསུམ་བླ་མ་གསོལ་བ། མདོ་རྒྱུད་གཞན་དང་བཤད་སྲོལ་མི་མཐུན་པའི། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ། ལུང་རྟོགས་བཀའ་བབས་བུ་ཆོས་ལུགས་གསུམ་གྱི། གངས་ལྗོངས་བསྟན་འཛིན་རྣམས་ལ་གསོལ་བ། མདོར་ན་བཤད་པའི་ཀ་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་བོ་དོང་ཞི་བྱེད། ཁམས་པ་རྒྱ་གར་རྨ་རྗེ་ལྷ་དགོངས་སོགས། ཞི་བྱེད་བླ་མ་རྣམས་ལ་གསོལ་བ། བསྟན་པའི་འཁོར་ལོ་རྗེ་བཙུན་ཙོང་ཁ་པ། རྒྱལ་ཚབ་ཆོས་རྗེ་མཁས་གྲུབ་དགེ་ལེགས། དགེ་འདུན་གྲུབ་པ་པཎ་ཆེན་ཆོས་ཀྱི་རྗེ། དགའ་ལྡན་བླ་མ་རྣམས་ལ་གསོལ་བ། གྲུ་འཛིན་ཀུན་དང་འཕགས་བོད་ས་སྐྱོང་ཆེ། མཁས་གྲུབ་ལོ་པཎ་རྣམ་གྲོལ་ཇི་སྙེད་དང་། ཁྱད་པར་བཀྲ་ཤིས་གྲགས་ལྡན་ངུར་སྨྲིག་འཆང་། རྒྱལ་དབང་རིམ་བྱོན་རྣམས་ལ་གསོལ་བ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་ལྡན་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། དེ་ལྟར་གསོལ་བ་བཏབ་པའི་བྱིན་རླབས་ཀྱིས། བདག་སོགས་ཚེ་རིང་ནད་མེད་ཆོས་བཞིན། ཡོངས་འཛིན་བཤེས་གཉེན་མཆོག་གིས་རྗེས་བཟུང་སྟེ། མྱུར་དུ་བྱང་ཆུབ་གོ་འཕང་ཐོབ་པར་ཤོག། རིས་མེད་ཐུབ་བསྟན་འཛིན་པའི་དམ་པ་རྣམས། བསྐལ་བརྒྱར་ཞབས་བརྟན་ཕྲིན་ལས་ཕྱོགས་བཅུར། དགེ་འདུན་སྡེ་དང་བཤད་སྒྲུབ་བསྟན་པ་རྒྱས། ས་གསུམ་བཀྲ་ཤིས་སྣང་བས་ཁྱབ། བཤེས་གདོང་དྲུག་ཡིན། ཨ་ལས་ཡོང་ཞིག་དང་། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། འོ་ལ་ད། འོ་ལ་ད་ཇི་སྐད་གསུངས་པ་ནང་བཞིན་བྱས་ནས། ད་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་ད་ང་རང་ཚོ་སྟོན་པ་ད་བཀའ་དྲིན་ཅན་དེ་ཉིད། ད་སྟོན་པ་ནང་ནས་ད་སྟོན་པ་ནང་ནས་ད་ག་ཞུ་བ་ད་སྟོན་པ་གཞན་དང་དེ་མི་འདྲ་བ་ཅིག་ད་དེ་འདྲའི་ཅིག་གི་ད་སྟོན་པ་ཅིག་ད་སྔོན་མ་རྒྱ་གར་ལ་ལོ་ད་2500་གོང་གི་ད་ལོ་རྒྱུས་ལྡན་པ་ཅིག་ད་དེ་འདྲའི་ཅིག་སྟོན་པ་ཅིག་ད་སྔོན་མ་འཇིག་རྟེན་ཁམས་འདི་ད་བྱུང་བ་ཡིན་པ་རེད། ད་སྟོན་པ། འོ་ད་དེ་འདྲའི་གི་ད་སྟོན་པ་དེ། ད་འཇིག་རྟེན་ཁམས་འདི་ལ་ཡང་ག་རེ་ཟེར་དགོས་ད། འོ་ཅིག་ད་སེམས་ཅན་གྱི་དོན་དུ་ད་ཨ་ནི་སྟོན་པས་ནི་ཆོས་ཚུལ་མི་འདྲ་བ་ད་མང་པོ་ཅིག་རྒྱ་ཆེན་པོ་ཞེ་པོ་གསུངས་ཡོད་པ་རེད། ད་ཨ་ལས་ད་སྟོན་པའི་གི་ཕ་གི་འཁྲུངས་ས་དང་མངོན་པར་རྫོགས་པ་སངས་རྒྱས་ས་གི་གནས་དང་ད་འདི་བཅས་དེ་ཨ་ལས་ཧྲོབ་ཞུས་ཡིན་ན། ད་སྟོན་པ་ཅིག་སྐུ་འཁྲུངས་ས་དེ་ནི་དེ་བྱས། ལུམ་བི་ནི་བྱས། ད་ལུམ་བི་ནི་ཟེར་དུས་ད་རེས་ཁ་སང་ད་སྔོན་མ་ཡིན་ན་རྒྱ་གར་གྱི་ས་ཁོངས་ཡིན་པའི་བཟོ་རེད། ད་ད་རེས་ཁ་སང་ཡིན་ན་རྒྱ་གར་དང་བལ་ཡུལ་མཚམས་དེ་དེ་བརྩི་གི་འདུག་བ། འོ་ད་དེ་འདྲའི་གི་གནས་དེ་ལ་དེ་ནི་སྟོན་པ་དེ་ནི་བའི་ཤཱཀྱའི་རྒྱལ་པོའི་རིགས་ལ་འོ་འདུག་ཟེར་ནས་སྐུ་འཁྲུངས། ཨ་ནི་བར་དུ་ད་སྟོན་པ་ཡང་ཅིག་ག་རེ་ཞུ་དགོས་རེད། འོ་དེ་ནས་ད་མཛད་པ་12་ཡིན་པ་ཚུལ་དེ་ད་འདུག་འགོ་བཙུགས་འོང་དུས་ག་ན། དེ་ནས་ཨ་ནི་སྟོན་པས་འོ་དེ་ནས་ད་རྒྱལ་སྲིད་སྐྱོང་བའི་དེ་ནས་པའི་ཚུལ་ཡང་གསུངས་བྱས། ཨ་ནི་འདུག་ཟེར་ནས་ཕེབས་དུས་ཨ་ནི་དགའ་རོགས་ཅིག་ཟེར་དུས་ཨ་ནི་རེད་བ། ད་འཇིག་རྟེན་འདིའི་གི་ད་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པའི་ད་སྡུག་བསྔལ་མང་པོ་ཅིག་གཟིགས་པ་གནང་བྱས། ཨ་ནི་དེ་འདྲའི་གི་ད་ངེས་འབྱུང་བསམ་པའི་གི་དེ་ནི་པའི་ཀུན་ནས་བསླངས་ཏེ་ད་བཅོམ་ལྡན་འདས་ཀྱིས་དེ་ནི་པའི་རྒྱལ་སྲིད་ཡིན་པའི་འོ་རེད་བ། འོ་འབངས་ལ་སོགས་པ་གང་ག་ཕར་ད་ང་ཚོ་ཕི་སི་རྒྱབ་ནས་དེ་ཚོ་གང་ག་ཕར་སྤངས་བྱས། ད་ང་པའི་རབ་ཏུ་བྱུང་ཡག་གི་འོ་དེ་འདྲའི་བྱས་ནས་སྟོན་པ་ཡག་བྱས་ནས་དེ་ནས་མཆོད་རྟེན་རྣམ་དག་གི་དྲུང་ལ་སྟོན་པས་དེ་ནས་རང་རང་གི་དབུ་སྐྲ་བཅད་བྱས་ནས་ཨ་ནི་སྟོན་པ་རབ་ཏུ་བྱུང་བ་ཡིན་ཟེར་ནས་ད་འདུག་ཟེར་ནས་ལོ་རྒྱུས་ནང་དེ་འདྲ་ཡོད་རེད་བ། ད་སྟོན་པ་དེ་རབ་ཏུ་ཡང་བྱུང་ནས་ཨ་ནི་སྟོན་པས་ད་དཀའ་ལས་ཞེ་པོ་བསྐྱོན་བྱས་ལོ་དྲུག་དཀའ་བ་སྤྱད་པའི་མཛད་པ་ཟེར་ནས་ད་ང་ཚོ་རྡོ་རྗེ་གདན་ཁྲིད་དུ་བ་ལོ་དྲུག་དཀའ་བ་སྤྱད་པའི་མཛད་པ་ཟེར་ནས་ད་ལོ་དྲུག་ཨ་ནི་སྟོན་པས་ད་པའི་དཀའ་བ་པའི་སྤྱད་པ་གནང་བྱས། ད་ཕལ་ཆེར་དགུང་ལོ་29་ཕལ་ཆེར་བརྩི་ཆོག་མེད་འགྲོ། དགུང་ལོ་29་ཟིན་དེ་ནས་ཨ་ནི་ལོ་དྲུག་པའི་དཀའ་སྤྱད་སྙིང་རུས་གནང་བྱས། ཨ་ནི་དེ་འདྲ་བྱས་ནས་དེ་ནས་དགུང་ལོ་35་ལ་ད་ཨ་ནི་མངོན་པར་རྫོགས་པའི་སངས་རྒྱས་ཀྱི་ཚུལ་མཛད་པ་རེད་བ། འོ་ད་དེ་འདྲའི་གི་ད་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ས་གི་ད་གནས་དེ་རྒྱ་གར་ད་ང་ཚོ་ད་རེས་ཁ་སང་རྡོ་རྗེ་གདན་གྱི་གནས་དེ་རེད། ད་རྡོ་རྗེ་གདན་གྱི་གནས་དེ་ཞེ་དྲག་གི་དཔེ་རྩ་ཆེན་པོ་རེད། ད་མ་འོངས་པ་ལ་བསྐལ་བཟང་སངས་རྒྱས་སྟོང་གང་ག་སངས་རྒྱས་ས་གི་གནས་དེ་རྒྱ་གར་རྡོ་རྗེ་གདན་ཡིན་གསུང་གི་ཡོད་རེད། ད་ད་ལྟ་ང་ཚོས་ད་ཅུང་བྱས་བསྡད་ཡ་དེ་རྒྱ་གར་རྡོ་རྗེ་གདན་གྱི་གནས་དེ་འོ་ད་ཞེ་དྲག་གི་དཔེ་རྩ་ཆེན་པོ་བྱས། ད་རྒྱ་གར་རྡོ་རྗེ་གདན་གྱི་གནས་དེ་དེ་ལས་ད་ལོ་རྒྱུས་ནང་ལ་སྐུ་ལས་མང་པོ་ཡོད་རེད། སྔོན་མ་ཐོག་མ་ཐོག་མ་དེ་རྒྱ་གར་རྡོ་རྗེ་གདན་གྱི་གནས་དེ་ད་ལྟ་ང་ཚོས་མཇལ་བ་ནང་བཞིན་དེ་འདྲའི་ཡང་ཡོད་ས་མ་རེད། རྦད་དེ་མར་ས་སྒང་ལ་མར་རྦད་ནུབ་བྱས། ཨ་ནི་དཔེ་མི་སྲིད་པའི་ག་རེ་ཟེར་དགོས་ད་གཡས་གཡོན་དེ་ཚོ་ཡོད་པའི་ད་མཆོད་རྟེན་དེ་ཚོ་གང་ག་མར་བཤིག་བྱས་ཞེ་པོ་ཉམ་ཐག་པོ་བྱས། ཨ་ནི་ཕྱིས་སུ་དེ་ནས་མི་ཤྲི་ལང་ཀ་ཡིན་པ་ཡོད་ད། དེ་འདྲའི་ཅིག་གི་མི་ཅིག་གི་རེད། ཁོ་རང་གིས་དེ་ནས་དེར་ཡོང་བྱས་ད་ས་དེ་གང་ག་ཡར་ཧོན་ཊོར་བརྒྱབ་ཧོན་ཊོར་བརྒྱབ་ནས་དེ་ནས་ཕར་ཚུར་ ས་དེ་ཚོ་ཕར་གཡས། འོ་དེ་འདྲས་བྱས་ནས་མཆོད་རྟེན་ཡར་སྦོམ་པོ་ཅིག་ཡར་ཅིག་ཐོན་པ་གནང་བྱས། ད་ཉམས་གསོ་བྱས་བྱས་ད་ད་རེས་ཁ་སང་ད་མཇལ་སྤྲོ་པོ་ཡག་པོ་ཞེ་པོ་ཅིག་མཆོད་རྟེན་དེ་འདྲ་ཞིག་ཞུ་ཡོད་རེད་བ། འོ་དེ་རེད། ད་འདི་མཆོད་རྟེན་ལྕགས་རི་འདི་བྱས་གང་ག་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་ཟེར་རྣམ་ཐར་ནང་ཡོད་རེད། ད་གང་ལྟར་ཡིན་པས་འདི་ནང་ལ་སྟོན་པའི་ཡི་གེ་གཙུག་ཏོར་དེ་རི་སིལ་ཡོད་གསུང་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ད་རྒྱ་གར་རྡོ་རྗེ་གདན་དེ་ང་ཚོ་པས་ད་ནང་པ་ཡོངས་རྫོགས་པའི་གནས་རྩ་ཆེ་ཤོས་དེ་འོ་ད་ཞེ་པོ་བརྩི་གི་རེད་བ། འོ་ད་དེ་སྟོན་པ་དེ་ནི་པའི་བྱང་ཆུབ་ཤིང་རྟ་དེ་ནི་ཐོ་རངས་དེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་ད་ས་ག་ཟླ་བའི་ཚེས་པ་15་དེ་ང་ཚོ་དུས་ཆེན་གསུམ་ར་འཁེལ་གྱི་འདུག་བ། འོ་ད་དེ་ཡིན་པ་རང་སྐུ་འཁྲུངས་པ་བྱས། སྐུ་མྱ་ངན་ལས་འདས་པའི་དུས་ཆེན་བྱས། མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན་ཟེར། འོ་ད་མངོན་པར་རྫོགས་པར་སངས་རྒྱས་ཡིན་པ་རེད། ད་སྟོན་པས་ད་དེ་ཚོ་ང་ལོ་2500་གོང་གི་རེད། ད་དེའི་སྐབས་དེ་དེའི་དུས་སུ་སྟོན་པ་ཕེབས་བྱས། ཨ་ནི་ད་སྟོན་པས་ཆོས་དང་པོ་དེ་ག་རེ་གསུངས་པ་རེད་ཟེར་ན། ད་ཆོས་གསུངས་ས་དང་པོ་དེ་དེ་ནི་རྒྱ་གར་དེ་རེད། མ་གི་ཝཱ་ར་ཎ་སི། ད་སངས་རྒྱས་ས་དེ་རྒྱ་གར་རྡོ་རྗེ་གདན་བྱས། ད་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་ཞག་49་དེ་བར་དེ་ལ་ཡོད་རེད་བ། ས་ག་ཟླ་བའི་ཚེས་པ་15་ནས་དྲུག་པ་ཚེས་1་བར་ལ་ཞག་པོ་49། ད་གདུལ་བྱ་ཐུན་མོང་བའི་སྣང་ཚུལ་ལ་ཞག་པོ་49་དེ་ཆོས་མ་གསུངས་ནས་བཞུགས་པ་རེད་གསུངས་པ་རེད། ད་ཆོས་མ་གསུངས་པའི་དོན་དག་དེ་ཨ་ནི་ཚིགས་བཅད་བཞི་ཅིག་ཡོད་རེད་བ། ག་རེ་ཟེར་དགོས། ལ། འོ་ལ། དེ་ཡིན་པ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཀྱི་འཁོར་ཡུག་ནས། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཁྲོད་དུ་གནས་པར་བྱ། ཟེར་དེ་འདྲའི་གི་ད་ཆོས་ཚུལ་པའི་ཟབ་མོ་གཏིང་ཟབ་པོའི་དེ་ཁོ་ན་ཉིད་ཀྱི་ཚུལ་དེ་ད་ངེད་ཀྱིས་པའི་མངོན་པར་རྫོགས་པར་སངས་ནས་བརྙེས་སོང་། བརྙེས་སོང་སྟེ་བཤད་ས་ཁྱོན་མི་ཁོ་རང་མི་འདུག་གསུངས། ད་ལས་ཐ་མལ་ནང་ཟེར་འདྲ་བཤད་ས་གི་གདུལ་བྱ་མི་འདུག་བྱས་ཙང་ཨ་ནི་ང་རང་འདི་ལྟ་བུའི་དེ་ནི་ཚུལ་དེ་མི་སྨྲ་ནགས་ཀྱི་ཁྲོད་སུ་ཨ་ནི་འདུག་གནས་ཀྱི་ཡིན་ཟེར་དེ་ནི་མཉམ་པར་བཞག་བྱས་ཞག་པོ་49་ད་ཆོས་མི་གསུང་བ་ད་ཐུན་མོང་སྣང་ངོ་ལ་འོ་དེ་འདྲའི་བཞུགས་པའི་ལོ་རྒྱུས་ཡོད་རེད། ད་དེ་ནས་བི་གའི་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དེ་ནི་གསེར་འཁོར་ལོ་རྩིབས་སྟོང་ལྡན་པ་དེ་ཚོ་ཞིག་ཡང་ཕུལ་ནས་ཨ་ནི་སྟོན་པ་ལ་ཡང་ཆོས་གསུང་རོགས་གྱིས་ཟེར་ནས་ཡང་གསོལ་བ་འདེབས་པ་རེད། ཆོས་གསུང་རོགས་གྱིས། ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། ཨ་ནི་སྟོན་པས་དེ་ན་བི་གའི་དུས་ལ་དགོངས་པ་ཡིན་ཙང་ཨ་ནི་སྟོན་པ་མ་གི་ང་ཚོ་གནས་མཆོག་ཝཱ་ར་ཎ་སི་ད་རེས་ཁ་སང་མ་གི་ག་ཡིན་གོ་དྲང་སྲོང་སྨྲ་བའི་རི་དྭགས་གནས་ཟེར་ཡ་དེ་རེད། འོ་ད་དེ་སྟོན་པ་དེ་ནི་བི་ཞབས་བཅགས་གནང་། ཨ་ནི་དེ་དུས་དེ་ནི་སྟོན་པས་ཀྱི་ད་པའི་འཁོར་དང་པོ་དང་པོ་དེ་འཁོར་ལྔ་སྡེ་བཟང་པོ་ཟེར་དེ་ནོ་རེད། འཁོར་ལྔ་སྡེ་བཟང་པོ་ད་སྟོན་པས་བི་གའི་ཆོས་དང་པོ་གསུངས་ས་དེ་ལ་འཁོར་གྱི་ལྔ་སྡེ་བཟང་པོ་རྟ་ཐུལ་དང་གླང་པོ་དང་འོ་དེ་འདྲའི་མང་པོ་ཞིག་ད་འཁོར་རྟ་ཐུལ་བཟང་པོ་དེ་ཚོ་སློབ་མ་ལྔ་པོ་དེ་ནང་པ་ཡིན་ས་མ་རེད། ཁོ་རང་ཚོའི་ལོ་རྒྱུས་ནང་ལས་ཕྱི་རོལ་པ་ཡིན་ས་རེད། མགོ་ལ་རལ་པ་བྱས། ཕྱི་རོལ་པ་བྱས། ཨ་ནི་ཁོ་མོའི་སྟོན་པའི་གི་ད་པའི་ངོ་བོ་མ་གི་གདུལ་བྱ་ཆོས་གསུང་ས་ལ་ལས་དང་སྐལ་བ་ཡོད་མེད་ཅིག་ཡིན་པ་རེད་པ་ནི། ཨ་ནི་དེ་མ་གི་བཞུགས་དུས་ན་སྟོན་པ་ཕེབས་རེད། སྟོན་པ་དེ་ཕེབས་འོང་དུས་པ་ན་ད་འདི་བྱས་དེ་གས་ཡར་ལངས་ཀྱི་མེད་ཟེར་བ། ད་ལངས་དགོས་མ་རེད། དགེ་སྦྱོང་མགོ་རེག་ཟེར། དགེ་སྦྱོང་མགོ་རེག་ཟེར། ད་དགེ་སྦྱོང་མགོ་རེག་ཟེར་ལབ་དུས་པ་ན་ང་ཚོ་ཕྱི་རོལ་པ་ཚོ་གིས་ང་ཚོ་ནང་པ་ཚོ་ལ་ང་ཚོ་མ་སོང་ཁྱད་གསོད་འདྲ་པོ་རེད། ཆེད་ལས་པ་དགོས་པ་རེད། མགོ་རེག་ཟེར་དགོས་རེད་པ། ང་ཚོ་གི་ནང་པའི་གྲྭ་པ་དེ་ཚོ་མགོ་རེག་རེག་མ་གཏོགས་མགོ་ལ་ང་ཚོ་ག་ཟེར་དགོས་དེ་རལ་པ་དེ་འདྲ་མེད་པ་རེད། ད་ཕྱི་རོལ་མུ་སྟེགས་པ་དེ་ཚོ་རབ་ཏུ་བྱུང་བ་མགོ་ལ་དེ་འདྲ་ཡོང་གི་འདུག་བ། རལ་པ་འདྲ་པོ་ཅིག་བྲཱ་མིན་ཟེར་མཁན་འདྲ་པོ་དེ་ཚོ་མགོ་ལ་ཡོང་གི་འདུག་བ། བྱས་ཙང་མིང་དེ་ལ་ནི་དགེ་སྦྱོང་མགོ་རེག་ད་ཁོ་དེ་འདྲ་བྱས་ནས་ཡར་མ་འགྲོ་དེ་ང་ཚོ་ཡར་ཁོ་སླེབས་སོང་ན་ཡར་ལངས་ཀྱི་མེད་ད་ཟེར་ནས་ཁོ་རང་ཚོ་ཕར་ཅིག་ཅིག་ལབ་ནས་ཨ་ནི་བསྡད་པ་རེད། རེད་དེ། དེ་ནས་སྟོན་པ་ནི་ད་ཅིག་ག་ཟེར་དགོས་རེད། ཚུར་ཕེབས་ཡོང་དུས་ག་ལ་མདུན་ལ་སླེབས་ཡོང་དུས་ག་ལ་ནི་སྟོན་པའི་གཟི་བརྗིད་ཀྱིས་ཁོ་ཚོ་ཚ་གི་ཚ་མི་གཅིག་ཡར་ཚ་གི་ཚ་ནི་མི་གཅིག་ལངས་འདུག་ཁོའི་བསམ་ཁོ་ལངས་གི་འདུག་ཟེར་ནས་ཁོ་ཚོ་ལྔ་ག་ཡར་ལངས། བཞུགས་ཁྲི་གདན་དེ་ཚོ་གང་བ་བརྒྱབ། བརྒྱབ་ནས་དེ་སྟོན་པ་དེ་བཞུགས། བཞུགས་ཚར་དེ་ཨ་ནི་པའི་སྟོན་པའི་ཆོས་དང་པོ་དེ་ཨ་ནི་ཝཱ་ར་ཎ་སི་ལ་དེ་ནི་སྐུ་བཞིའི་སྐུ་བོ་དེ་ལ་མི་མི་རྟག་གོ་ཟེར་ནས་ཆོས་དང་པོ་བཟང་པོ་དེ་ནི་མི་རྟག་པ་གསུངས་པ་རེད། ད་མི་རྟག་པ་གསུངས་པ་ཡིན་ཙང་ཨ་ནི་ང་རང་ཚོ་ཡིན་ནའི་ཆོས་བྱེད་མཁན་དེ་ལ་མི་རྟག་པ་དེ་ཞེ་དྲག་གི་གལ་ཆེན་པོ་རེད། མི་རྟག་པ་དེ། ད་གང་ལྟར་ང་ཚོའི་མི་རྟག་པ་ཟེར་ཡ་དེ་མི་རྟག་པ་ལ་མང་པོ་ཡོད་རེད། མི་རྟག་པ་ལ་མི་རྟག་པ་རགས་པ་ཡོད་རེད། མི་རྟག་པ་ཕྲ་མོ་ཡོད་རེད། ད་ང་རང་ཚོ་ལ་དགོས་ཡ་མི་རྟག་པ་དེ་མི་རྟག་པ་རགས་པ་དེ་རེད། འཆི་བ་མི་རྟག་པ་ཟེར་མཁན་དེ། ང་ཚོ་མཐོང་བསྡད་པའི་མི་རྟག་པ་རགས་པ་དེ། བྱས་ཙང་ད་སྟོན་པས་འཁོར་ལྔ་སྡེ་བཟང་པོ་ལ་དེ་ནི་ཐོག་མར་ཆོས་དང་པོ་གསུངས་དུས་ག་ལ་སྟོན་པས་དེ་ནི་མི་རྟག་པའི་སྐོར་གསུངས་པ་རེད། ཨ་ནི་ཆོས་བར་དུ་ཡང་སྟོན་པས་དེ་ནི་ཆོས་གསུངས་དུས་ག་ལ་མི་རྟག་པ་གསུངས་པ་རེད། ཐ་མ་དེ་ནི་སྟོན་པས་དེ་ནི་རྩྭ་མཆོག་གྲོང་དུ་སྐུ་མྱ་ངན་ལས་འདས་དུས་ག་ལ་སྟོན་པས་དེ་ནི་མི་རྟག་པ་གསུངས་པ་རེད་བ། སྟོན་པས་མ་སྐུ་མྱ་ངན་ལས་ བསྡད་ས་དེ་རྩྭ་མཆོག་གྲོང་རེད་བ། ཀུ་ཤི་ན་ག་ཨོ་དེ་ནས་སྟོན་པས་དེ་ནས་པའི་སྐུ་མྱ་ངན་ལས་འདས་དུས་པ་དེ་ནས་སྟོན་པས་ན་བཟའ་དེ་ཚོ་མར་གཟིགས་བྱས། ད་ཁྱེད་རང་ཚོ་ང་ཡག་པོ་བལྟས་ཨ། ཁྱེད་རང་ཚོ་རྟག་པར་རེ་བཞིན་ང་མཐོང་ཡག་གི་ལས་དང་རྟག་པར་རེ་མཐོང་ཐུབ་ཡག་ཡོད་མ་རེད། ད་ད་རིང་ཡག་པོ་བལྟས་ཤིག་ཟེར་ནས་ཨ་ནི་རི་དྭགས་ལ་པའི་ཚུལ་གནང་དུས་པ་ན་ཨ་ནི་ཚང་མ་ལོག་པའི་ཞེ་དྲག་པའི་ཤུགས་བྱས་པའི་ཞེ་པོ་ཅིག་པའི་མི་རྟག་པའི་པའི་ངེས་འབྱུང་གི་བསམ་པ་སྐྱེས་བྱས། ཨ་འདུག་ཟེར་ནས་སྟོན་པས་དེ་ནས་པའི་ཐོག་མཐའ་བར་གསུམ་དུ་པའི་མི་རྟག་པ་གསུངས་པ་རེད། བྱས་ཙང་ང་རང་ཚོ་ཆོས་བྱེད་མཁན་དེ་ལ་མི་རྟག་པའི་གནས་ཚུལ་ཡག་པོ་ཅིག་ཡོད་ན་ང་ཚོ་ཆོས་དེ་ད་ང་ཚོ་ཁྱིམ་པ་མི་ནག་ཅིག་མ་རེད། རབ་ཏུ་བྱུང་བ་ཡང་ད་ག་རེད། ཁྱིམ་པ་ཚོ་ཡང་ད་ག་རེད། མི་རྟག་པ་ཡག་པོ་ཡོད་ན་ཨ་ནི་ཁོ་ངེས་འབྱུང་གི་བསམ་པ་དེ་ཡོང་གི་ཡོད་རེད། མི་རྟག་པའི་གནས་ཚུལ་ཧ་མ་གོ་ན་ཨ་ནི་ཆོས་དྲན་གྱི་མ་རེད་བ། མི་དྲན་པ་ག་རེ་ཟེར་ན། ང་ཚོ་ཆོས་མ་དྲན་པ་ག་རེ་ཟེར་ན། ང་ཚོ་ཤི་ཡ་དྲན་གྱི་ཡོད་མ་རེད། ད་མི་སུ་སུ་ཡིན་ད་ག་རེད་བ། ད་ལོ་ཆུང་ཆུང་སོང་ན་དེ་བས་ཀྱང་ཁོ་ཤི་ཡ་དྲན་ཁག་པོ་ཅིག་རེད་བ། ང་ལོ་ཆུང་ཆུང་ཡིན། ད་ལྟ་ཡང་མི་ཚེ་རིང་པོ་ཡིན། མི་ཚེ་ལ་དེ་ནས་ལས་ཀ་མང་པོ་བྱེད་དགོས་བསམ་བསམ་ཡོད་རེད། དེ་ནས་ཡང་ལོ་འགའ་རོ་ཞིག་སླེབས་ནས་པས་སླེབས་པ་ཡིན་ནའི་ཨོ་ད་ལྟ་ང་ཤི་མ་རེད། ད་ལྟ་ང་པས་འཆར་གཞི་ཞིག་དགོས་བསམ་པའི་འཆར་གཞི་མང་པོ་བཏིང་བྱས་བསྡད་ཡོད་རེད། ཨ་ནི་ཐ་མ་ཐ་མ་ཡིན་པ་ང་ཚོ་པས་མི་ཤི་ཁ་རང་ག་ཅིག་དབུགས་ཆད་པ་རང་ག་ལ་ད་དུང་པས་ཤི་ཡ་དྲན་གྱི་མི་འདུག་བ། ཨོ་ད་ང་ཤི་མི་ཡོང་། ད་ད་ལྟ་ང་ལྷག་ས་རེད་བསམ་བསམ་འདྲ་བོ། ད་ད་དུང་ཡིན་ནའི་པས་གྲ་འགྲིག་མ་འགྲིག་གི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་བ། མི་དེ་དབུགས་ཆད་ཁ་རང་ག་ལ་ད་དུང་ཁོས་ང་ལ་ཡག་པོ་བྱས་མ་སོང་། གཅིག་འགྲིག་ཟ་ཡག་འདི་འགྲིག་མི་འདུག་གཉིས་འགྲིག་མི་འདུག་བྱས་བྱས་བཤད་བྱས། ད་གང་ལྟར་ཡིན་པའི་ང་རང་ཚོ་པས་མི་རྟག་པའི་གནས་ཚུལ་དེ་ཡག་པོ་ཅིག་ཧ་མ་གོ་ན། ཨ་ནི་རྟག་འཛིན་ཟེར་དེ་གི་འཛིན་ཟེར་ན་ཤི་ཡ་དྲན་གྱི་ཡོད་མ་རེད། སྤྱིར་བཏང་ལམ་རིམ་ཆེན་པོ་ནང་ལ་སྤྱིར་བཏང་ཤི་དགོས་བསམ་པ་མི་ཀུན་ལ་ཡོད་ཟེར། ད་ང་ཚོ་དྲན་གྱི་རེད་བ། ང་ཉི་མ་གཅིག་ཤི་དགོས་ད། ཕལ་ཆེར་ཆོས་མ་བྱེད་མཁན་མི་གཅིག་གིས་ཧ་གོ་གི་རེད། ཁྱོད་ཤི་གི་རེད་ཟེར། རེད་རེད་ཟེར་གྱི་རེད། ང་ཉི་མ་གཅིག་ཤི་གི་རེད་ཟེར་གྱི་རེད་བ། འདི་ཕན་གྱི་ཡོད་མ་རེད་ད། རེད་བ། ཡིན་ནའི་ང་རང་ཚོ་རྟག་འཛིན་འོང་གི་ད་ང་ད་རིང་ཤི་གི་མ་རེད། ད་རིང་ཤི་གི་མ་རེད་བསམ་པའི་དེ་འདྲའི་གི་པའི་འཛིན་པ་ཡོང་གི་རེད། རེད་དེ། གནས་པའི་བསམ་བློ་བཏང་པ་ཡིན་ན། ད་ཁྱོད་རང་ད་རིང་ཡ་མ་ཤི་བ་ཁྱོད་རང་ཡ་ཁྱོད་རང་ས་ཡིག་རྒྱབ་ཤོག་ཟེར་ན། ད་དངོས་གནས་དེ་ནི་རྒྱབ་ཁག་པོ་རེད་བ། ད་བརྒྱ་ཆ་ཡ་98 99ཟིན་ཡ་ས་ཡིག་རྒྱབ་པ་བྱས་བརྒྱ་ཆ་1རྒྱབ་ཐུབ་ཡ་ཡོད་མ་རེད། གཏན་འཁེལ་ཡ་ཡོད་མ་རེད། ང་དེ་བདེ་མོ་ཐང་པོ་ཡིན་ཟེར་ང་ད་རིང་ཤི་གི་མ་རེད་ཟེར་ཡ་ཡོད་མ་རེད། ཡོད་མ་རེད་བ། ཁོ་རྐྱེན་ཟེར་དེ་ལོ་ཆུང་ཆུང་སྔོན་ལ་འགྲོ་ཡ་གཅིག་དང་ལོ་ཆེན་པོ་དེ་རྗེས་ལ་ལྷག་ཡ་གི་གནས་ཚུལ་ཡོད་མ་རེད། ལོ་ཆུང་ཆུང་ཡིན་ནའི་སྔོན་ལ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ང་རང་ཚོ་མི་ཚེ་འདི་ལ་རྟག་པ་བརྟན་པོ་ཟེར་མཁན་ཡོད་མ་རེད། དེ་ཡིན་ཙང་ད་ཡག་ཤོས་དེ་ད་ང་རང་ཚོ་ད་ལྟ་ཅིག་སོ་སོའི་ལུས་པོ་བདེ་པོ་ཐང་པོ་ཡོད་པའི་སྐབས་དེ་ལ་ཆོས་ག་ཚོད་ཅིག་ཆོས་ཡག་པོ་བྱེད་ཐུབ་ན་ད་ཁེ་བཟང་དེ་ངོ་མ་འདི་རེད། ད་མ་འོངས་པ་ལ་དེ་གའི་ང་ཚོ་ཤི་ཁ་རང་ག་ལ་ཁེ་ཡ་ངོ་མ་དེ་ཆོས་དེ་རེད། དེ་མ་གཏོགས་ད་གཞན་ཨ་ནི་རྒྱུ་ཅ་ལག་འོ་ད་འཁོར་ཕུན་སུམ་ཚོགས་པ་ག་འདྲའི་མང་ག་འདྲའི་དེ་ངོ་དགའ་ཆེ་ཡིན་ནའི་འོ་ད་སྣ་གཅིག་ད་ཤི་ཁ་ཁེ་ཡ་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙང་ད་ཨ་ལེ་ད་ཨ་ལེ་ང་ཚོ་མང་པོ་ཞུ་མི་དགོས་ཟེར་ང་དེ་མ་འཕྲོས་འཕྲོས་རེད། འོ་དེ་འདྲ་ཡིན་ཙང་སྟོན་པས་དེ་ནི་བྱ་རྒོད་ཕུང་པོའི་རི་ལ་ད་མི་རྟག་པའི་དེ་གསུངས་ཅིང་། འོ་འདུག་ཟེར་ན། དེ་ནས་སྟོན་པས་ཀྱི་མ་ཆོས་ད་ནི་ཐོག་མ་ད་གཟུགས་པོ་རོ་བ་ཆོས་གསུངས་ནས་དེ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་ཡིན་ཞུ་གི་རེད། ཆོས་དེ་ལ་རིམ་པ་གསུམ་མཛད་ཡོད་རེད། འཁོར་ལོ་དང་པོ་བྱས། ཨ་ནི་འཁོར་ལོ་བར་པ་བྱས། ཨ་ནི་འཁོར་ལོ་ཐ་མ་བྱས་ནས་ད་ཆོས་ཀྱི་རིམ་པ་དེ་གསུམ་ཟེར་བ་བསྐོར་གནང་བ་བྱས། ད་སྟོན་པས་ཀྱི་དཔེ་ཀའི་ཆོས་ཚུལ་གང་ག་ཚུར་བསྡུས་ན་ང་ཚོ་དཔེ་ཆའི་ནང་ལ་ཆོས་ཀྱི་ཕུང་པོ་84000་གསུང་གི་ཡོད་རེད། ད་སྟོན་པས་དཔེ་གསུང་མང་པོ་ཞེ་པོ་ཅིག་ཡོད་རེད་བ། ཚུར་བསྡུས་བྱས་ན་ཆོས་ཀྱི་ཕུང་པོ་84000་ཟེར། འདོད་ཆགས་ལ་སྤྱོད་པའི་གཉེན་པོ་དེ་ནི་21000། ཞེ་སྡང་ལ་སྤྱོད་པའི་དེ་ནི་གཉེན་པོ་21000། གཏི་མུག་ལ་སྤྱོད་པའི་གཉེན་པོ་21000། དུས་གསུམ་ཆ་མཉམ་པའི་གཉེན་པོ་24000་ཟེར། ད་ཆོས་ཀྱི་ཕུང་པོ་84000་དེ་འདྲ་གསུངས་ཡོད་པ་རེད། ད་ཆོས་ཀྱི་ཕུང་པོ་84000་གི་དོན་དག་གང་ག་ཧྲུག་ཕར་ཚུར་བསྡུས་བཞག་ན། ཨ་ནི་མདོ་སྔགས་ཆོས་གཉིས་ནང་འདུས་པ་རེད་ད། མདོ་ཕྱོགས་དང་སྔགས་ཕྱོགས། ད་གཉིས་བྱས། ད་མདོ་ཕྱོགས་ལ་ཆ་བཞག་ན། ད་ཨོ་རེད། ད་ནི་ཐེག་པ་ཆེ་ཆུང་གི་ཆོས་གཉིས་ལ་བརྩིས་ནས་འགྲིག་གི་རེད་བ། ཐེག་པ་ཆེ་ཆུང་གི་ཆོས་གཉིས་ལ་མ་འདུས་པ་ཡོད་མ་རེད་བ། ཡོད་མ་རེད། ཐེག་དམན་གྱི་ཆོས་དང་ཐེག་པ་ཆེན་པོའི་ཆོས། ད་ཐེག་པ་ཆེན་པོའི་ཆོས་དེ་ཕར་བརྩི་འོང་དུས་ག་ན་ཨ་ནི་ད་མདོ་སྔགས་ཀྱི་ཆོས་གཉིས་ལ་འདུས་འགྲོ་གི་རེད་བ། འོ་དེ་བྱས། ད་ད་རེས་ཁ་སང་བཤད་སྟངས་བྱས་ན་སཾ་སྐྲྀཏ་བཤད་སྟངས་བྱས་པ་ཡིན་ན། ཨ་ནི་སྟོན་པས་གསུངས་པའི་ཆོས་དེ་ལ་གཉིས་ཕྱེ་གི་རེད་བ། ཧི་ན་ཡ་ན་དང་མ་ཧཱ་ཡ་ན་ཟེར། ད་གཉིས་དེ་དཔེ་ཆ་ནང་ཡོད་རེད། ད་དེ་ཧི་ན་ཡ་ན་དང་མ་ཧཱ་ཡ་ན་ཟེར། ད་ཧི་ན་ཧི་ན་ཟེར་དུས་ག་ལ་ཆུང་ཆུང་ཡིན་པའི་སྐད་ཆ་བྱས། མ་ཧཱ་ཟེར་དུས་ག་ལ་ཆེན་པོ་བྱས། རེད་བ། ད་ཡ་ན་ཡ་ན་ཟེར་དུས་ག་ལ་གྲུ་གཟིངས་བཟོ་འདྲ་བྱས་པ་གི་སྣོད་འདྲ་པོ་བྱས་ལ་ཡ་ན་ཟེར། དེ་ད་ཐེག་པ་ཆེན་པོ་དང་ཐེག་པ་ཆུང་ཆུང་ཐེག་པ་ཆུང་ངུ་ཟེར་གཉིས་བྱས། ད་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ཁྱད་པར་དེ་ག་རེ་རེད་ཟེར་ནས་ད་ངས་དྲི་བ་བཏང་གི་རེད་བ། ངས་དེ་དྲི་བ་བཏང་སོང་ན། འོ་ད་ཐེག་པ་ཆེ་ཆུང་གི་ཁྱད་པར་དེ་ཨ་ནི་ཕ་གི་གཙོ་བོ་དེ་ནི་ཕ་གི་བསྒྲུབ་བྱ་མཐར་ཐུག་ཨ་ནི་བསྒྲུབ་བྱ་དང་སྒྲུབ་བྱེད་ཀྱི་ལམ། འོ་དེ་འདྲའི་ཁྱད་པར་དེ་ནི་ཐེག་པ་ཆེ་ཆུང་ཁྱད་པར་བཞག་དགོས་བྱེད་ཀྱི་རེད་བ། ད་ང་ཚོ་ཐེག་པ་ཆེན་པོའི་གི་དེ་ནི་བེ་གི་ད་ང་ཚོ་གང་ག་ཐེག་པ་ཆེན་པོ་རེད། ད་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ང་ཚོ་བོད་པ་དེ་བྱས་གང་ག་ད་གནའ་སྔ་མོ་ནས་བེ་ཐེག་པ་ཆེན་པོ་ཡིན་པ་མ་ཟད་པའི་ཐེག་པ་ཆེན་པོའི་ནང་ནས་བེ་གསང་སྔགས་ཀྱི་བེ་ཆོས་ཉམས་ལེན་བྱེད་མཁན་ད་ཡིན་པའི་སྐད་ཆ་རེད་ང་ཚོ། དེ་ཡིན་ཙང་ང་རང་ཚོ་བེ་ཐེག་པ་ཆེན་པོའི་ཆོས་བྱེད་མཁན་དེ་གི་བེ་བསྒྲུབ་བྱ་མཐར་ཐུག་དེ་ད་སངས་རྒྱས་གོ་འཕང་རེད། ད་ང་ཚོ་བེ་མཐར་ཐུག་བེ་སངས་རྒྱས་དགོས་བསམ་ནས་ད་ཆོས་བྱས་ནས་ང་ཚོ་མ་ཎི་ཚིག་གཅིག་བགྲང་མ་ཎི་ཚིག་གཅིག་བགྲངས་པ་ཡིན་ནས་ང་རང་ཚོ་བགྲང་དགོས་དོན་དག་དེ་ད་སྐྱེ་བ་ཕྱི་མ་ཕྱི་མ་དེ་ནི་ང་སངས་རྒྱས་གོ་འཕང་ཐོབ་ཀྱི་རེད་བསམ་པའི་བསམ་པ་ཞིག་མ་གཏོགས་ང་གནས་སྐབས་སུ་ཐར་པའི་གོ་འཕང་ཐོབ་པ་བསམ་པའི་ང་ཚོ་ཆོས་བྱེད་ཀྱི་ཡོད་མ་རེད། ང་ཚོ་ད་སངས་རྒྱས་གོ་འཕང་རེད། བྱས་ཙང་ཐེག་པ་ཆེན་པོ་ཟེར་དགོས་ཡ་དེ་མཐར་ཐུག་གི་བསྒྲུབ་བྱ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ནི་ཐོབ་རོགས་བྱས་ན་བསམ་པའི་བསམ་པ་ཅིག་རེད། ད་ལམ་ཉམས་སུ་བླང་འོང་དུས་ཁ་ལ་ད་གཙོ་བོ་དེ་ནི་ད་ཐེག་པ་ཆེན་པོའི་ལམ་དེ་ནི་བྱང་ཆུབ་ཀྱི་སེམས། སྙིང་རྗེ་ཆེན་པོ། འོ་ད་དེ་རྗེས་དེ་ང་ཚོ་ཉམས་ལེན་བྱེད་ཡ་དེ་འོ་དེ་འདྲ་བྱས་ན་ད་ཐེག་པ་ཆེན་པོའི་ཆོས་ད་གཙོ་བོ་དེ་རེད། བྱང་ཆུབ་སེམས་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་བྱང་ཆུབ་པའི་ཆོས་བྱས། ད་བྱང་ཆུབ་སེམས་ཀྱིས་མ་ཟིན་པ་དེ་རང་གཅེས་འཛིན་གྱི་བློ་ཡིས་ཀུན་ནས་བསླངས་ཏེ། ད་ང་ཚེ་འདི་ལ་དཔེ་ང་རང་གཅིག་པུ་བྱས་པའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་ནས་ཐར་པའི་གོ་འཕང་དེ་ཐོབ་རོགས་བྱས་ན་བསམ་པའི་འོང་དུས་ག་ལ་ཨ་ནི་དེ་རེད། ག་རེ་ཟེར་དགོས་རེད། འོ་ཐེག་དམན་གྱི་ཆོས་རེད། འོ་དེ་འདྲ་ཡིན་ཙང་ཐེག་པ་དམན་པའི་ཆོས་ཡོང་གི་འདུག་པ། འོ་དེ་རེད། རེད། ད་འོ་ཐེག་པ་ཆེ་ཆུང་ཆོས་ཡིན། ད་སྤྱིར་བཏང་ད་ཐེག་དམན་གྱི་ཆོས་དེ་ད་དེ་ཚོ་རེད། ད་རེས་ཁ་སང་ཆ་བཞག་པ་ཡིན་ན་ཐེག་དམན་གྱི་ཆོས་དེ་མ་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ཐེག་པ་ཆེན་པོའི་ཆོས་དེ་ཞེ་དྲག་པ་ཉམས་ཆག་ཆེན་པོ་ཞེ་པོ་ཕྱིན་པ་རེད། སངས་རྒྱས་སྐུ་མྱ་ངན་འདས་ཚར་དུས་དཔེ་མི་སྲིད་པའི་ཐེག་པ་ཆེན་པོའི་ཆོས་དེ་ཞེ་དྲག་གི་ཉམས་ནས་ཨ་ནི་དཔེ་ད་རྣལ་འབྱོར་པ་ཁ་ཤས་ཀྱིས་དེ་ནས་དཔེ་སྤོབས་ག་སོང་ད་གསང་སྔགས་ཀྱི་ཆོས་ལ་སོགས་པ་དེ་ཚོ་ཡོད་ནས་དེ་ཚོ་གང་ག་དཔེ་སྦས་པའི་ཚུལ་དུ་མ་གཏོགས་ཡོངས་གྲགས་ཀྱི་ཐེག་པ་ཆེན་པོའི་ཆོས་དེ་དཔེ་མི་སྲིད་པའི་ཉམས་ཆག་ཕྱིན་པ་རེད། དེ་བྱེད་དུས་ཨ་ནི་ང་ཚོ་དཔེ་ཆའི་ནང་ཡོད་རེད་བ། ཨ་ནི་སངས་རྒྱས་ཀྱི་དཔེ་ལུང་བསྟན་གནང་བཞག་པའི་དེ་ནི་ཐེག་པ་ཆེན་པོའི་དཔེ་ཆོས་དཔེ་སྤེལ་མཁན་གྱི་ཤིང་རྟ་སྲོལ་འབྱེད་དེ་ནི་མགོན་པོ་ཀླུ་སྒྲུབ་ཟེར། ད་ད་རེས་ག་རེ་ཟེར་ན་ནཱ་གཱརྫུ་ན། མགོན་པོ་ཀླུ་སྒྲུབ་ཟེར་གྱི་རེད་བ། ནཱ་གཱརྫུ་ན། ཨ་ནི་ད་ག་ནང་བཞིན་འཕགས་པ་ཐོགས་མེད་ཨ་སང་ག་འོ་ད་ཁོང་རྣམ་པ་གཉིས་དེ་གིས་ཨ་ནི་ཕེབས་བྱས། ཨ་ནི་སངས་རྒྱས་ཀྱི་ཐེག་པ་ཆེན་པོའི་ཆོས་དེ་སྤེལ་མཁན་ད་ཁོ་རང་གཉིས་རེད་ད། ལོ་མང་པོ་བྱུང་འདུག་ཕྱག་འཚལ་ཏེ། འོ་དེ་ཡིན་ཙང་ད་དེ་ད་ལོ་རྒྱུས་རྣམ་པ་ཚོ་མཁྱེན་མཁྱེན་གྱི་རེད། འོ་ཙང་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ཟེར་ནས་ད་ང་ཚོ་ཐེག་པ་ཆེན་པོའི་ཆོས་བྱེད་མཁན་དེ་ལ་དེ་གཉིས་གལ་ཆེན་པོ་ཞེ་པོ་རེད། ད་བརྒྱུད་པ་ཡོང་ས་འདྲ་པོ་ཅིག་འོ། ད་འོ། ད་མགོན་པོ་ཀླུ་སྒྲུབ་དང་། མགོན་པོ་ཀླུ་སྒྲུབ་དེ་ད་དེ་ཚོ་ཚང་མ་རྒྱ་གར་གྱི་པཎ་གྲུབ་ཤ་སྟག་བྱས། མང་ང་དེ་དེ་ཚོ་གང་ག་དེ་རྒྱ་གར་ལྷོ་ཕྱོགས་ལ་རེད་ཤག་རྒྱ་གར་ལྷོ་ཕྱོགས་ད་ང་ཚོ་རྒྱ་གར་ལྷོ་ཕྱོགས་ཁུལ་དེ་ལ་སངས་རྒྱས་ཀྱི་བསྟན་པ་སྔོན་མ་ཞེ་པོ་ཅིག་དར་ནས། དེ་དུས་པའི་རྒྱ་གར་ལྷོ་ཕྱོགས་ལ་དེ་ནི་པའི་ད་ལྟ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་དཔལ་ལྡན་ཆོས་གྲགས་ལ་སོགས་པའི་ཞེ་པོ་ཅིག་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་འདུག་བ། རྒྱ་གར་ལྷོ་ཕྱོགས་ལ། འོ་དེ་ནས་མ་ཨ་ནི་སངས་ད་མང་ང་ཐེག་པ་ཆེན་པོའི་ཆོས་དེ་ཡང་མ་གསུང་འོང་དུས་ག་ལ་སྐད་རིགས་དེ་མི་འདྲ་བ་གཉིས་ཡིན་པ་འདྲ། ཐེག་པ་ཆེན་པོའི་ཆོས་དེ་མང་ང་དེ་སྐད་དེ་རྒྱ་གར་སཾ་སྐྲྀ་ཏའི་སྐད་རེད། འོ་ཐེག་དམན་གྱི་ཆོས་མང་ང་དེ་པཱ་ལིའི་སྐད་རེད། ད་པཱ་ལི་ཟེར་དུས་ད་རེས་ཁ་སང་། འོ། དགེ་སློང་སིལ་བུ་ཅིག་བཏོན་བསྡད་འདུག་བ། སྟོན་པའི་དེ་ནི་པའི་མདོ་མང་པོ་ཅིག་འོ་དེ་གང་ག་དེ་པཱ་ལིའི་སྐད་རེད། ད་ཐེག་པ་ཆེན་པོའི་ཆོས་གང་ག་དེ་སཾ་སྐྲྀ་ཏ་སྐད་རེད། སྤྱིར་བཏང་སཾ་སྐྲྀ་ཏ་སྐད་དེ་རྒྱ་གར་ནང་ལ་སྐད་ཡིག་གི་ནང་ནས་པའི་ག་རེ་ཟེར་བ་ད་རྒྱ་གར་གྱི་པཎ་གྲུབ་མཁས་པ་སྐད་ཡིན་ཟེར། མཁས་པ་ཚོ་གི་པའི་རྒྱབ་ཡ་མ་གཏོགས་མི་སྤྱི་ཡོངས་ཀྱི་སཾ་སྐྲྀ་ཏ་སྐད་དེ་ཡོང་གི་ཡོད་མ་རེད། ད་རེས་ཁ་སང་རྒྱ་གར་ནང་ལ་སཾ་སྐྲྀ་ཏ་སྐད་དེ་ཞེ་པོ་ཉམས་འདུག་བ། རྒྱ་གར་ནང་ལ་སཾ་སྐྲྀ་ཏ་སྐད་རྒྱག་པ་ནི་ཞེ་དྲག་དཀོན་པོ་རེད་འདུག་བ། ད་ཡོངས་གྲགས་ང་ཚོ་སྐད་དེ་ཧིན་དི་སྐད་རེད་བ། ད་རྒྱ་གར་གང་དུ་ནས་ཧིན་དི་སྐད་དེ་རྒྱག་དགོས་རེད་མ་གཏོགས་སཾ་སྐྲྀ་ཏ་སྐད་དེ་དམིགས་བསལ་གྱི་སློབ་སྦྱོང་བྱས་ན་མ་བྱས་ན་ལས་སླ་པོ་ཞིག་ཡོད་མ་རེད་བ། དཔེར་ན་མཁས་པའི་གི་པའི་ལེགས་པར་དཔྱད་དེ་བརྟག་དཔྱད་བྱས་ནས་པའི་དེ་འདྲའི་སྐད་ཡིན་ན་སྐད་ཁོ་རང་ཞེ་པོ་རེད་བ། སྐད་ཡིག་ཞིག་ཡིན་འོ་ད་སངས་རྒྱས་ཀྱི་ཐེག་པ་ཆེན་པོའི་ཆོས་མང་ང་དེ་འོ་ད་ལེགས་སྦྱར་སྐད་ནང་ཡོད་རེད་བ། འོ་དེ་རིགས་ནང་ནས་འོ་དེ་རེད། ད་ག་རེ་ཡིན་དགོས་བསམ་བྱུང་། འོ་རེད། ད་ཐེག་པ་ཆེན་པོའི་ཆོས་དེ་རེད། ད་ཐེག་དམན་གྱི་ཆོས་དེ་ཨ་ནི་ ད་མང་ང་དེ་འདི་ནི་མང་ཡིན་ཟེར། དཔེར་ན་ལོ་རྒྱུས་བཤད་པ་ཡིན་ན་དཔེར་ན་ཆོས་རྒྱལ་མྱ་ངན་མེད། རྒྱལ་པོ་ཨ་ཤོ་ཀ། ད་ཆོས་རྒྱལ་མྱ་ངན་མེད་སྐབས་ལ་དེ་ནི་མང་བྱས་ན་དེ་ནི་བང་ཆེན་འདྲ་པོ་ཅིག་ཁོ་རང་གི་སྲས་ཡིན་ན་ཅིག་བཏང་པ་རེད། དེ་ནི་ཤྲི་ལང་ཀ་ལ་ད་རེས་ཁ་སང་ཤྲི་ལང་ཀ་ཟེར་བ། ད་དེའི་ནང་ལ་དེ་ནི་དཔེ་ཨ་ནི་ཐེག་དམན་གྱི་མདོ་སྡེ་སྡེ་སྣོད་ལ་སོགས་པ་མང་པོ་ཅིག་སྤེལ་ནས་ཐེག་པ་དམན་པའི་ཆོས་དེ་ཤུགས་ཅིག་དར་བ་རེད། དེ་ནས་ཤྲི་ལང་ཀ་ལ་ཐེག་དམན་ཆོས་དཔེ་མི་སྲིད་ཡག་པོ། ལྷག་པར་དུ་དཔེ་འདུལ་བའི་ཉམས། སྔོན་མ་ཡིན་སྔོན་མ་རེད། ད་ད་རེས་ཁ་སང་ཏོག་ཙམ་ཁག་པོ་ཡིན་མི་འདྲ། སྔོན་མ་ཡིན་ན་ཤྲི་ལང་ཀ་ལ་འདུལ་བའི་ཉམས་བཞེས་ཞེ་པོ་ཅིག་ཡག་པོ། འདུལ་བའི་གི་མདོ་དེ་ཚོ་བྱས། འདུལ་བའི་ཕྱག་བཞེས་བྱས། ཞེ་པོ་ཡག་པོ་ཡོད་རེད་པ། དེ་ནང་ལ་ཤྲི་ལང་ཀ་ཟེར་ང་ཚོ་ད་འགྲོ་ཐུབ་ཀྱི་མ་རེད་མ་གཏོགས། སྤྱིར་ཤྲི་ལང་ཀ་ལ་ཕྱིན་པ་ཡིན་ན་སངས་རྒྱས་ཀྱི་རིང་བསྲེལ་དང་སྐུ་ཕུང་སྐུ་གདུང་དང་རིང་བསྲེལ་དེ་ཚོ་ངོ་མ་དེ་ཤྲི་ལང་ཀ་ལ་དང་པོ་ཐོག་མ་དེ་ནས་རེད། དེ་བ་ཞེ་པོ་ཅིག་ཡོད་རེད། དེ་ནས་ཤྲི་ལང་ཀ་ནས་ག་ལེ་ག་ལེ་བྱས་ནས་འདི་ནས་ཕར་བྱས་ནས་འབར་མ་ཟེར་ལུང་པ་ལ་ཕར་དར་བ་རེད། སངས་རྒྱས་ཀྱི་ཆོས་དེ་དེ་ནས་མར་བྱས་ནས་འབར་མ་ལ་ཕར་དར། འབར་མའི་ལུང་པ་དེ་ནས་ཕར་བྱས་ནས་དེ་ནས་ཕར་བྱས་ནས་ཐའི་ལེན་རེད། དེ་ནས་ཕར་བྱས་ནས་ལའོ་སི་རེད། དེ་ནས་ཕར་བྱས་ནས་ད་དེ་ཚོ་ཡུལ་གྲུ་དེ་ཚོ་ནང་གཙོ་བོ་དེ་ཐེག་པ་དམན་པའི་ཆོས་དེ་དེ་བ་དར་ཁྱབ་ཆེན་པོ་ཞེ་དྲག་བྱུང་བ་རེད། ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་ཡིན་ཙང་ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་དེ་ད་བོད་དང་རྒྱ་མི་གཉིས་ཡིན་ན་ད་རྒྱལ་བ་རིན་པོ་ཆེས་གསུངས་པ་ད་ག་ནང་བཞིན་རེད། རྒྱ་ནག་ལ་ད་ཐེག་པ་ཆེན་པོའི་ཆོས་དེ་དང་པོ་དར་བ་རེད། རྒྱ་ནག་ལ་ད་ལྟ་ཅིག་འདུག་བ། དགེ་སློང་ཅིག་མིང་ཅིག་ཟེར་གྱི་འདུག་འོ་དེ་དེ་བ་ནི་ཝེན་ཅིན་ཅིག་ཟེར་གྱི་འདུག་བ། འོ་ཁོ་རང་གིས་དེ་ནས་རྒྱ་ནག་ལུང་པ་ནས་ད་ཐོག་མར་རྒྱ་གར་ལ་མར་ཡོང་། ནཱ་ལེནྡྲ་ལ་བསྡད། ནཱ་ལེནྡྲ་ལ་ཕལ་ཆེར་ལོ་མང་པོ་ཞེ་པོ་ཅིག་ནཱ་ལེནྡྲ་ལ་བསྡད། སློབ་སྦྱོང་བྱས། འོ་དེ་ཡིན་ཙང་ཨ་ནི་ཁོ་རང་ཕར་ཕྱིན་དུས་ཁོ་རང་དང་པོ་ཤེས་རབ་སྙིང་པོ་ལ་སོགས་པ་དེ་བྱས་ཏེ་རྒྱ་སྐད་ཐོག་ལ་ཡོད་རེད་བ། རྒྱ་ནག་སྐད་ཤེས་རབ་སྙིང་པོ་དེ་བྱས་ཏེ་འོ་དེ་ཁོ་རང་གིས་བྱས་ནས་ཨ་ནི་རྒྱ་ནག་ལ་ཕར་ཆོས་དེ་ཚོ་དར་ནས་ཞེ་པོ་བྱུང་བ་འདྲ། ད་ལྟ་རྒྱ་གར་གྱི་ནམ་རྒྱུན་སློབ་སྦྱོང་རྒྱལ་རབས་དེ་ནས་ཤེས་ཡོང་གི་འདུག་བ། སྔོན་མ་ནཱ་ལེནྡྲ་ལ་ག་རེ་ག་རེ་ཡོད་རེད་ཟེར་ཚུལ་དེ་ཚོ་ཚང་མ་རྒྱ་ནག་ལ་ཁོ་རང་མི་དེ་དགེ་སློང་ཁོ་རང་སྔོན་མ་རྒྱ་གར་ལ་བསྡད་མྱོང་བ་ཡིན་ཙང་ཁོས་གང་ག་ཡིག་ཐོག་ལ་མར་ཕབ་བཞག་ཡོད་ཟེར་བ། ཁོ་ནཱ་ལེནྡྲ་ཟེར་དགོན་པ་ཆེན་པོ་དེ་འདྲས་ཞིག་ཡོད་རེད། དེ་ནང་ལ་དེ་ནས་སློབ་སྦྱོང་བྱེད་མཁན་པཎ་གྲུབ་པའི་སྟོང་ཕྲག་དེ་འདྲས་ཞིག་ཡོད་རེད་ཟེར་བའི་ལོ་རྒྱུས་ཕྲ་ཞིང་ཕྲ་བ་དེ་རྒྱ་ནག་གི་ཡི་གེ་ནང་ལ་ཡོད་ས་རེད། དེ་ཡོད་དུས་ག་ལ་ད་རེས་ག་རེ་ཟེར་རྒྱལ་རབས་མང་པོ་ཅིག་གིས་རྒྱ་ནག་གི་ཡི་གེ་དེ་ཚུར་ལེན་བྱས་ད་སྔོན་མ་ནཱ་ལེནྡྲ་དེ་འདྲས་ཡོད་རེད་ཟེར་ནས་ལོ་རྒྱུས་མང་པོ་བཤད་ཀྱི་འདུག་བ། འོ་དེ་ཡིན་ཙང་ད་རྒྱ་ནག་ལ་ནཱ་ལེནྡྲ་ནས་ཐེག་པ་ཆེན་པོའི་ཆོས་དེ་རྒྱ་ནག་ལ་དང་པོ་དར་བ་རེད། ད་རྒྱ་ནག་ལ་དར་ནས་རྒྱ་ནག་ལུང་པ་ནས་མར་ཕལ་ཆེར་མར་ཕྱིན་ནས་ད་འདི་བ་མིན་འགྲོ། ཀོ་རི་ཡ་དང་། དེ་ནས་མར་ཕྱིན་ནས་དེ་ནས་ཝེད་ནམ་དང་། འོ་དེ་ནས་མར་ཕྱིན་ནས་དེ་ནས་རི་པིན། ཇ་པན། འོ་དེ་ཚོ་ལ་མར་དེ་ནས་རྒྱ་ནག་ནས་མར་བརྒྱུད་ནས་ཐེག་པ་ཆེན་པོའི་ཆོས་དེ་མར་ཕྱིན་ནས་ལུང་པ་དེ་ཚོ་ལ་མར་དར་འགྲོ་གི་ཡོད་འདྲ། ད་ང་ཚོ་བོད་ཀྱི་ཐེག་པ་ཆེན་པོའི་ཆོས་དེ། འོ་ད་དངོས་གནས་ང་ཚོའི་བོད་ཀྱི་ཐེག་པ་ཆེན་པོའི་ཆོས་ད་རྒྱ་གར་ནས་ཡར་དཔེ་ནཱ་ལེནྡྲ་ལ་བོད་ཀྱི་མཁས་པ་མང་པོ་ཞེ་པོ་ཅིག་ནཱ་ལེནྡྲ་ལ་དཔེ་སློབ་སྦྱོང་གནང་བྱས་ཨ་ནི་སྐད་བསྒྱུར་ཏེ་བོད་ནས་ཐད་ཀར་ཡར་དར་བཞག་པ་རེད་མ་གཏོགས་ལུང་པ་ཕྱི་ལོགས་ནས་ཚུར་བསྒྱུར་ནས་སླེབས་བཞག་པ་དེ་འདྲ་མ་རེད། ཁྱོན་ནས་ཡོད་རེད། བྱས་ཙང་ང་ཚོ་ཆོས་དེ་འདྲ་ཞིག་ཡིན་པ་རེད་བ། ད་གང་ལྟར་ཡིན་པའི་ཨ་ནི་དེ་འདྲ་ཞིག་ཡིན་པ་རེད། དེ་འདྲ་ཡིན་ཙང་ད་འོ་ད་སངས་རྒྱས་ཀྱི་དཔེ་དེ་འདྲའི་གི་དཔེ་ཆོས་ཚུལ་དེ་གང་ག་སོང་དུས་ན་ཨ་ནི་མདོ་སྔགས་ཀྱི་ཆོས་གཉིས་བཤད། ཨ་ནི་དེ་ནང་དེ་ནི་དཔེ་འོ་ད་གསང་སྔགས་ཀྱི་ཆོས་དེ་ལ་མར་སྦྱར་གྱི་ཡིན་ན་གསང་སྔགས་ཆོས་དེ་དེ་ནི་རྒྱུད་སྡེ་བཞི་ཡོད་རེད། ད་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད་ཟེར་ནས་ཨ་ནི་རྒྱུད་སྡེ་བཞི་མ་གཏོགས་ཡོད་མ་རེད། འོ་དེ་འདྲའི་མདོ་སྔགས་ཆོས་དེ་ཤེས་ཅེས་དར་བ་རེད། འོ་དེ་འདྲའི་ཞིག་ནས་ད་ལྟ་དཔེ་སངས་རྒྱས་ཀྱི་བསྟན་པ་དེ་དཔེ་དངོས་གནས་དྲང་གནས་དཔེ་ལོ་2000་ཙམ་ད་འོང་བསྡད་པ་དངོས་གནས་དྲང་གནས་དཔེ་འོ་ད་སངས་རྒྱས་ཀྱི་བསྟན་པ་དེ་ཞེ་པོ་ཅིག་ཡོད་རེད། ད་གསང་སྔགས་ཀྱི་བསྟན་པ་དེ་ལ་ཏོག་ཙམ་རྙོག་དྲ་ཡོད་རེད། ཨ་ནི་གནའ་སྔ་མོ་དེ་བ་ཡིན་ན་ད་མཁས་པ་ཡི་མང་པོ་ཞེ་པོ་ཅིག་ཡོད་རེད། གསང་སྔགས་ཁས་མ་ལེན་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་སྤྱིར་བཏང་ཨ་ནི་གསང་སྔགས་ཀྱི་ཆོས་དེ་སངས་རྒྱས་ཀྱིས་གསུངས་མ་རེད་ཟེར་མཁན་ཞེ་དྲག་ཡོད་རེད། ད་ད་རེས་ཁ་སང་ཡི་ཡོད་རེད་ཟེར་ན་ཡོད་ཆོག་གི་རེད། ད་རེས་ཁ་སང་ཡོད་རེད། ད་གནའ་སྔ་མོ་ནང་བཞིན་དེ་འདྲ་རང་ཟེར་གི་མི་འདུག་བ། གཞན་གནའ་སྔ་མོ་དེ་ཚོ་ཁ་ཤས་ཀྱིས་དེ་ནི་དཔེ་བོད་པའི་དགོན་པ་ནང་ལ་མཇལ་ཁ་ཡོང་བ་ཞིག་ད་ཐོག་མར་སྐུ་མཇལ་དུས་ཁོ་ཚོ་དགའ་པོ་ཞེ་པོ་བྱེད་ཨ་ཙི། ད་ཁོ་རང་ཚོ་ཤྲི་ལང་ཀ་དང་དགོན་པ་དེ་ཚོ་ནང་ལ་ད་ཆོས་ནི་བླ་མ་ཆོས་ཉིད་ནི་ག་རེ་ཡིན་ནའི་མིན་ནའི་མེད། སངས་རྒྱས་སྐུ་གཅིག་མ་གཏོགས་ཡོད་མ་རེད། ཐོག་མར་སྐུ་གཅིག་སྟོན་པ་ཁོ་རང་རེད། ད་སྐྱབས་བཅོལ་ས་ཡིན་ནའི་སངས་རྒྱས་མ་གཏོགས་ང་རང་ཚོ་བོད་པ་ནང་བཞིན་སྐུ་འདྲ་འདྲ་མ་འདྲ་དེ་འདྲའི་མང་པོ་དེ་ནི་སངས་རྒྱས་མང་པོ་ཁོང་ཚོ་དེ་ན་ཡོད་མ་རེད། མི་འདོད་ནི་ཁོ་ཚོ་བོད་པའི་དགོན་པའི་ནང་མཇལ་ཁ་ལེན་འདུག་པ་ལ་དེ་ནས་དཔེ་གསང་སྔགས་ཀྱི་ཆོས་མང་པོ་ཨ་ནི་ཡབ་ཡུམ་ཞལ་སྦྱོར་མང་པོ་ཞིག་མཐོང་འོང་དུས་ག་ལ་འོ་དེ་འདྲའི་ཁ་ཤས་ལབ་གི་ཡོད། ད་འོ་ད་དེ་ཚོ་ནང་པ་གཙང་མ་རེད་མི་འདུག་བོད་པ་དེ་བྱས་ཏེ། བོད་པ་དེ་བྱས་ནང་པ་བྱེད་ཁ་བྱས་ནང་པ་གཙང་མ་ཞིག་རེད་མི་འདུག་ད་སྟོན་པ་ཐུབ་པའི་དབང་པོ་དེ་མདུན་ལ་འདུག་འདུག་འདུག་སྟེ། ད་འདིའི་རྩར་གཡས་གཡོན་ལ་ལྷ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་དེ་ཁོ་རང་ཚོ་གི་མེད་ཁ་ནས་ཁ་ཡོད་མ་རེད། ད་ངས་དུ་བསམ་བློ་བཏང་ཡོང་དུས་སྟོན་པས་རྒྱ་གར་ལ་ཨ་ནི་དེ་གའི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་དུས་པ་ན་ཡོངས་གྲགས་ཅན་གསུངས་པ་རེད། ཡོངས་གྲགས་ཟེར་དུས་པ་ན་ད་མི་གང་ནས་མཐོང་ས་དེ་ལ་སངས་རྒྱས་ཁོ་རང་པས་མཆོག་གི་སྤྲུལ་སྐུའི་རྣམ་པ་བསྟན། དགེ་སློང་གི་རྣམ་པ་བསྟན་བྱས་ཨ་ནི་པའི་ཆོས་མི་གང་གས་མཇལ་ཐུབ་ཀྱི་ཡོད་རེད། མཐོང་གི་ཡོད། ཚང་མས་ཁས་ལེན་གྱི་ཡོད་རེད། ད་སྟོན་པས་ནི་གསང་སྔགས་ཀྱི་ཆོས་གསུང་དུས་པ་དེ་འདྲ་མ་རེད། ཡོངས་གྲགས་ཀྱི་མཇལ་ཡ་འདྲ་པོ་ཅིག་ཡོད་མ་རེད། ཡོངས་གྲགས་ཀྱི་མཇལ་ནས་སངས་རྒྱས་ཀྱི་པའི་ཡོངས་ཁྱབ་ཀྱི་དེ་ནི་གསང་སྔགས་ཆོས་གསུངས་ཟེར་དེ་ལོ་རྒྱུས་ནང་ཡོང་གི་ཡོད་མ་རེད། མེད་དུས་པ་ན་ད་གསང་སྔགས་ཆོས་གསུངས་ཡོད་མ་རེད་ཞུ་ན་ནི་གསང་སྔགས་ཆོས་བསྟན་པའི་གསུང་གི་རེད་བ། ད་གསང་སྔགས་ཆོས་དེ་ག་འདྲས་གསུངས་ཡོད་ཟེར་ན་གསང་སྔགས་ཆོས་གསུང་དུས་པ་ན་སྟོན་པ་རང་ཉིད་དཀྱིལ་འཁོར་དེ་དང་དེ་གི་དེ་ནི་པའི་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཡ་བཞེངས་བྱས་ཨ་ནི་དཀྱིལ་འཁོར་དེ་སྤྲུལ། སྤྲུལ་ནས་དེ་ནས་པའི་སློབ་མ་དེ་ཚོའི་པའི་ཞེ་དྲག་མེད་པའི་སློབ་མ་པའི་སྐལ་ལྡན་གྱི་གདུལ་བྱ་གསང་སྔགས་ཀྱི་སྣོད་རུང་ཨོ་དེ་བྱས་དེ་ནས་པའི་དཀྱིལ་འཁོར་ནང་ལ་ཡ་ཞུགས་བྱས་དཀྱིལ་འཁོར་དངོས་སུ་སྤྲུལ་ནས་ཨོ་དེ་འདྲའི་གནང་འོང་དུས་ག་ན་བྱས་ཙང་མི་ཡོངས་གྲགས་ཀྱིས་སངས་རྒྱས་ཀྱི་གསང་སྔགས་ཆོས་གསུངས་པ་དེ་མཇལ་གྱི་ཡོད་མ་རེད། མཇལ་ཐུབ་ཀྱི་མ་རེད། ཨོ་དེ་འདྲའི་གི་གནས་ཚུལ་ལ་ཆགས་པ་ཡིན་ཙང་ཁོ་རང་གསང་སྔགས་ཟེར་མིང་ཁོ་རང་གསང་སྔགས་ཟེར་གྱི་འདུག་བ། གསང་སྔགས་གསང་ཟེར་དུས་ག་ལ་སྣོད་མིན་ལ་པའི་གསང་དགོས་ཡ་བྱེད་ད། ཨོ་དེ་ནས་གསང་སྔགས་ཨོ་ད་སྐྱོབས། ཨོ་ཇི་ལྟར་ཐམས་ཅད་གསང་སྔགས་ཟེར་ཏེ་ཞེ་དྲག་པའི་གསང་བ་བྱེད་དགོས་དེ་གནས་ཚུལ་ཞིག་རེད། ཡིན་ཙང་གསང་བ་ཟེར་ཏེ་ཇི་ལྟར་ང་ཚོ་འཇིག་རྟེན་ནང་ལ་སྐད་ཆ་ཡིན་ན་གསང་བ་ཡོད་རེད་བ། དེ་བཤད་དགོས་ཡ་འདི་རེད། དེ་བཤད་དགོས་ཡ་དེ་མ་རེད། ཨ་ལས་གནད་འགག་ཅིག་མ་བཤད་མི་དགོས་ཡ་གནས་ཚུལ་རེད་ཟེར་མ་གཏོགས་གནས་ཚུལ་ཡོད་ཚད་གང་ག་བ་བཤད་དགོས་ཡ་དེ་དེ་ཆོས་ལ་ཉན་ཡོང་གི་འདུག་བ། འོ་ད་གསང་སྔགས་ཟེར་དུས་ག་ལ་ཁོ་རང་ཆོས་དེ་ནས་བཤད་དགོས་ས་ཅིག་ཡོད་རེད། བཤད་མི་དགོས་ས་ཅིག་ཡོད་རེད། དེ་ཙང་གདུལ་བྱ་སྣོད་དུ་མི་རུང་བ་ལ་གསང་སྔགས་ཡིན་ཟེར་ནས་པའི་ཁྲོམ་གཞུང་བཤད་ཆོག་གི་ཡོད་མ་རེད། གསང་སྔགས་ཟེར་ཏེ་མིང་ཁོ་རང་གསང་སྔགས་བཏགས་བཞག་འདུག་བ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་ཙང་ད་གསང་སྔགས་ཆོས་དེ་འདྲ་ཡིན་ཙང་ད་དེ་འདྲའི་རྐྱེན་པས་ཡིན་པ་རེད། གསང་སྔགས་ཆོས་ཡོད་མ་རེད་ཟེར་ནས་ཨ་ནི་མང་པོ་གསུང་གི་ཡོད་རེད། ཡོད་རེད་དེ་ཡང་ཁོ་རང་ཚོ་བཤད་མཁན་དེ་ཅི་རེད་གི་ད་དཔེར་ན་ཁོ་རང་ཚོ་པའི་ཤེས་རབ་སྙིང་པོ་དེ་ཁོ་རང་ཚོ་མཚན་གཞི་འདྲ་བོ་ཤེས་རབ་སྙིང་པོ་དེ་སངས་རྒྱས་ཀྱིས་གསུངས་པ་རེད་པས་ཟེར་ན་ད་དེ་ཁས་མ་ལེན་བཟོ་རོགས་མ་ལེན་རང་ལེན་ལ་ཐུག་གི་ཡོད་རེད་ད། ཨ་ནི་ཤེས་རབ་སྙིང་པོ་ནི་ད་མདོ་དེ་ད་དཔེ་རྒྱ་ནག་རེད། ད་དཔེ་ལུང་པ་མང་པོ་ཅིག་ལ་ཤེས་རབ་སྙིང་པོ་དེ་གང་གི་སྟོན་ཡོང་གི་འདུག་ཐེག་པ་ཆེན་པོའི་དཔེར་ན་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་དུས་པ་ལམ་སང་དགེ་སློང་སེར་པོ་གང་ག་ཡར་ཤོག་ཨ་ནི་ག་དགེ་སློང་སེར་པོ་ས་ད་དེ་བ་ཐེག་པ་ཆེན་པོའི་ཆོས་ཀྱི་ཡུལ་གྲུ་གང་ག་རྒྱ་ནག་ཀོ་རི་ཡ་གང་ག་ལ་མདུན་ལ་ཤོག་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་ཤེས་རབ་སྙིང་པོ་མ་སྟོན་འགྲོ་གི་འདུག་བ། ཟེར་ད་ཤེས་རབ་སྙིང་པོ་དེ་ཡོངས་གྲགས་ཤིག་ཆགས་ཚར་སངས་རྒྱས་ཀྱིས་གསུངས་རེད་དེ། ད་ཤེས་རབ་སྙིང་པོ་ནང་ལས། སངས་རྒྱས་ཀྱིས་ཤེས་རབ་སྙིང་པོ་གསུངས་ཟེར་གྱི་དེ་ཤེས་རབ་སྙིང་པོ་གསུངས་འོང་དུས་ག་ལ་སངས་རྒྱས་ཀྱི་ཚིག་དེ་དེ་ལ་ཚིག་གཉིས་མ་གཏོགས་ཡོད་མ་རེད། ལེགས་སོ་ལེགས་སོ་ཟེར་མ་གཏོགས། དེ་མིན་པའི་སངས་རྒྱས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་ཨ་ནི་ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་གཉིས་ཕར་ཚུར་དྲི་བ་དྲིས་ལན་མཛད་ནས་གནང་གི་ཡོད་རེད། ད་དེ་ཚོ་གང་ག་ཡང་ང་ཚོ་ཐུན་མོང་བ་ལྟར་ན་ཁྱད་མཚར་རང་མཇལ་གྱི་མ་རེད་བ། སངས་རྒྱས་འདུག་ཞུ་བ་དེ་ཁོ་རང་གཉིས་ཕར་ཚུར་པའི་དྲི་བ་དྲིས་ལན་མཛད་པ་དེ་གསང་སྔགས་ཀྱི་ཚུལ་འདྲ་བོ་ཅིག་རེད། ད་དེ་བྱས་ཏེ། གནང་བ་འདུག་ག་ལ། ཤཱ་རིའི་བུས་ཕར་དྲིས། ཨ་ནི་སྤྱན་རས་གཟིགས་ཀྱིས་ཚུར་དྲིས། འོ་དེ་འདྲ་ཅིག་ཡིན་ཙང་ད་གང་ལྟར་ཡིན་པས་ངས་ག་རེ་ཞུ་དགོས་ཡོད་ཟེར་ན། ང་རང་ཚོ་ཐུན་མོང་གི་མི་ཡིས་མཐོང་མ་ཐུབ་ཡ་ཅིག་ཐུན་མོང་མི་གི་སྣང་ཚུལ་མེད་མཁན་གྱི་ཨ་ནི་ང་ཚོ་དག་སྣང་ཟེར་ཅིག་ཏན་ཏན་ཞིག་ཡོད་རེད་བ། ཡོད་རེད་བ། རང་རང་སོ་སོ་གི་པའི་དག་སྣང་བྱས་ཙང་ད་གསང་སྔགས་ཀྱི་ཆོས་དེ་ང་ཚོ་མེད་རེད་ཞུ་ཡ་ཡོད་མ་རེད། ད་ཁོ་རང་ཚོ་ད། ཅིག་ཡོངས་གྲགས་ལ་ད་འདུག་ཟེར་ན་ཁས་ལེན་བསྡད་པ་མ་གཏོགས། འོ་ད་དེ་ནས་ད་གང་ལྟར་ཡིན་པས་ད་མདོ་སྔགས་ཀྱི་ཆོས་གཉིས་དེ་རེད། སངས་རྒྱས་ལོ་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ད་ངས་མ་ག་ལེ་ག་ལེ་ཞུ་གིན་ཞུ་གིན་བྱས་རྣམ་པ་ཚོ་གསོལ་ཇ་ལྷོད་ལྷོད་ཅིག་མཆོད་པ་བྱུང་སོང་། ད་ཡིན་ཙང་ད་ངས་ཨ་ལེ་ད་ལྟ་ཞུ་དེ་ད་རྒྱ་གར་ལ་དེ་འདྲས་ད་རྡོག་རྡོག་ཞུས་ན་རྒྱ་གར་ལ་ད་ལོ་2500་གོང་ལ་རྒྱ་གར་ལ་དངོས་གནས་སངས་རྒྱས་ཀྱི་དེ་ཆོས་དེ་འདྲས་ཞིག་པས་དར་བ་རེད་ཟེར་ཞུས་པ་རེད་བ། ད་རྒྱ་གར་ནས་ཨ་ནི་གཞི་ནས་ད་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་དར་ཡག་འགོ་བཙུགས་པ་རེད། ད་ལུང་བསྟན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་པའི་སྐུ་མྱ་ངན་ལས་འདས་དུས་པ་ལ་ཨ་ནི་དབུ་དེ་པའི་ཡ་བྱང་ཕྱོགས་བོད་ཁ་བ་ཅན་གྱི་ཞིང་ཁམས་ལ་པའི་དབུ་བསྟན་བྱས། ད་དེ་མ་འོངས་པ་ལ་ནང་པ་སངས་རྒྱས་ཀྱི་ཆོས་ད་བོད་ཁ་བ་ཅན་གྱི་ཞིང་ཁམས་ལ་པའི་དར་ཡག་གི་ད་དེ་འོ་དེ་འདྲའི་གི་ད་རྟེན་འབྲེལ་ཟེར་ནི་མི་འདུག་ལུང་བསྟན་མང་པོ་ཡོད། ད་ངས་ལུང་བསྟན་གང་ག་རེ་རེ་བགྲངས་བསྡད་ན་བགྲང་ཐུབ་ཀྱི་མ་རེད་ལ་དེ་རེད། ད་བོད་ལ། དང་པོ་ང་རང་ཚོ་བོད་ལ་ད་རྒྱལ་པོ་ཆོས་རྒྱལ་མང་པོ་བྱུང་རེད་དེ། ཐོག་མ་ཐོག་མ་ང་ཚོ་བོད་ལ་ནང་པ་སངས་རྒྱས་ཀྱི་ཆོས་དེ་དར་ཡོད་མ་རེད། ད་ལམ་སང་དེ་དུས་བོད་ལ་ཆོས་ཡོད་མ་རེད་མ་རེད་ལ་ཞུས་པ་ཡིན་ན། བོད་ལ་ཆོས་ཡོད་རེད། ད་བོད་པའི་ཆོས་དེ་ག་རེ་ཟེར་ན་བོན་པོའི་ཆོས་དེ་ང་ཚོ་བོན་ཆོས་ཟེར་དེ་ཡོད་རེད་བ། བོད་ལ་དེ་འདྲ་འདུག་བ། བོན་པོའི་ཆོས་དེ་ལུང་པ་ཁ་ཤས་ནང་ལ་བོན་པོ་ཚང་ཟེར་མཁན་འདྲ་པོ། མི་ཚང་ཁོ་རང་མིང་ལ་བོན་པོ་ཚང་བཏགས་བྱས་བོན་པོའི་ཆོས་ཞུ་བཅུག་གོ་རེད། ད་བོན་པོ་ལ་བོན་པོ་དཀར་ནག་གཉིས་འདྲ་པོ་ཞུ་གི་ཡོད་རེད་བ། བོན་པོ་ལ་ཡང་བོན་པོ་དཀར་པོ་དང་བོན་ནག་ཞེས། ད་ད་ལྟ་ང་ཚོ་བོད་པའི་ལུགས་སྲོལ་དེ་གཅིག་བསང་གསོལ་བཏང་ཡག་འདྲ་པོ་དང་དར་ཆེན་བསྒར་ཡག་འདྲ་པོ་དང་དེ་ཆེ་གང་གང་གི་བོན་པོའི་ཆ་ཤས་རེད་ཟེར་གོ་རེད། གནའ་སྔ་མོ་བོན་པོའི་ཆ་ཤས་རེད། ཨ་ནི་བོན་ཆོས་བྱེད་ཅིང་། བོན་ཆོས་ལ་ཡང་མང་པོ་ཡོད་རེད། ད་བོན་ནག་འདི་ཆེན་པོ་ནས་ཡང་ངན་སྔགས་མང་པོ་བཏབ་ཡག་དེ་འདྲ་ཡོད་ས་རེད། གང་ལྟར་ཡིན་པའི་ད་ཅིག་འབྱུང་བ་གི་པའི་ཅིག་ག་རེ་ཟེར་རང་བཞིན་གྱི་འབྱུང་བའི་དེ་ནས་ཅིག་ད་འབྱུང་བ་ཞེས་ལ་སོགས་པ་དེ་འདྲའི་ལ་དེ་དར་ལྕོག་བསྒར་བྱས་དེ་རླུང་རྟ་དར་ཡག་ལ་སོགས་པ་དེ་འདྲའི་གི་ཆོས་ཅིག་མ་གཏོགས་དངོས་གནས་དེའི་སྐབས་ལ་ང་ད་སངས་རྒྱས་ཀྱི་ཆོས་དར་ཡོད་མ་རེད། ད་འོ་ན་བོད་ལ་ནང་པ་སངས་རྒྱས་ཀྱི་ཆོས་དེ་ཨ་ནི་ཕྱིས་སུ་རིམ་པས་རིམ་པས་བྱས་ནས་ད་ང་ཚོ་མ་སོང་ན་ཆོས་རྗེ་མཁན་སློབ་ཆོས་གསུམ། འོ་དེ་ནས་བོད་ལ་ཡང་གདན་དྲངས་ནས་ད་དེ་དུས་ཨ་ནི་དངོས་གནས་དྲང་གནས་ཀྱི་ད་པའི་ཆོས་ཀྱི་ཕ་གི་ཅིག་གཞི་མ་འདྲ་པོ་དང་རྒྱས་ཡག་འདྲ་པོ་དེ་དེའི་སྐབས་ལ་བྱུང་། ད་རྩ་བའི་འདྲ་པོ་དེ་གའི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ནས་བོད་ལ་དེ་ནས་སངས་རྒྱས་ཀྱི་བསྟན་པའི་དབུ་དེ་དབུ་བརྙེས་པ་རེད་པ། སངས་རྒྱས་བསྟན་པའི་དེ་ནས་དབུ་དེ་ཚོ་བརྙེས། འོ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་དེ་ནས་པའི་བོད་ལ་དེ་ནས་འོ་ག་སོ་ཐོན་མི་སམ་བྷོ་ཊ་གིས་དེ་ནས་པའི་བོད་ཀྱི་དེ་ནས་པའི་ཡི་གེ་དེ་ནས་འོ་དེ་ནས་ཀ་མད་སུམ་ཅུ་དེ་ཚོ་པ་མཛད། ད་དེ་དུས་ཆོས་ཀྱི་འགྱུར་ཡོད་ན་མེད་ན་དེ་འདྲའི་བྱུང་བ་རེད། ད་ངོ་མ་དེ་ཨ་ནི་མཁན་སློབ་ཆོས་གསུམ། འོ་ད་དེའི་སྐབས་ལ་དེ་ནི་བོད་ལ་པའི་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་པའི་རྒྱས་ཡག་འགོ་དེ་ནས་བཙུགས་ནས་ཨ་ནི་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། ཨ་ནི་རྒྱ་གར་ནས་མཁན་ཆེན་བོ་དྷི་ས་ཏྭ་བྱས། ཨ་ནི་གུ་རུ་རིན་པོ་ཆེ། འོ་ད་ཁོང་ཚོ་གསུམ་གྱི་བཀའ་དྲིན་གྱིས་ད་ད་ལྟ་བར་དུ་ང་རང་ཚོ་བོད་ལ་འདུག་སངས་རྒྱས་བསྟན་པ་དེ་འདྲའི་བྱུང་བ་རེད། ད་མཁན་ཆེན་བོ་དྷི་ས་ཏྭ་ཟེར་ན་རྒྱ་གར་རེད་བ། ངས་རྒྱ་གར་གྱི་མཁས་པ་ཆེན་པོ་ཆེན་པོ་ཅིག་ནཱ་ལེནྡྲ་གི་པའི་དགོན་པའི་གི་ཕལ་ཆེར་མཁན་པོ་ཞེ་པོ་རྩ་ཆེན་པོ་ཅིག་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་སྒང་ལ་དགུང་ལོ་མཐོན་པོ་ཞེ་པོ་ཡིན་ས་རེད། ཨའོ་ད་དགུང་ལོ་པའི་60་ཡས་མས་དེ་བ་ཡིན་ས་རེད། བྱེད་དུས་སྒང་ལ་ཞེ་དྲག་དགུང་ལོ་མཐོ་པོ་རེད་བ། ད་ང་ཚོ་འདྲ་པོ་ཡིན་ན་ད་བོད་ལ་ཕེབས་རོགས་བྱེད་ཟེར་ན་ཁག་པོ་ཟེར་གི་རེད་བ། ད་ང་ལས་ལོ་ཆེན་པོ་རེད། ད་ལོ་དེ་འདྲའི་ཆེན་པོ་ཞིག་ང་བོད་ལ་གནམ་གཤིས་གྲང་མོ་དེ་ག་ལ་འགྲོ་གི་མེད་ཟེར་གི། རྒྱ་གར་བསྡད་བསྡད་མཁན་རེད་བ། རྒྱ་གར་བཞུགས་བསྡད་མཁན་རེད་བ། ཨ་ནི་བོད་ལ་ཡང་ཕེབས་ཡ་ལས་སླ་པོ་ཡོད་མ་རེད་བ། ད་རེས་ཁ་སང་ཡིན་ན་བོད་ལ་ལས་སླ་པོ་འདུག་བ། མོ་ཊ་ཡོད་རེད། གནམ་གྲུ་ཡོད་རེད། དེ་དང་དེའི་དུས་སུ་ཁྱོན་ནས་ཡོད་མ་རེད། གོམ་པ་རྐྱང་རྐྱང་ཕྱིན་བྱས། ཨ་ནི་ལམ་ཁ་དེ་ཚོ་ཁག་པོ་ཞེ་པོ་ཡོད་རེད། ལམ་ཁ་དེ་ཤིང་ནགས་དང་ཆུ་དང་མང་པོ་ཅིག་བཅད་རེད། གཅན་གཟན་གྱི་འཇིགས་པ་ཡོད་རེད། བོད་ལ་ཡར་འགྲོ་གི་ལས་སླ་པོ་ཡོད་མ་རེད། བོད་ནས་མར་རྒྱ་གར་ལ་ཡོང་ཡ་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། རེད་དེ། ད་དེ་བསྟན་པར་ཐུགས་སུ་དགོངས་ཏེ་ཨ་ནི་མཁན་ཆེན་ཞི་བ་ལྷ་བོད་ལ་ཡར་ཕེབས་དུས་ག་ལ་དེ་ཡང་དེ་དུས་ཕལ་ཆེར་བོད་སྐད་ཡག་པོ་ཅིག་མཁྱེན་མཁན་ཨ་ཡོད་ཀྱི་མ་རེད། རྒྱ་གར་སྐད་དུ་མ་གཏོགས། ཨ་ནི་ཡང་བོད་ལ་ཅིག་བོད་སྐད་དེ་སྦྱངས་པའི་ལོ་རྒྱུས་སུ་བལྟས་ཏེ་ཐོན་གྱི་རེད། གང་ལྟར་ཡིན་པའི་དགུང་ལོ་དེ་འདྲའི་ཅིག་སྐབས་ལ་ཨ་ནི་དཔེ་བསྟན་པ་ལ་དགོངས་ནས་ཨ་ནི་བོད་ལ་ཕེབས། ཕེབས་ནས་ཨ་ནི་དཔེ་ཁོ་རང་རེད་ནས་རྒྱལ་པོ་དང་མཉམ་དུ་ཡང་ཨ་ནི་བོད་ལ་ཡང་ཐེག་པ་ཆེན་པོའི་ཆོས་དེ་འདུག་སེ་སྤེལ་ཡོང་དུས་ག་ལ་སྤེལ་བ་རེད་དེ། དེའི་སྐབས་དེ་ཨ་ནི་ཐེག་པ་ཆེན་པོའི་ཆོས་དེ་ཅིག་ལམ་ལྷོང་འདྲ་པོ་དེ་ཡག་པོ་ཅིག་མ་བྱུང་བ་རེད། ད་དགོན་པ་ལྷ་ཁང་དེ་བཞེངས་འོང་དུས་ག་ལ་ཞོགས་ཀས་བཞེངས་དགོང་དག་བཤིག་པའི་བཟོ་ཅིག་ད་གང་བྱས་པས་ཅིག་མི་དང་མི་མ་ཡིན་གྱི་བར་ཆད་འཚུབ་ཆ་འདྲ་པོ་དེ་མང་པོ་ཞེ་པོ་ཅིག་ཨོ་དེ་འདྲ་ཡོང་དུས་ག་ལ་ཨ་ནི་ད་མཁན་ཆེན་ཞི་བ་ལྷ་དེ་འདྲ་མ་རེད། ཨ་ནི་གནས་སྐབས་ཅིག་ལ་མར་རྒྱ་གར་ལ་མར་ཅིག་ཕེབས། ཕལ་ཆེར་བལ་ཡུལ་ལ་མར་ཅིག་ཕེབས། ཨ་ནི་མ་ཡིན་ཕེབས་ཏེ་གུ་རུ་རིན་པོ་ཆེ་དེ་གུ་རུ་རིན་པོ་ཆེ་དེ་ནས་དཔེ་ཞལ་མཇལ་གནང་། ཨ་ནི་གུ་རུ་རིན་པོ་ཆེ་ནས་གྲོས་མོལ་གནང་བྱས། ཨ་ནི་གུ་རུ་རིན་པོ་ཆེ་བོད་ལ་ཕེབས་ན་ཡག་པོ་ཞེ་པོ་འདུག་ཨ་ནི་གུ་རུ་རིན་པོ་ཆེ་གིས་ད་ག་རེ་ཞལ་བཞེས་གཙང་མ་ཐོབ་བྱས། ཨ་ནི་གུ་རུ་རིན་པོ་ཆེ་བོད་ལ་ཡང་གདན་འདྲེན་ཞུས་ནས་ད་མཁན་སློབ་ཆོས་གསུམ། ཨོ་ད་ཁོང་གསུམ་གྱིས་ད་གུ་རུ་རིན་པོ་ཆེ་ཞེ་ས་མ་སོང་ན་ཏོག་ཙམ་ང་ཚོ་མ་ཚོ་གསང་སྔགས་པའི་དྲག་ལས་ཞེ་པོ་ཅིག་ཡོད་རེད། ཅིག་ཚར་གཅོད་ཚུལ་འདོན་གནང་བསྡད་མཁན་ཅིག་ཡོད་རེད། ཨོ་དེ་འདྲ་ཡིན་ཙང་ཨ་ནི་ཅིག་མི་དང་མི་མ་ཡིན་ནི་ཟེར་ག་གུ་རུ་རིན་པོ་ཆེ་གིས་དཔེ་དམ་ལ་བཏགས་པ་གནང་བྱས། ཨོ་ཐུགས་སུ་གནང་བྱས། ཨ་ནི་ད་མཁན་ཆེན་ཞི་བ་འཚོ་གིས་ད་གཙོ་བོ་དེ་མ་གི་བསམ་ཡས་ལ་རེད། ད་ང་ཚོ་བོད་ཀྱི་ཆོས་སྐུ་དང་པོ་རྙེད་ས་དགོན་པ་དེ་བསམ་ཡས་རེད། བསམ་ཡས་དགོན་པ་ད་ང་ད་མཇལ་མ་མྱོང་། ད་མ་གཞི་ང་ད་ལྟ་དེ་ནས་ཡར་སླེབས་མ་མྱོང་། ད་མ་གཞི་ང་རྒྱ་གར་སྐྱེས་དེ་སྤུ་གུ་སོང་ད་ད་ལྟ་དེ་ནས་ཡར་སླེབས་ཡོད་མ་རེད། བྱས་ཙང་ད་ལོ་རྒྱུས་ནི་ཡོད་རེད། དེ་བསམ་ཡས་དགོན་པ་དེ་དཔེ་ལྟ་ས་དེ་རྒྱ་གར་གྱི་མ་གི་ད་ལྟ་དགོན་པ་ཅིག་ཡོད་རེད། མ་གི་དཔེ་ཅིག་མེད་འགྲོ། ག་རེ་ཡིན་གོ། བི་ཀི་ཟེར་ལ། ཏག་ཤི་ཤི་ལ་མ་རེད། ད་ལོ་ད་དེ་བི་ཀྲ་མ་ཤི་ལ་ཡིན་པ་ཡིན་ན་དེ་འདྲའི་ཅིག་ལ་དཔེ་བླངས་བྱས། ཨ་ནི་བོད་ལ་བསམ་ཡས་ཀྱི་ད་མཆོད་རྟེན་དེ་བྱས་ཏེ་བཟོས་པ་རེད་ཟེར། འོ་དེ་འདྲའི་ལོ་རྒྱུས་ལ་བལྟས་ཟེར་རོ་བ་རེད། ད་དེ་འདྲ་ལ་བལྟས། འོ་དེ་རང་དཔེ་ཆ་དེ་འདྲ་ཅིག་ཨོ་ཨུ་དན་ཏ་པུ་རི། ཨོ་ད་རྒྱ་གར་ལ་ཨུ་དན་ཏ་པུ་རི། ད་གང་ཅི་ཕྱོགས་དེ་ལ་ཕ་གི་བི་ཧར་གྱི་ལུང་པའི་སྡེ་བ་ཡོད་ས་རེད། པ་ཊ་ན་ནས་ཡར་ཡོང་དུས་ལམ་ཁ་ཙམ་ཁེལ། ད་དེ་རིང་ཁ་སང་ང་ཚོ་གནས་མཇལ་བ་ཚོ་ཞེ་པོ་ཞེ་པོ་དེ་ཕེབས་ཀྱི་ཨ་ཡོད་བསམ་བསམ་རེད། ཨོ་དེ་ལམ་ཁ་དེ་བ་ཨུ་དན་ཏ་པུ་རི་ཡིན། ཨོ་དེ་ལ་དཔེ་བླངས་བྱས་ད་ཕལ་ཆེར་དུས་ཚོད་གཅིག་པ་གཅིག་པ་སོ་ཁེལ་ཡོད། དུས་རབས་བདུན་པ་འདྲ་པོ་ཅིག་ཨོ་དེའི་མཚམས་དེ་དཔེ་བླངས་ཡིན་པ་དེ། ཨ་ནི་དེ་བསམ་ཡས་ལ་དེ་མཆོད་རྟེན་དེ་བཞེངས། དེ་བཞེངས་ད་དེའི་སྐབས་དེ་དང་པོ་དང་པོ་གྲྭ་པ་བདུན། བོད་པའི་སྤུ་གུ་བདུན་གྲྭ་པ་བྱས་པ་ད། བོད་པའི་སྤུ་གུ་བདུན། ད་ཚོད་ལྟ་བྱེད་ཡ་རེད། ད་བོད་པའི་སྤུ་གུ་གྲྭ་པ་བྱས་ནས་ཁུངས་འཁྱོལ་ས་རེད་མ་རེད་ཟེར་ལྟ་ཡ་རེད། སྤུ་གུ་གྲྭ་པ་བདུན་ལ་ཅིག་གྲྭ་པ་བྱས་དཔེ་མི་སྲིད་ཡག་པོ་བྱུང་རེད། འདི་བྱས་དེ་དཔེ་སྡོམ་པ་ཡག་པོ་སྲུང་། ཚུལ་ཁྲིམས་ཡག་པོ་སྲུང་། ག་རོ་ཟེར་ནས་དཔེ་མངོན་ཤེས་དཔེ་ཕྲ་ལ་ཕྲན་བུ་རྒྱུད་ལ་སྐྱེས་བྱས་ཡག་པོ་ཞེ་པོ་བྱུང་བ་རེད། འོ་དེ་ནས་མར་བྱས་ནས་སྟོན་པའི་གི་ད་དཔེ་རྩ་བ་འགྲོ་བྱས། ད་སོ་ཐར་སྡོམ་པའི་རྩ་བ་འདི་ནས་འགོ་ཚུགས་བྱས། དེ་ནས་མར་བྱས་ནས་ད་ང་ཚོ་འདུལ་བ་སྟོད་འདུལ་སྨད་འདུལ་ཟེར་བ་དེ་མར་འགོ་ཚུགས་བྱས་དཔེ་ཡག་པོ་བྱུང་བ་རེད། དེ་དུས་ད་ལྟ་བསམ་ཡས་དགོན་པ་དེ་དགོན་པ་ཆེན་པོ་ཞེ་པོ་བྱས། ད་དེའི་ནང་ལ་དེ་ནས་དཔེ་ཕྱོགས་མང་པོ་ཅིག་ནས་ང་ཚོ་སློབ་གྲྭ་ཆེན་པོ་བཟོ་འདྲ་བྱས་ནས་དཔེ་རྒྱ་ནག་ཁུལ་རེད། སོག་ཡུལ་ཁུལ་རེད། མང་པོ་ཅིག་དགོན་པ་དེ་ནས་ཡོང་བ་བྱས། དེ་ནས་སློབ་སྦྱོང་བྱས། སྐད་མང་པོ་ཞིག་བསྒྱུར་དགོས། ཁ་ཤས་ཀྱིས་རྒྱ་སྐད་ཐོག་ལ་ཕར་བསྒྱུར། ཕར་སོག་སྐད་ཐོག་ལ་བསྒྱུར་དགོས། ཕར་བསྒྱུར་དགོས། དཔེ་མི་སྲིད་པ་མང་པོ་རྒྱ་མི་ཞེ་པོ་ཞིག་ཡོང་བ་བྱས་སློབ་སྦྱོང་བྱས་བསྟི་གནས་བྱས། འོ་དེ་འདྲའི་མང་པོ་ཞེ་པོ་ཆགས། ད་ལོ་རྒྱུས་ནང་ལ་ཡང་དེ་འདྲའི་ཞིག་གསུང་བ་ཞིག་ཡོད་རེད། མཁན་ཆེན་ཞི་བ་འཚོ་གི་ལུང་བསྟན་ཡོད་རེད། ད་མ་འོངས་པ་ལ་ཡང་དེ་ལ་ང་ཚོ་ཆོས་ཀྱི་ལྟ་བའི་ཐོག་ལ་དེ་ག་སོགས་པ་ད་བོད་ཀྱི་ཅིག་ལྟ་བ་འདྲ་མ་འདྲ་ཨ་ནི་དེ་འདྲའི་ཞིག་སླེབས་བྱས། ཨ་ནི་དངོས་གནས་པའི་ད་ལྟ་སུ་ཞིག་ལྟ་བའི་ཐོག་ལ་ཨ་ནི་པའི་ནོར་འཁྲུལ་དང་མ་སོགས་དེ་འདྲ་བྱུང་པ་ཡིན་ན། ཨ་ནི་ལྟ་བ་ལ་པའི་ག་སོགས་པ་ད་ཚུལ་མིན་ཡིད་བྱེད་ཀྱི་དེ་འདྲ་སླེབས་པ་ཡིན་ན། མ་འོངས་པ་ལ་ཁྱེད་རང་ཚོ་རྒྱ་གར་ནས་སུ་སློབ་དཔོན་ཀ་མ་ལ་ཤི་ཁོ་རང་སློབ་མ་ཡིན་པ་རེད། ཀ་མ་ལ་ཤི་ལ་གདན་འདྲེན་ཞུས་ཤོག་ཟེར་ནས་ལུང་བསྟན་ཡོད་རེད། ལུང་བསྟན་ཡོད་པ་ནང་བཞིན་རེད། ཨ་ནི་བོད་ལ་ཨ་ནི་ག་རོ་ཅན་ཟེར་དུས་ག་ལ་ཨ་ནི་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་སླེབས་པ་དེ་དུས། རྒྱ་ནག་ཧྭ་ཤང་ཟེར་དུས་ག་ལ་ད་རྒྱ་ནག་གི་པའི་དགེ་སློང་དགེ་སློང་རང་རེད། ནི་དགེ་སློང་པའི་དེ་འདྲ་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པ་དགེ་སློང་ད་ཡག་པོ་རེད། རེད་དེ་ལྟ་བ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་དང་མཐུན་གྱི་མེད་པ་རེད། དེ་འདྲའི་གི་དེ་ནི་དགེ་སློང་དེ་ཚོ་གཡོས་བྱས་ཨ་ནི་བོད་ལ་ཡོད་མིན་མེད་མིན་གྱི་ལྟ་བ་སྤེལ་བ་རེད། ད་ཆོས་ཐམས་ཅད་ཡོད་པ་ཡང་མ་རེད། མེད་ཡང་མ་རེད། ཅི་གང་བསམ་བློ་མ་བཏང་བར་བསྡད་བསྡད་མཁན་ནག་ཐུམ་ཐུམ་བྱས་ནས་དཔེ་བསྡད་བསྡད་མཁན་དེ་འདྲའི་གི་ལྟ་བ་ཅིག་སླེབས་པ་རེད་བོད་ལ། ད་ཁོ་རང་ཚོ་ནི་ཕྱི་པ་མ་རེད་ད་ནང་པ་རེད། ཁོ་རང་ཚོ་ཁུངས་གཏུགས་ས་ཡོད་རེད། མདོ་ནས་དེ་འདྲ་གསུངས་ཤག་བྱས་ནས་འདྲ་མ་འདྲ་བསམ་བློ་བཏང་རྒྱུ་ཡོད་མ་རེད། ཁྱེད་རང་ཚོ་དཔེ་རྟོག་པ་གང་ག་དཔེ་དེ་རེད། ང་ཚོ་རྣམ་རྟོག་གང་ག་དཔེ་བཀག་རེད། རྣམ་རྟོག་མང་པོ་མང་པོ་བྱེད་འོང་དུས་ག་ལ་ཨ་ནི་འཁྲུག་འགྲོ་གི་རེད། ལྷ་མང་པོ་མང་པོ་བསམ་བློ་བཏང་འོང་དུས་འཁྲུག་འགྲོ་གི་རེད། གང་ག་མར་བཀག་ཤོག་དེ་རྒྱ་ནག་གི་ག་གང་བསམ་བློ་མ་བཏང་པ་བྱས་ཨ་ནི་དཔེ་སྟོང་སང་སང་ཅིག་བསམ་བློ་བཏང་ན་འོ་དེ་འདྲའི་གི་ལྟ་བ་བསྒོམས་ནས་ཨ་ནི་བྱང་ཆུབ་སེམས་སྐྱེ་དགོས་ཡོད་རེད་ཟེར་ནས་ད་དེ་འདྲའི་གི་དཔེ་ག་རེ་ཟེར་དགོས་ད་ལྟ་བ་ལོག་པ་ཞེ་པོ་ཅིག་སྤེལ་བ་རེད། དེ་ད་རེས་ཁ་སང་ཡང་འདུག་བ། ང་ནི་རྡ་རམ་ས་ལ་བསྡད་ཡོང་དུས་ཁོ་ན་རྒྱ་ནག་ནས་སུ་གྲྭ་པ་བླ་རྒན་དེ་འདྲ་ཁ་ཤས་སླེབས་བྱུང་། སླེབས་བྱས་ཨ་ནི་དེ་འདྲ་དྲིས་ཀྱི་འདུག་བ། དྲི་བ་བཏང་དུས་ལྟ་བ་དེ་ག་འདྲ་ག་འདྲ་རེད། ཁོ་རང་ཚོ་ད་རེས་ཁ་སང་སོ་སོ་དཔེ་ཀླད་པ་དེ་ལྐུགས་ཚང་ཚང་འདྲ་པོ་བྱས་ཅིག་བསམ་བློ་ཞེ་དྲག་བཏང་ཡ་མེད་མཁན། འོ་དེ་འདྲའི་ཁ་ཤས་ཡོང་གི་འདུག་འོ་དེ་ག་རེ་བྱས་ཟེར་ན་དེ་འདྲའི་གི་ལྟ་བ་བསམ་བློ་ཁྱོན་ནས་མ་བཏང་བ་བྱས་ད། ནག་ཐུམ་ཐུམ་བྱས་ནས་ཅིག་གཏི་མུག་བཟོ་འདྲ་བྱས་སྟོང་སང་གནས་སྐབས་ཅིག་ལ་སྐྱིད་པོ་ཅིག་ཡོད་རེད་བ། འདུག་བསམ་བློ་ཁྱོན་ནས་མ་བཏང་བ་བྱས་ནག་ཐུམ་ཐུམ་བསྡད་འོང་དུས་ག་ལ་དེ་ནི་གཉིད་མི་ཐང་ཆད་དུས་གཉིད་ཆད་པ་ཆད་པ་ཕྱེད་ཀ་ཙམ་ཁྱེར་བྱས་ཨ་ནི་སྒོམ་རྒྱབ་པའི་བཟོ་འདྲ་དེ་ནི་སྐྱིད་པོ་ར་ཅིག་ཡོད་རེད་དེ། དེ་ཡང་ང་རང་ཚོ་བོད་སྐད་ཅིག་ག་རེ་ཟེར་དགོས་རེད། ཀླད་པའི་ནང་ལ་དེ་ཞེ་དྲག་གི་ཡག་པོ་ཡོང་གི་ཡོད་མ་རེད། བྱས་ཙང་ཡོད་མིན་མེད་མིན་ལྟ་བ་དང་དེ་འདྲའི་བཟོ་ལྟ་བ་བྱས་ད་རེས་ཁ་སང་ཡང་དེ་ཡོད་པ་བྱས་དེ་འདྲའི་ཡོང་གི་འདུག་བྱས་ཙང་ད་དེའི་སྒོམ་དེ་ཚོ་ལ་དཔྱད་སྒོམ་ཁྱོན་ནས་ཡོད་མ་རེད། དཔྱད་པ་བྱས་ཁྱོན་ནས་བསམ་བློ་མ་བཏང་བ་བྱས་འོ་དེ་འདྲ་མེད་པ་བྱས། བྱས་ཙང་ང་ཚོ་རྗེ་རིན་པོ་ཆེ་གིས་ད་དངོས་གནས་སྒོམ་དེ་ལ་གཉིས་བཞག་པ་རེད་བ། དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་བཞག་དེའི་ནང་ནས་དཔེ་དཔྱད་སྒོམ་དེ་ཞེ་དྲག་གི་གལ་ཆེན་པོ་ཡིན། ད་དཔྱད་སྒོམ་བྱེད་དུས་ག་དཔྱད་སྒོམ་ཟེར་བ་དུས་ག་ལ་ད། བ་གི་རིགས་པས་དཔྱད་ནས་ཡུལ་གྱི་དོན་དུ་དཔྱད་པ་བྱས་བྱས་རེད་བ། འོ་བསམ་པ་བཏང་བྱས་དཔྱད་སྒོམ་བྱས། ལྷག་པར་དུ་ང་ལམ་རིམ་ཆེན་པོ་སྒོམ་མཁན་དེ་འདྲ་ཡིན་ན་དཔྱད་སྒོམ་ཞེ་དྲག་གལ་ཆེན་པོ་རེད་བ། ཨ་ནི་དེ་ལམ་རིམ་ཆེན་མོ་མགོ་བཤེས་གཉེན་བསྟེན་ཚུལ་ནས་དེ་ནས་མཇུག་ཞི་ལྷག་བར་གྱི་སྒོམ་ཚང་མ་དཔྱད་སྒོམ་ཡིན་གསུངས་པ་རེད་བ། འོ་དཔྱད་སྒོམ་བྱས། ཨ་ནི་དེ་ནས་མར་དེ་ཞི་གནས་མན་ཆད་དེ་འཇོག་སྒོམ་བྱས། འོ་དེ་འདྲ་ཡིན་ཙང་འོ་དེ་འདྲའི་གི་ལྟ་བ་བྱུང་བ་རེད། བྱུང་དུས་ག་ལ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཨ་ནི་པདྨའི་ངང་ཚུལ་ཅན། སློབ་དཔོན་ཀ་མ་ལ་ཤཱི་ལ་དེ་ནས་རྒྱ་གར་ནས་ཡར་གདན་འདྲེན་ཞུས། ཨ་ནི་རྒྱལ་པོ་དཔང་ལ་བཙུགས་བྱས་ཨ་ནི་རྒྱ་ནག་ཧྭ་ཤང་དང་ཨ་ནི་ཁོ་གཉིས་དེ་རྩོད་བརྒྱབ། མཐའ་མ་དེ་ལ་རྒྱ་ནག་ཧྭ་ཤང་རྦད་དེ་ཕམ་ཆེན་པོ་ཕམ་ཕྱིན་པ་རེད། འོ་ད་ནས་བཟུང་ད་རྒྱལ་པོས་ཀྱི་དེ་ནས་དཔེ་དཔྱད་པ་བྱས། འོ་ད་ནས་བཟུང་དེ་ནས་དེ་འདྲའི་ལྟ་བ་དེ་བོད་ལ། འོ་ད་དེ་འདྲའི་ལྟ་བ་དེ་བོད་ལ་བཞག་ཆོག་གི་མེད། འོ་ད་རྒྱ་ནག་ཧྭ་ཤང་ལ་མར་བོད་མར་འབྲོས་སོང་ཅིག་འོ་ད་དེ་ནས་བཟུང་སྟེ་དེ་ནས་མགོན་པོ་ཀླུ་སྒྲུབ་པའི་ལྟ་བ་དགོས་ཀྱི་ཡོད་ཟེར་ནས་འོ་འདུག་སེ་དཔྱད་པ་བྱས་ནས་ཨ་ནི་བོད་ལ་དངོས་གནས་དྲང་གནས་དཔེ་མི་སྲིད་པའི་ད་ལྟ་བ་ཡང་དག་པ་ཡག་པོ་དེ་བྱུང་བ་རེད། འོ་ད་དེ་འདྲའི་གི་ད་བོད་ལ་དཔེ་འོ་དེ་འདྲའི་ད་མཁན་ཆེན་ཞི་བ་འོ་ད་མཁན་སློབ་ཆོས་གསུམ་གདན་དྲངས་ནས་དཔེ་ཞེ་དྲག་གི་བོད་ལ་འོ་འདུག་སེ་བཀའ་དྲིན་ཆེན་པོ་བྱུང་ནས་དེ་འདྲའི་བྱུང་བ་རེད། ཡང་དེ་འདྲའི་བྱུང་བ་རེད་དེ། ཡང་བར་སྐབས་ཅིག་ལ་ཟེར་དུས་ག་ལ་ཡང་རྐྱེན་མང་པོ་ཅིག་གིས་ད་མར་མར་སླེབས་དུས་ག་ལ་ཡང་རྒྱལ་པོ་དེ་འདྲའི་བྱུང་བ་རེད། ག་རེ་ཞུ་དགོས་རེད། བོད་ལ་ཨ་ནི་རྒྱལ་པོ་གླང་དར་མ་ཟེར་ཅིག་ད་གླང་དར་དེ་ཨ་ནི་བོད་ལ་བྱུང་ནས་དེ་ནས་རྒྱལ་པོ་དེའི་རིང་ལ་དེ་ལ་ཨ་ནི་ཁོས་དཔེ་སངས་རྒྱས་ཀྱི་བསྟན་པ་དེ་ཞེ་པོ་ཅིག་བསྣུབས་བྱས་ཨ་ནི་དཔེ་ག་རེ་ཟེར་དགོས་ད་དཔེ་ཆ་ཚང་མ་དཔེ་མེ་སྲེག་བཏང་དགོན་པ་གང་ག་བཤིག་གྲྭ་པ་རབ་ཏུ་བྱུང་བ་གང་ག་བཀག་པ་འོ་དེ་འདྲས་བྱས་ནས་དཔེ་སངས་རྒྱས་ཀྱི་བསྟན་པ་དེ་གཅིག་བསྣུབས་བཞག་དུས་ག་ལ་ད་བོད་ཀྱི་ཕྱོགས་ཚང་མ་ལ་ཡིན་མིན་མི་ཤེས། ད་གཙོ་བོ་དབུས་ཕྱོགས་ང་ཚོ་དེ་ནས་མར་སངས་རྒྱས་བསྟན་པ་དེ་ཞེ་པོ་ཅིག་ཉམས་ཆག་ཕྱིན་བྱས་ཧ་ལམ་ལོ་60 70ཡས་མས་ཅིག་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཞེ་པོ་ཅིག་ཕར་ཉམས་ཆག་ཕྱིན། ད་དཔེ་གྲྭ་པ་མ་ཚིག་ཅིག་མཐོང་ཡ་ཞེ་དྲག་མེད་པ་བྱས། འོ་དེ་འདྲའི་གི་ཡང་དུས་ཚོད་ཅིག་ཤར་བ་རེད། ཨ་ནི་དེ་འདྲའི་ཅིག་དུས་ཚོད་ཅིག་སླེབས་བྱས་ཨ་ནི་སངས་རྒྱས་བསྟན་པ་ཉམས་འགྲོ། ཨ་ནི་གཞི་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ལོ་རྒྱུས་ནང་ལ་ད་བླ་ཆེན་དགོངས་པ་རབ་གསལ་ནས་ཡར་བརྒྱུད་པ་བྱས། བླ་ཆེན་དགོངས་པ་རབ་གསལ་ནས་ཡར་བརྒྱུད་བྱས། དེ་འདྲ་བྱས་ནས་ཨ་ནི་བོད་ལ་བསྟན་པའི་མེ་རོ་དེ་ཡར་ག་ལེ་ག་ལེ་ཡར་གསོས། ཨ་ནི་རྒྱ་གར་ལ་ཡར་པཎ་གྲུབ་མང་པོ་ཅིག་གདན་འདྲེན་ཞུས་པ་རེད་དེ། ཨ་ནི་པཎ་གྲུབ་མང་པོ་གདན་འདྲེན་ཞུས་པ་ད་དུང་ཡང་ཅིག་ག་རེ་ཟེར་དགོས་ད། ཨ་ནི་བོད་ཀྱི་ཅིག་ལྟ་བ་ལ་དེ་ཚོ་ཚང་མ་ཡང་དག་པོ་སྤུས་དག་པོ་ཅིག་རེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་རྒྱ་གར་ལ་ཡང་ཅིག་པཎ་གྲུབ་མིང་འཁྱེར་བསྡད་མཁན་བོད་ལ་ཡོང་བྱས་དེ་སེམས་དོན་དུ་གཉེར་བསྡད་མཁན་དེ་འདྲའི་མང་པོ་ཡོང་གི་ཡོད་རེད། འདྲ་མི་འདྲ་བྱས་ནས་དེ་ནས་ཁ་ཤས་དེ་ནས་དཔེ་མདོ་གི་དཔེ་ཉམས་ལེན་བྱེད་མཁན་ཚོ་གསང་སྔགས་ལ་མོས་པ་བྱེད། གསང་སྔགས་ཀྱི་ཉམས་ལེན་ཡིན་ཟེར་མཁན་ཚོ་མདོ་ལ་མོས་པ་བྱེད། གང་ཅི་དཔེ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འོ་ད་དྲི་མ་མེད་པ་ད་དེ་འདྲའི་ཅིག་དཔེ་བསྟན་པའི་ཉམས་བཞེས་བསྟན་པའི་གི་དེ་སྤྱོད་ཚུལ་བཟང་པོ་དེ་དཔེ་ཉམས་ནས་ཞེ་པོ་བྱུང་བ་རེད། འོ་དེ་འདྲའི་ཞིག་སྐབས་ལ་ཨ་ནི་རྒྱ་གར་ནས་ཁ་རྒྱ་གར་སོགས་ཀྱི་ད་བོད་ཀྱི་ལོ་ཙཱ་བ་རིན་ཆེན་བཟང་པོ་འོ་ད་དེའི་སྐབས་དེ་བ་རེད། ལོ་ཙཱ་བ་ རིན་ཆེན་བཟང་པོ་དེ་ནི་རྒྱ་གར་ལ་མར་ཕེབས་ཏེ་དཔེ་གནས་དྲངས་ནས་མ་གི་རྒྱ་གར་ལ་དཔེ་བླ་མ་མང་པོ་ཞེ་པོ་ཅིག་བསྟེན། རྒྱ་སྐད་དེ་ཚོ་ཕར་སྦྱངས། ཨ་ནི་དཔེ་དངོས་གནས་དྲང་གནས་མཁས་པ་ཆེན་པོ་བྱས། ཨ་ནི་དེའི་ལོ་ཆེན་རིན་ཆེན་བཟང་པོ་གི་དེ་ནི་བོད་ལ་ཨ་ནི་ཕེབས་ནས་ཨ་ནི་དཔེ་མདོ་སྔགས་དེ་ནང་དེ་དཔེ་ཁག་དཔེ་མང་པོ་ཞེ་པོ་ཅིག་ཨ་ནི་བོད་ལ་བསྒྱུར་བྱས་སངས་རྒྱས་བསྟན་པ་ལ་ཞེ་པོ་ཅིག་དཔེ་དག་ཐེར་མཛད་ཞིང་། དེང་སང་བོད་ཀྱི་ལོ་ཙཱ་བ་ནང་ནས་ལོ་ཆེན་རིན་ཆེན་བཟང་པོ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་གསུངས་པ་དེ་དེ་རེད། ལོ་ཆེན་རིན་ཆེན་བཟང་པོ་གིས་བཀའ་འགྱུར་དེ་བྱས་མར་དག་ཐེར་མཛད་འོང་དུས་ག་ལ་དཔེ་མི་སྲིད་དཀའ་ལས་བརྒྱབ་པ་སོང་། ད་བཀའ་འགྱུར་དེ་ཚོ་མར་དག་ཐེར་གནང་འོང་དུས་བཀའ་འགྱུར་རེ་རེ་ལ་པོད་རེ་རེ་ལ་ཁོ་རང་རྒྱ་གར་གྱི་མ་དཔེ་ཁོ་རང་ཁྱེར་ནས་བསྡུར་བྱས། མ་དཔེ་བསྡུར་ནས་ཨ་ནི་དཔེ་ཚིག་འབྲུ་རེ་རེ་བཞིན་དུ་འགྲིག་མ་འགྲིག་པ་ཤེས་དཔེ་གཟིགས་བྱས། ཨ་ནི་དཔེ་དེ་ཚོ་ཕར་ཉམས་ཞིབ་བྱེད་དུས་ག་ལ་ཚོགས་པ་འདྲ་པོ་ཅིག་ཡོད་ས་རེད། མི་དྲུག་དྲུག་བདུན་ཚོགས་ཆུང་བཟོ་འདྲ་ཅིག་བཙུགས་བྱས། མི་བདུན་བརྒྱད་བྱས། དེ་འདྲའི་གི་སྐུ་ལས་བརྒྱབ་བྱས་དངོས་གནས་དྲང་གནས་དཔེ་དེང་དུས་དཔེ་མཐུན་པ་ནང་བཞིན་བྱས་ནས་དཔེ་ཞིབ་འཇུག་དཔེ་ཡང་དག་པ་གནང་། ད་འགའ་ཤས་དཔེ་ཆ་ཁ་ཤས་བཀའ་འགྱུར་ནང་ལ་མ་དཔེ་ཁྱོན་ནས་མ་རྙེད་པ་དེ་འདྲ་ཡིན་ན་དེ་ཕར་ཟུར་དུ་བཏོན་བྱས། ཡང་ཟུར་མཆན་ཟེར་ཟུར་དུ་མ་དཔེ་མེད་མཁན་དེ་ཟུར་དུ་བཞག་འོ་འདུག་སེ་གནང་བྱས་དཔེ་ཞེ་པོ་ཅིག་མཁས་པ་ཆེན་པོ་ཅིག་བཀའ་དྲིན་ཆེན་པོ་ཅིག་གནང་བྱས། འོ་དེ་འདྲ་བྱས་ནས་ལོ་ཆེན་རིན་ཆེན་བཟང་པོ་དེ་ཕར་ཕེབས་བྱས་ནས། ཨ་ནི་དེ་ནས་མར་མར་བྱེད་དུས་ག་ལ་ད་བོད་ལ་ཨ་ནི་དེ་ཕེབས་པ་རེད་བ། ད་དེའི་རྗེས་དེ་བ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོ་ཡ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བོད་ལ་ཕེབས་ནས་ད་དངོས་གནས་དྲང་གནས་ང་ཚོ་བོད་ཁ་བ་ཅན་གྱི་ཞིང་ཁམས་ལ་དཔེ་བླ་མ་དེ་བཀའ་དྲིན་ཆེན་པོ་ཞེ་པོ་གནང་། དེ་ནས་བོད་ལ་ཡར་ཕེབས། འོ་དེ་ནས་བསྟན་པའི་གི་དེ་ནས་དཔེ་དག་ཐེར་དེ་ཚོ་དཔེ་ཞེ་པོ་ཅིག་མར་གནང་བྱས། ཨ་ནི་ལྷག་པར་དུ་དེ་ནས་དཔེ་ཇོ་བོ་རྗེ་གིས་དེ་ནས་བོད་ལ་ད་ལོ་རྒྱུས་ནང་ད་ངས་ཨ་ལས་དེ་རིང་གང་ག་ཞུ་མི་དགོས་བྱས། ད་གཙོ་བོ་དེ་ཇོ་བོ་རྗེ་ཨ་ཏི་ཤ་བོད་ལ་ཡ་ལས་གདན་འདྲེན་ཞུ་ཁག་པོ་ཞེ་པོ་བྱུང་བ་རེད། མཐའ་མ་དེ་ལ་ཇོ་བོ་རྗེ་དེ་ནས་བོད་ལ་གདན་འདྲེན་ཞུས་ནས་ད་ཇོ་བོ་རྗེ་བོད་ལ་དེ་ནས་བྱང་ཆུབ་ལམ་སྒྲོན་ཟེར་ད་ཤོག་བུ་གཉིས་གསུམ་ཙམ་མ་གཏོགས་ཡོད་མ་རེད་དེ། ད་དེ་རྗེས་དཔེ་ག་རེ་ཟེར་བ་རེད་ད། ཅེས་ལམ་རིམ་ཟེར་ནས་མི་འདུག་ལམ་རིམ་གྱི་མཚན་ཐོགས་ཡ་དེ་དེ་དུས་སྐབས་ལ་བྱུང་བ་རེད། ད་ཇོ་བོ་རྗེ་ལམ་སྒྲོན་དེ་མཛད་ནས། ཨ་ནི་ཅིག་ག་རེ་ཟེར་བ་ད། འོ་དེ་ནས་ཆོས་སྲིད་འོ་ད་ཅིག་ལོག་པར་རྟོག་པ་གང་ག་ཕར་བསལ་བྱས། འོ་དེ་འདྲའི་གི་ད་ལམ་སྒྲོན་དེ་ཚོ་མཛད་ནས། འོ་ད་དེ་འདྲ་བྱས་ནས་ད་དཔེ་སངས་རྒྱས་བསྟན་པ་ཞེ་པོ་ཅིག་ཕར་བྱུང་བ་རེད། འོ་ད་དེ་ལ་བཀའ་གདམས། འོ་ག་རེ་ཟེར་བ་ད་བཀའ་གདམས་རྙིང་མ་ཟེར་ཡ་འདྲ་བོ་དེ་འདྲའི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་དེ་ནས་མར་བྱས་ནས་ད་ས་སྐྱ་པ་རེད། དེ་ནས་བཀའ་བརྒྱུད་རྙིང་མ་རེད། ད་དེ་འདྲ་བྱས་ད་རྙིང་མ་རྙིང་མ་ཡོད་རེད་བ། ད་ས་སྐྱ་དང་བཀའ་བརྒྱུད་བྱས། ད་དེ་རྗེས་ལ་དཔེ་བཀའ་གདམས་རང་གི་དཔེ་གཙོ་བོ་བྱས་བྱས། འོ་སྐྱེས་བུ་གསུམ་གྱི་ལམ། འོ་དེ་ཚོ་མང་པོ་ཞེ་པོ་ཅིག་མར། འོ་དེ་འདྲ་བྱས་ནས་དར་བྱས། འོ་ད་དེ་འདྲ་བྱས་ནས་བོད་ལ་ཡ་ཅིག་འོ་དེ་འདྲ་བྱུང་ཡོད་རེད་བ། འོ་དེ་འདྲ་ཡིན་པ་རེད། ད་དེ་འདྲ་བྱུང་བ་ད་རེད་དེ། ད་བར་སྐབས་ཅིག་ལ་ད་ང་རང་ཚོ་བོད་ལ་ད་དེ་འདྲའི་གི་ད་དཔེ་སྐྱེས་བུ་དམ་པ་མང་པོ། ཨ་ནི་བོད་ལ་དེ་སངས་རྒྱས་ཀྱི་བསྟན་པའི་གི་ད་ག་རེ་ཟེར་བ་ད་བསྟན་བཅོས་དེ་ཚོ་མཛད་བཞག་པ་དེ་ད་རེས་ཁ་སང་ང་ཚོ་མཇལ་ཡོང་དུས་ཧ་ལས་པ་རེད་འདུག་བ། བླ་མ་གཅིག་གིས་དཔེ་མཛད་བཞག་པའི་པོད་དེ་བྱས་ལ་དཔེ་ཁ་ཤས་བླ་མ་ཁ་ཤས་ལ་པོད་100། ད་པོད་30་སོ་གྲངས་ཡོད་མཁན་ད་བླ་མ་མང་པོ་ཞེ་པོ་ཅིག་བྱེད་དུས་ཀ་ང་ཚོ་ད་མཁས་པ་རྣམ་པ་གསུང་གི་འདུག་བ། ང་རང་ཚོ་བོད་དེ་མི་འབོར་ཆ་ནས་བོད་མི་འབོར་ཆུང་ཆུང་ཞེ་དྲག་རེད། ཞེ་དྲག་གང་ཡང་མ་རེད་པ། ད་ནམ་རྒྱུན་ཟེར་བོད་ས་ཡ་དྲུག་གི་ད་རྟག་པར་ཟེར་གསུང་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་ཅིག་གི་ནང་ནས་ལོ་ཉུང་ཉུང་དེ་འདྲའི་ཅིག་གི་ནང་ནས་ཨ་ནི་བོད་ལ་དངོས་གནས་དྲང་གནས་པའི་བསྲེགས་བཅད་བརྡར་གསུམ་ལེགས་པར་དཔྱད་པའི་དེ་འདྲའི་གི་དེ་ཨ་ནི་པའི་བསྟན་བཅོས་དངོས་གནས་མཚན་ལྡན་དེ་ག་ཟེར་པའི་འབོར་ཆེན་པོ་དེ་ག་བྱས་ཏེ་འཛམ་བུ་གླིང་ལ་གཞན་དང་བསྡུར་བ་ཡིན་ན་ཞེ་པོ་ཡོད། ད་རྒྱ་གར་བྱས་ན་རྒྱ་གར་སྤྱིར་བཏང་ནས་མི་འབོར་ཆེན་པོ་ཞེ་པོ་རེད་པ། ཨ་ནི་ལོ་ཡི་པའི་སངས་རྒྱས་ཀྱི་བསྟན་པ་ནི་ལོ་སྟོང་ཕྲག་ལྔ་ཙམ་གྱི་ལོ་རྒྱུས་ནང་ཡོད་རེད་པ། དེ་འདྲའི་ཞིག་གི་ལ་རྒྱ་གར་ནང་ལ་ད་མཁས་པ་ཆེན་པོ་མང་པོ་བྱུང་བ་རེད་པ། དེ་བསྡུར་བ་ཡིན་ན་བོད་པའི་དེ་དངོས་གནས་མཉམ་པའི་བཟོ་འདྲ་ཅིག་འོ་དེ་འདྲའི་ཡིན་ཙང་བོད་ལ་སངས་རྒྱས་བསྟན་པ་ཞེ་པོ་ཅིག་དེ་བྱུང་བ་རེད་དེ། ད་བར་སྐབས་ཅིག་ལ་ད་བོད་ལ་ག་རེ་ཟེར་དགོས། ད་ཕྱི་ནང་གི་དེ་ནས་རྐྱེན་མང་པོ་ཅིག་གི་ད་འོག་ལ་ཡ། ལྷག་པར་དུ་ད་དཔེ་ཅིག་གི་ག་རེ་ཞུ་དགོས་རེད། ད་ཅིག་གི་སྲིད་དོན་རེད། དེ་འདྲའི་རྐྱེན་པས་ཨ་ནི་བོད་ལ་ཉམས་ཆག་ཆེན་པོ་ཞེ་པོ་བྱུང་བྱས། ཨ་ནི་ང་ཚོ་གང་ག་མར་ད་རྒྱ་གར་ལ་མར་བཙན་བྱོལ་དུ་ཡོང་དགོས་དེ་འདྲ་ཆགས་པ་རེད་པ། གཙོ་བོ་གཙོ་བོ་དེ་ནི་མེད་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཔེ་ཐུགས་རྗེ་བཀའ་དྲིན་གྱི་ཉག་གཅིག་རེད། ཁོང་རང་གི་དཔེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་བོད་པ་འདི་བྱས་གང་ག་ད་59ཚུན་ཆད་ད་རྒྱ་གར་ལ་ཚུར་ཐོག་མར་ཐུགས་སུ་འབྱོར། ཨ་ནི་དགེ་འདུན་པ་གང་ག་ནས་ད་ང་ཚོ་དགེ་འདུན་པ་མང་ང་འདྲེས་པ་གང་ག་ནས་ཨ་ནི་སྦག་ས་ཟེར་བའི་དེ་ག་ས་ཆ་འབྱོར། ད་དེ་སྦག་ས་ལ་ཨ་ནི་ཚང་མ་དེ་གཞིས་ཆགས། ད་སྦག་ས་དེ་ས་ཆ་དེ་ད་རྣམ་པ་ཚོ་མང་ང་མཁྱེན་གྱི་ཡོད། མཁྱེན་མཁན་ཡོད་རྒྱུ་རེད་འདྲེས་པ་ཚོ། ད་གཞོན་པ་གཞོན་པ་ཚོ་ནི་ད་སྦག་ས་ཟེར་བའི་སྲིད་ད་སྦག་ས་དེ་ཕ་གིར་ཡོད་རེད། ད་ས་ཆ་དེ་འདི་ད་སི་ལི་གུ་རི་ཟེར་བ་རེད་པ། ཨ་སམ་པ་ཆིམ་བང་གལ། འོ་དེ་ནས་སི་ལི་གུ་རི་དེ་ནས་མོ་ཊ་བཏང་ཕྱིན་པ་ན་ཆུ་ཚོད་གསུམ་དང་ཕྱེད་ཀ་བཞི་ཙམ་ད་ལྟ་ འབབ་ས་ས་ཆ་དེ། འོ་དེ་ལས་ད་དེ་འབབ་ས་དེ་ལ་ད་དཔེ་ས་ཆ་དེ་དངོས་གནས་དྲང་གནས་དཔེ་གནས་ཟེར་ནས་དཔེ་གནས་བརྩི་ཆོག་ས་རེད་ད། གདན་ས་གསུམ་པའི་མཚོན་པའི་ད་རིས་སུ་མ་ཆད་པའི་ད་ཆོས་ལུགས་བཞི་གང་གི་དཔེ་བླ་མ་སྐྱེས་བུ་དམ་པ་དེ་ཅིག་ནི་འབབ་སར་བཞུགས། ད་ས་ཆ་དེ་ནས་སྐྱིད་པོ་གང་ཡོད་ས་མ་རེད། དཔེ་ཤིང་ནགས་ཞེ་པོ་ཅིག་དཔེ་ཚ་བ་ཡོད་ས། ཨ་ནི་བཞུགས་ས་ཁང་པ་དེ་ཚོ་གང་དེ་ཡིན་པ་རེད། བཙོན་ཁང་། སྔོན་མ་རྒྱ་གར་ལ་མ་ཧཱ་ཏྨ་གྷན་དྷི་དང་རྒྱ་གར་གྱི་དཔོན་པོ་དེ་ཚོ་གང་ག་དབྱིན་ཇི་ཡིན་ནས་དེ་ནང་ལ་རང་བཙན་རྩོད་མཁན་ཚོ་དེ་ནང་བཅུག་བྱས་བཙོན་ཁང་ནང་ལ་དཔེ། འོ་ད་ཁང་པ་དེ་ཚོའི་ནང་ལ་ད་དགེ་འདུན་པ་དེ་བྱས་ཏེ། འོ་ད་སྟོང་ཕྲག་ག་ཚོད་དེ་བྱས་དེ་ནང་ལ་བཞུགས། དཀའ་ལས་ཞེ་པོ་སྐྱོན་བྱས། ཨ་དེའི་སྐབས་དེར་ཞལ་ལག་དེ་ཚོ་ཡག་པོ་ཡོད་ས་མ་རེད། དཔེ་ཞལ་ལག་དེ་ཚོ་སྐྱོ་པོ་བྱས། ཨ་དེ་འདྲའི་རྐྱེན་པས་དགེ་འདུན་མང་པོ་ཅིག་སྙུང་གཞི་བཞེས་དགོངས་པ་རྫོགས་མཁན་ཞེ་དྲག་བྱུང་བ་རེད། ཨ་དེའི་སྐབས་དེ་ལ་དགེ་འདུན་མ་དང་པོ་ཕེབས་འོང་དུས་སྐབས་ལ་ཞལ་ལག་ཡང་སྐྱོ་པོ་རེད། ཨ་ན་བཟའ་གང་ཡོད་མ་རེད། ཨ་གང་ལ་མི་ཆོས་བྱེད་དུས་སྐབས་ལ་ང་རང་ཚོ་ནང་བཞིན་མི་སྐྱ་བོ་ནང་བཞིན་མི་ཕྱུ་པ་དེ་ཚོ་གྱོན། འོ་དེ་རྟགས་གསལ་བཏང་དེ་འདྲ་བྱས་ན་མ་གཏོགས་ན་བཟའ་སིལ་བུ་སུ་གྱོན་མཁན་ཁྱོན་ནས་ཡོད་མ་རེད་པ། དེ་འདྲའི་ཅིག་གི་གནས་སྟངས་ཅིག་འོག་ལ་ཨ་ནི་ཚ་བ་ལུང་པ་དེ་ག་ལ་ཞེ་པོ་བཞུགས་བྱས། ད་དེ་རིང་ཁ་སང་དེ་རྒྱ་གར་དེ་འགྲེམས་སྟོན་ཁང་བཟོས་ཤིག་ཟེར་གྱི་འདུག་དཔེ་མི་སྲིད་ཡག་པོ་བཟོས། དེ་ནས་སྤང་ཚོ་བཏབ་བྱས་སྐྱིད་མདོག་ཁ་པོ་ཞེ་པོ་བྱས། ད་མ་གཞི་དུས་ཚོད་དེ་དབྱར་ཁ་ཡིན་ན་སྐྱིད་པོ་ཡོད་ས་རེད། ད་དེ་ཅིག་རྩྭ་དང་མང་པོ་བྱས། ད་རེས་ཁ་སང་ལོ་གཞོན་གཞོན་ཚོ་དེ་འབབ་སར་འགྲོ་དུས་ཟེར་གྱི་འདུག་ཟེར། ཨ་མ་ད་ལུང་པ་སྐྱིད་པོ་དེ་འདྲས་བསྡད་ཤག་ཁོང་ཚོ་ཟེར་གྱི་ཡོད་རེད་པ། ད་ད་རེས་ཁ་བལྟས་དུས་སྐྱིད་མདོག་ཁ་པོ་ཞིག་ཡོད་རེད་པ། དེ་སྔོ་ཐིང་ཐིང་རེད་པ། དེ་དངོས་གནས་དྲང་གནས་སྔོན་མ་ལས་དེ་འདྲས་ཡོད་ས་མ་རེད། ཚ་བ་ཞེ་པོ་བྱས། ཨ་ནི་ཞལ་ལག་དེ་བྱས། ཨ་ནི་བོད་ནས་ཚུར་ཕེབས་ཚར་བྱས་སྐུ་ལས་ཞེ་པོ་བསྐྱོན་ནས་འོ་ད་འབབ་ས་ལ་ལོ་བརྒྱད་དགུ་བཅུ་གྲངས་སོང་དེ་འདྲ་བྱས་ནས་སྐུ་ལས་བསྐྱོན་བྱས་འོ་འདུག་བྱས་བྱས་ད་ཐོག་མ་དེ་སློབ་སྦྱོང་དང་མ་སོང་ན་ད་མཚན་ཉིད་གང་ག་དེ་བཙུགས། ཨ་ནི་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་དཔེ་ཡང་དུ་ཡང་དུ་དཔེ་བཀའ་སློབ་དང་དེ་འདྲའི་གནང་བའི་རྐྱེན་གྱིས་དེ་འདྲ་བྱས་ནས་ཨ་ནི་འབབ་ས་ནས་ཡར་ག་ལེ་ལ་ལོ་བཅུ་གྲངས་ནས་ནི་ཡར་གཞི་ཡར་སྤོས་ཚར་དུས་ག་ན་ཨ་ནི་ད་རེས་ཁ་སང་ད་རྒྱ་གར་ལྷོ་ཕྱོགས་རེད། ད་སེ་ར་འབྲས་སྤུངས་དགའ་ལྡན་ཟེར། ད་སེ་ར་ནི་དེ་སྦེལ་ཀོབ་གཞིས་ཆགས་ལ་ཚུགས་ཚུགས་བྱས་ཡོད་རེད་པ། ཨ་ནི་འབྲས་སྤུངས་དགའ་ལྡན་ནི་ད་ཕ་གི་ཡོད་རེད་པ། ད་ག་ནང་བཞིན་ད་ས་སྐྱ་རེད། བཀའ་བརྒྱུད་རེད། ད་ནི་གསལ་པོ་ཞུ་ཡ་ནི་ད་ག་སོ་སོ་མི་གཞིས་ཆགས་ཁག་སོ་སོ་ལ་དཔེ་ཏག་ཏག་ཟེར་ནས་རང་རང་སོ་སོ་གི་མི་སྔ་འགྱུར་གྱི་ད་དཔེ་ཅིག་འདོན་འདོན་སྟངས་རེད། འོ་ད་ཅིག་བསླབ་པ་སློབ་གཉེར་རེད། དེ་ཚོ་གང་ག་ད་དཔེ་མ་ཉམས་པ་ཅིག་དཔེ་གྲུ་བཞི་ཁྲ་མ་ཉམས་པ་ཅིག་ནི་ད་གང་ག་དཔེ་ཁྲ་ཏག་ཏག་ཡག་པོ་ཞེ་པོ་ཅིག་འོ་དེ་འདྲ་གནས་བསྡད་ཡོད་རེད་པ། འོ་དེ་འདྲའི་གནས་ཡིན་ཙང་ད་ད་རེས་ཁ་སང་གི་དུས་ཚོད་ལ་བལྟས་པ་ཡིན་ན་ད་ཞེ་པོ་ཡག་པོ་རེད་པ། ད་དངོས་གནས་པའི་ནང་པ་སངས་རྒྱས་པའི་ཆོས་དེ་སྔོན་མ་ཡིན་ན་ད་བོད་ལ་མ་གཏོགས་ཕྱི་རྒྱལ་ཡུལ་གྲུ་ཁག་དེ་འདྲ་ལ་ནང་པ་སངས་རྒྱས་པའི་ཆོས་ཟེར་དེ་ཧ་ལམ་ཞེ་དྲག་གོ་རྒྱུ་མེད་པ་བཟོ་ཞིག་ད་ད་རིང་ཁ་སང་བལྟས་ཡོང་དུས་དངོས་གནས་པའི་ད་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ན་ཡང་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་པའི་ད་པའི་ཐུགས་རྗེ་མི་ཉག་ཅིག་གིས་པའི་ག་པ་ག་ས་ལ་ཕེབས་ནས་སྐུ་ལས་དེ་བས་སུ་བསྐྱོན་བྱས་དངོས་གནས་པའི་སངས་རྒྱས་ཀྱི་བསྟན་པ་སྤྱི་རེད། ཨ་ནི་འཛམ་གླིང་སྤྱི་གི་བདེ་སྐྱིད་རེད། འོ་དེ་འདྲའི་ལ་གནང་བྱས་ནི་བཀའ་ཆོས་གནང་བཀའ་སློབ་གནང་བྱས་ད་ག་པར་ཡིན་ནའི་ཅིག་ཨ་ལས་ནང་པ་ཅིག་ཡིན་མིན་ལ་མ་ལྟོས་པའི་ནང་པའི་ཆོས་ཟེར་ན་ཡག་པོ་རེད་ཟེར་ནས་ངོས་འཛིན་བྱེད་ཀྱི་འདུག་པ། དངོས་གནས་ཡག་པོ་རེད། འཚེ་མེད་ཞི་བའི་ལམ་རེད་ཟེར་ནས་ངོས་འཛིན་བྱས་ཐོབ་པ་དེ་ཞེ་དྲག་གི་དཔེ་རེད་པ། འོ་དེ་འདྲ་ཡིན་ཙང་ད་ང་རང་ཚོ་གཅིག་བྱས་ན་སྐལ་པ་བཟང་པོ་ཞེ་པོ་རེད་བསམ་གོ། ད་ད་རེས་ཁ་སང་དངོས་གནས་ད་དུས་ཚོད་ཉམས་དྲག་པོ་འདི་འདྲས་ཅིག་ད་དུས་རབས་ཆགས་ཀྱི་ད་དུས་རབས་21པ་རེད་པ། ད་དུས་རབས་21པ་ཟེར་དུས་ག་ལ་ད་དངོས་གནས་དྲང་གནས་འཛམ་བུ་གླིང་གི་ནང་ལ་དཔེ་འཕྲུལ་ཆས་ཡར་རྒྱས་དང་ཚན་རིག་གི་ཡར་རྒྱས་ད་དཔེ་ཧ་ལས་པ་ཞེ་པོ་ཅིག་དཔེ་ཡར་རྒྱས་ཕྱིན་རྗེས་ད་དུང་ལས་དཔེ་ཚན་རིག་གི་ཡར་རྒྱས་དཔེ་འགྲོ་དང་དཔེ་འགྲོ་བཞིན་པ་དེ་འདྲས་ཀྱི་དཔེ་གནས་སྟངས་དེ་འདྲས་ཅིག་གི་འོག་ལ་ཡ། ད་ཅིག་དགོན་པ་གྲྭ་ཚང་ག་པར་ཡིན་ནའི་དགེ་འདུན་པ་དེ་ཚོ་དཔེ་ཚོགས་ཆོས་སློབ་གཉེར་བྱས་ནས་དཔེ་དངོས་གནས་དྲང་གནས་དཔེ་ཆུ་ཚོད་24འོ་ད་དགོན་པའི་ནང་ལ་ཡར་བཞུགས་ད་ཕྱག་དཔེ་གཟིགས་འོ་དེ་འདྲས་གནང་བསྡད་པ་དེ་དངོས་གནས་དྲང་གནས་དཔེ་ཡག་པོ་རེད། འོ་དེ་འདྲས་བྱས་ནས་ད་ཅིག་སངས་རྒྱས་ཀྱི་བསྟན་པའི་གི་དཔེ་ཁུར་འདྲ་པོ་འཁྱེར་ནས་ང་ཚོ་དེ་ད་གཞིས་བྱེས་ལ་ཡོད་མཁན་རྣམ་པ་ཚོ་གི་ཡིན་ནའི་དངོས་གནས་ད་རང་རང་གི་དཔེ་སྤྱི་དང་མི་ཚེ་གི་འཚོ་བ་དང་མ་སྐྱེལ་སྐྱེལ་གི་ཡོད་རེད་དེ་ཡིན་ནའི་ད་ཅིག་ང་ཚོ་བོད་ཀྱི་དེ་རྩ་དོན་རེད། འོ་དེ་འདྲས་ལ་དགོངས་བྱས་རྣམ་པ་ཚོ་གི་ཡིན་ནའི་དངོས་གནས་དཔེ་སེམས་ཁུར་ཆེན་པོ་གནང་བྱས་འོ་འདུག་སེ་རེད། ཨ་ནི་ཆོས་ཀྱི་ཐོག་ལ་ཡང་དངོས་གནས་དྲང་གནས་ཚང་མ་ལོག་གི་དཔེ་ད་དེ་བ་གུ་རུ་འབུམ་ཚོགས་ཟེར་གང་ག་ཡ་རུག་རུག་ཚང་ཚང་འཛོམས། ཨ་ནི་ཡི་ཞལ་འདོན་གནང་ཡ་རེད། འོ་དེ་ཡང་དེ་ནི་དཔེ་ཅིག་བླ་མ་དེ་བ་ཕེབས་སོང་ན་བཀའ་ཆོས་གསན་ཡ་རེད། ཧ་ལས་པ། འོ་ད་དེ་འདྲ་ཡིན་ཙང་ད་ང་ཚོ་ཅིག་བོད་པའི་སྐྱབས་བཅོལ་བ་ཟེར་ཏེ་དངོས་གནས་སྐྱབས་བཅོལ་བ་ནང་ནས་མི་འདྲ་བ་ཞིག་རྟག་པར་མི་ཚོས་བསྟོད་བསྔགས་གནང་གི་ཡོད་རེད། དངོས་གནས་དྲང་གནས་རེད། ཧ་ལས་པ་དེ་ཚོ་ནང་ཞེ་པོ་ཡག་པོ་རེད། ད་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་ད་རེས་ཁ་སང་དགོངས་བཞེད་ཅིག་འདི་གནང་གི་འདུག་བ། ད་ནང་པ་སངས་རྒྱས་པའི་ཆོས་དེ་ཞེ་པོ་ཅིག་དར་བསྡད་ཡོད་ཙང་ད་ཅིག་ད་རེས་ཁ་སང་གི་ཅིག་ཤེས་ཡོན་གྱི་སློབ་སྦྱོང་དེ་ཨ་ནི་ད་ག་བ་ག་ས་ལ་དཔེ་ཚན་རིག་གི་ཡར་རྒྱས་ཞེ་པོ་ཕྱིན་པ་རེད་དེ། ད་ཤེས་ཡོན་གྱི་སློབ་སྦྱོང་རྐྱང་རྐྱང་ཅིག་གིས་ང་རང་ཚོ་ ཨ་ནི་མི་ཚེ་འདིའི་ནང་ལ་ཨ་ནི་དེ་རྐྱང་རྐྱང་གི་ཨ་ནི་མི་ཚེ་ནང་ལ་ཅིག་ག་རེ་ཟེར་དགོས་ད་ཅིག་ནང་གི་སེམས་ཀྱི་བདེ་སྐྱིད་དེ་ཨ་ནི་དེ་རྐྱང་རྐྱང་ཐོག་ནས་འགྲིག་ཡོད་མ་རེད། ཨ་ནི་ད་ལྟ་བར་དུ་དེ། འོ་ད་དེ་འདྲ་ཡིན་ཙང་ང་རང་ཚོ་ནང་པ་སངས་རྒྱས་པའི་ད་རེད། ད་ནང་པ་སངས་རྒྱས་པའི་ད་ཆོས་ཀྱི་ད་རྩ་བ་དེ་ནང་པ་སངས་རྒྱས་པའི་ཆོས་ང་ཚོ་བྱེད་དགོས་རེད། ཐེག་པ་ཆེན་པོའི་ཆོས་བྱེད་དགོས་རེད། ད་ནང་པ་སངས་རྒྱས་པའི་རྩ་བ་དེ་རྒྱལ་བ་རིན་པོ་ཆེས་ཡང་དང་ཡང་གསུངས་པ་ནང་བཞིན་ཚིག་གཉིས་ནང་ལ་འདུས་ཡོད་ཟེར་ནས་ག་དུས་ཡོད་ནས་བཀའ་ཕེབས་ཀྱི་འདུག་བ། འོ་དེ་རེད། ད་ཚིག་གཉིས་ལ་འདུས་ཡོད་ཟེར་དུས་ག་ན་ད་རེད་བ། བྱུང་ན་གཞན་ལ་དེ་ནི་དཔེ་འཚེ་བ་མ་བྱེད་པ་དེ། འོ་དེ་གཅིག་རེད། མི་ལ་གནོད་པ་སྐྱེལ། མི་ལ་ཁྲམ་པ་བཤད། མགོ་སྐོར་བཏང་། མི་ལ་ཐུབ་ཚོད་བཤད། དེ་འདྲའི་བྱེད་རྒྱུ་ཡོད་མ་རེད། དངོས་གནས་ཆོས་བྱེད་མཁན་ཡིན་ན་མི་ལ་འཚེ་བ་མ་བྱེད་པ་གཅིག་བྱས། བྱུང་ན་མི་ལ་ཕར་ཕན་ཐོགས་བྱེད་དགོས་རེད་ཟེར་བ་དེ་རེད། རེད་བ། ད་དེའི་ཚིག་དེ་གཉིས་ནང་ལ་ཨ་ནི་ཐེག་པ་ཆེ་ཆུང་ཆོས་ཀྱི་དོན་དག་ཚང་མ་དེ་ནང་འདུས་འགྲོ་གི་རེད། རེད་བ། བྱུང་ན་ང་ཚོ་མི་ལ་ཕར་ཕན་ཐོགས་བྱེད་ཡ། གཞན་ཕན་གྱི་བསམ་པ་བྱུང་ཡ། གཞན་ཕན་གྱི་བསམ་པ་སྐྱེ་དགོས་ཡ་དེ་གལ་ཆེན་པོ་གཅིག་དེ་ལྟར་མ་བྱུང་བ་ཡིན་ན་ཡང་མི་ལ་འཚེ་བ་མ་བྱེད། འོ་ད་དེ་འདྲའི་ཚིག་གཉིས་དེ་ནང་ལ་གང་ག་འདུས་འདུག་བ། ད་དེ་རྗེས་གང་ག་ཚུར་མ་གང་ག་མ་འདུས། གང་ག་མ་རྡོག་རྡོག་མ་འདྲིས་བཞག་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་དང་ཐུག་ཡོད་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ད་ཅིག་གཞན་ཕན་གྱི་བསམ་པ། བསམ་པ་འཁྱེར་སྟངས་ཀྱི་ཨ་ནི་འོ་རེད་བ། ཅིག་དཔེར་ན། ད་ད་རེས་ཁ་སང་འཛམ་བུ་གླིང་གི་ནང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཅིག་ད་འཛམ་བུ་གླིང་དེའི་ནང་ལ་ད་གནས་ཚུལ་ཕྱོགས་ག་པར་ཞིག་ལ་བལྟས་བཞག་པ་ཡིན་ན་ཡང་ད་ཞེ་དྲག་གི་དཔེ་ལུང་དུས་རབས་21་ད་དཔེ་འཁྲུག་ཆ་དོད་པོ་ཞེ་པོ་བྱས། དེའི་ནང་ནས་ཡང་མི་རིགས་དབྱེ་འབྱེད་དང་ད་ག་ནང་བཞིན་གྱི་དེ་ནི་འཛམ་བུ་གླིང་ནང་ཆོས་ལུགས་ཀྱི་དེ་ནི་དཔེ་དབྱེ་འབྱེད་དང་དེ་འདྲའི་མང་པོ་ཅིག་གི་བལྟས་འོང་དུས་ག་ན་འཛམ་བུ་གླིང་ལ་ད་ཅིག་དམག་འཁྲུག་དང་ད་གསར་འགྱུར་ག་རེ་ཉན་བཞག་པ་ཡིན་ན་ད་རེས་ཁ་སང་ད་ཞེ་པོ་ཅིག་དཔེ་ཅིག་གནས་ཚུལ་མི་སྙན་པ་མང་པོ་ཅིག་ད་དེ་འདྲའི་ཞིག་ཡོང་གི་འདུག་བ། ད་འདི་བྱས་དེ་སེལ་ཡག་གི་ཐབས་ཤེས་དེ་ག་རེ་ཡོད་ཟེར་ན། དེ་དག་སེལ་ཡག་གི་ཐབས་ཤེས་དེ་ཕྱི་ལོགས་ནས་བཙལ་ནས་ཐབས་ཤེས་རྙེད་ཡག་ཡོད་མ་རེད་བ། དེ་བྱས་དཀའ་ངལ་གང་ག་སུས་བཟོས་རེད་ཟེར་ན། ཕྱི་ལོགས་འབྱུང་བའི་གནོད་པ་ཡིན་ན་འགྲིག་གི་འདུག་ཁོ་འབྱུང་བའི་གནོད་པ་ཡིན་ཙང་ད་ཞེ་དྲག་ཞེ་དྲག་བྱས་ཟེར་གི་ཡོད་མ་རེད་བ། དེ་བྱས་གང་ག་དཀའ་ངལ་དེ་ང་རང་ཚོ་མིས་བཟོས་པའི་དཀའ་ངལ་རེད་བ། ང་རང་ཚོ་མི་གི་དེ་ནི་སེམས་པ་དེ་ཚོགས་མ་བསགས་པ་རེད། བསམ་བློ་བཏང་སྟངས་རེད། མི་གི་དེ་ནི་ཀུན་སྤྱོད་རེད། དེ་འདྲའི་གི་བསམ་བློ་ལ་བརྟེན་ནས་ཨ་ནི་འདྲ་མ་འདྲ། ད་ཉོན་མོངས་དུག་གསུམ་ཀུན་ནས་བསླངས་ཏེ་ཨ་ནི་འཛམ་བུ་གླིང་ལ་དཔེ་བཀྲ་མ་ཤིས་པ་དེ་འདྲ་ཡོང་གི་ཡོད་ཙང་། ད་དེ་ཆ་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བལྟ་བ་ཡིན་ན། ད་དེ་དཀའ་ངལ་སེལ་ཡག་གི་ཐབས་ངོ་མ་དེ་ང་ཚོ་སེམས་རྒྱུད་འདུལ་བ་དེ་རེད། སེམས་མ་དུལ་བ་དེ་རེད། རེད་བ། དེའི་རྩ་བ་དེ་ག་རེ་ཟེར་ན། དེའི་རྩ་བ་དེ་མ་རིག་པ་རེད། མ་རིག་པ་རྨོངས་པ་དེ་རེད། མ་རིག་པ་རྨོངས་པ། ད་རྨོངས་པའི་དབང་གིས་ད་ང་ཚོ་དེ་ག་རེ་ཟེར་དགོས་རེད། སེམས་མ་རིག་པ་རྨོངས་པའི་དབང་གིས་ཡུལ་གྱི་གནས་ལུགས་ཇི་ལྟ་བ་བཞིན་དུ་མི་ཤེས་པའི་རྨོངས་པ་དེའི་དབང་གིས་ད་དངོས་ཡོད་གནས་ཚུལ་དུ་མ་མཐོང་བ་ཡིན་ཙང་། ད་ང་རང་ཚོ་རྨོངས་པ་དེའི་དབང་གིས་དེ་ནི་ཆགས་སྡང་རྨོངས་གསུམ་གྱི་བློ་མང་པོ་ཞིག་སྐྱེ། འདོད་ཆགས་ཞེ་སྡང་གི་བློ་སྐྱེ། དེ་འདྲའི་དབང་གིས་ད་འཛམ་བུ་གླིང་དེ་ལ་ཡང་ཅིག་བཀྲ་མ་ཤིས་པ་ད་མང་པོ་ཅིག་ཡོང་དགོས་དེ་འདི་ཐུག་གི་ཡོད་རེད། འོ་དེ་འདྲའི་བྱས་ནས་ད་དུས་སུ་ལ་འོང་དུས་ག་ན། ད་དེ་རིང་ཁ་སང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་འདིའི་ནང་ལ་སེམས་ཁམས་རིག་པ་དེ་ཞེ་པོ་ཅིག་གཏིང་ཟབ་པོ་དེ་དཔེ་མི་སྲིད་པའི་གཏིང་ཟབ་པོ། འོ་དེ་འདྲའི་ཡོད་ཙང་ང་ཚོ་ནང་པ་སངས་རྒྱས་པའི་ནང་གི་སེམས་ཁམས་རིག་པ་དེ་ཚུར་བླངས་ན། ད་དེའི་གི་སེམས་ཀྱི་འགྲོ་སྟངས་དེ་ཚོ་སློབ་སྦྱོང་ཡག་པོ་ཞིག་བྱེད་ཐུབ་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་འཛམ་བུ་གླིང་ལ་ཡང་ཞི་བདེ་འགྲོ་ཐུབ་ཡ་བཟོ་ཅིག་ད་དངོས་གནས་ནང་པ་སངས་རྒྱས་པའི་གཞུང་ནས་བཤད་པ་ནང་བཞིན་ཅིག་གིས། ད་རྒྱ་གར་མཁས་པའི་གཞུང་ལ་དེ་ཚོ་གསུངས་པ་ནང་བཞིན་ཅིག་གིས། ད་སེམས་ཀྱི་དཔེ་ཕྲ་རགས་ཀྱི་འགྲོ་སྟངས་དང་ཆགས་སྡང་རྨོངས་གསུམ་སྐྱེ་སྟངས་དང་དེ་ཚོ་ནང་པ་སངས་རྒྱས་པའི་གཞུང་མ་གཏོགས་ད་གཞན་ནས་བཙལ་ནས་ཧ་ལམ་ཁག་པོ་ཞེ་པོ་ཅིག་དེ་འདྲའི་གི་ད་ནང་པ་སངས་རྒྱས་པའི་ཆོས་དེ་ཆེད་དུ་སློབ་སྦྱོང་བྱས་ནས། ཨ་ནི་དངོས་གནས་དཔེ་ཅིག་སེམས་རྒྱུད་འདུལ་ཐབས་ཡག་པོ་བྱུང་ཐུབ་པ་ཡིན་ན། འོ་ད་དེའི་ཐོག་ནས་ཨ་ནི་མི་མང་པོ་ཞིག་ལ་ཕན་ཐོགས་བསྐྲུན་ཐུབ་ཀྱི་ཡོད་ས་རེད། འོ་དེ་འདྲ་ཡིན་ཙང་ད་དེ་རིང་ཁ་སང་འོ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན། ད་ནང་པ་སངས་རྒྱས་པའི་ཆོས་དེ་དང་ཚན་རིག་གི་ལྟ་བ་གཉིས་ཟུང་འབྲེལ་གྱི་ཐོག་ནས་འགྲོ་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ག་རེ་ཟེར་དགོས། ད་དགེ་མཚན་ཆེན་པོ་ཞིག་གསུངས་དགོས། ད་བཀའ་སློབ་དེ་ཕེབས་དགོས། ད་དེ་ཕེབས་དགོས་ག་རེ་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་ཀྱིས་གསུངས་པ་རེད། སངས་རྒྱས་ངའི་ཆོས་དེ་ཁྱེད་རང་ཚོ་རྨོངས་དད་བྱེད་དགོས་མ་རེད། ང་དཔེ་རྩ་ཆེན་པོ་རེད། ང་སངས་རྒྱས་ཟེར་རྩ་ཆེན་པོ་རེད། ངས་བཤད་པ་དེ་ལགས་སོ་ཟེར་ནས་ཁྱེད་ཚོ་ཁས་ལེན་པ་མ་རེད་ཟེར་ནས་དེ་འདྲ་གསུངས་པ་རེད་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར། ཨ་ནི་གསེར་ཟེར་དེ་སྤུས་དག་པོ་ཡོང་བ་ལ་དང་པོ་གསེར་དེ་ལ་ལྷད་སྐྱོན་རགས་པ་ཡོད་ན་གསེར་དེ་མར་གཏུབ་ནས་ཧ་གོ་གི་རེད། དེ་ཡང་ཧ་གོ་གི་མེད་དུས་ན་ཨ་ནི་གསེར་དེ་ནི་བརྡར་ནས་ཧ་གོ་གི་རེད། དེ་ཡང་ཧ་གོ་གི་མེད་དུས་ན་བསྲེགས་བཅད་མ་རེད། བསྲེགས་བཅད་མེ་ལ་བསྲེགས་བཅད། དེའི་རྗེས་ལ་དེ་ནི་སྐྱོན་རགས་པ་ཕྲ་མོ་འདུག་ན་བསྲེགས་ནས་ཨ་ནི་བཅད་བཅད། ད་དུང་དེ་ནི་སྐྱོན་ཕྲ་མོ་འདུག་ན་བསྲེགས་བཅད་བརྡར་ཚར་དུས་པ་ན་ད་གསེར་དེ་དངོས་གནས་གསེར་སྤུས་དག་པོ་འདུག་བ། འོ་དེ་ནང་བཞིན་རེད། ད་ང་ཚོ་ཅ་ལག་དང་མ་དེ་རེད་བ། འགའ་ཤས་མི་ཚོང་ཁང་འགྲོ་དུས་ཀ་ཅ་ལག་རྫུན་མ་དེ་འདྲ་ཡིན་ན། ཨ་ནི་མི་ལ་ཕར་བསྟན་བསྟན་བྱས་ཡང་ཅ་ལག་དེ་ཚུར་བསྐུམ་བསྐུམ་དེ་འདྲ་བྱེད་ཀྱི་འདུག་བ། ཅ་ལག་ཡག་པོ་ཡོད་ན་ཡ་ད་ཅ་ལག་དེ་ཕར་བཞག་བྱས་ད་ཁྱོད་རང་ཉོས་ན་ཉོས་མ་ཉོས་མ་ངའི་ཅ་ལག་དེ་འདི་ཡིན་ད། དེ་བཟོ་བྱས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ངའི་ཆོས་དེ་འདི་ཡིན། ཁྱོད་རང་རང་དབང་ཡོད། ཁྱོད་རང་བརྟག་དཔྱད་ཡག་པོ་བྱས། ཆོས་དེ་སྤུས་དག་པ་ན་ཁྱོད་རང་ལྟ། ཨོ། ཁྱོད་རང་རང་དབང་རེད། ངས་བཤད་པ་དེ་ཁས་ལེན་པ་མ་རེད་ཟེར་ནས། དེ་འདྲ་ཟེར་ནས་གསུངས་འོང་དུས་ག་ན་ཁོ་བརྟག་དཔྱད་བྱེད་སྟངས་དེ་དེང་དུས་ཀྱི་ཚན་རིག་དང་མཐུན་པ་བརྟག་དཔྱད་བྱེད་སྟངས་ག་ལ་ཏག་ཏག་འགྲོ་གི་འདུག་བ། ཨོ་དེ་ཡིན་ཙང་དེ་ཚོ་དཔེ་གཟི་བརྗིད་ལྡན་པ་ཞེ་པོ་ཅིག་རེད་བ། ཨོ་དེ་འདྲའི་གསུངས་པ་ཡིན་ཙང་ང་རང་ཚོ་བོད་ཀྱི་ཆོས་དེ་དེང་དུས་ཀྱི་བོད་ཀྱི་ཚན་རིག་གི་ལྟ་བ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་དངོས་ཡོད་གནས་ཚུལ་ཐོག་ནས་འགྲོ་ཡ་ཅིག་ཆོས་ཅིག་ཨོ་དེ་འདྲའི་ཆགས་ཡོད་པ་རེད། དེ་འདྲ་ཡིན་ཙང་ད་དེ་ཚོ་ང་རང་ཚོའི་ཁྱད་ཆོས་དེ་ང་ཚོའི་ཁྱད་ཆོས་དེ་ང་རང་ཚོ་ཧ་གོ་དགོས་འདུག་བ། རེད་བ། ནོར་བུ་ལག་ཏུ་ཡོད་ཀྱི་ནོར་ཉམས་ཆོད་པ་ཟེར་བོད་པའི་དཔེ་ཡོད་པ་ནང་བཞིན་ང་རང་ཚོ་ཡོད་པ་དེ་ནོར་ཉམས་ཆོད་པ་ཅིག་དང་སྤུས་དག་པོ་ཞིག་མ་ཧ་གོ་ན་ཨ་ལས་བསམ་བསམ་ད་ང་རང་ཚོ་ཆོས་དེ་དེ་འདྲས་འདུག་སྤུས་དག་པོ་འདུག་ད་བྱས་དང་མ་བྱས་ཟེར་སོ་སོ་ལག་པ་རེད་བ། ཨོ་བྱས་ཙང་ཆོས་ཁས་ལེན་གྱི་འདུག་ནས་སོ་སོའི་འདོད་པ་རེད། ཡང་ཆོས་ཁས་མི་ལེན་ནས་སོ་སོའི་འདོད་པ་རེད། ད་ག་ཚོད་ཆོས་ཅིག་བྱས་ཚར་ཞུ་གི་འདུག་ན་དངོས་གནས་དྲང་གནས་པའི་མགོ་མཇུག་བར་གསུམ་ཚང་བ་ཡག་པོ་ཞིག་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བ། ཨོ་དེ་ཡིན་ཙང་ད་ང་རང་ཚོ་ཕ་མེས་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་དེ་འདྲའི་སྤུས་དག་པོ་ཡོད་པ་དེ་ད་ཅིག་ང་རང་ཚོ་ཅིག་ད་འདི་བ་ས་གནས་ད་ཨ་མི་རི་ཀ་ཕྱི་རྒྱལ་ལུང་པ་ག་པར་ཡིན་ནའི་དེ་ཤིན་ཅི་མིན་ཅི་གལ་ཆེན་པོ་རང་གི་ད་ལོ་ཆུང་ཆུང་སོང་ནས་མ། བསླབ་བྱ་རྒྱག་ཅིང་མ་རྩིས་སྤྲད་པ་དེ་གལ་ཆེན་པོ་ཞེ་པོ་རེད། ནང་མི་ཚོ་ཡིན་ནའི་བོད་སྐད་མ་བསླབ་ཡག་རེད། འོ་ད་ག་ནང་བཞིན་པའི་ཨ་ལས་ཡོན་ཆབ་ཕུལ་སྟངས་ཚུན་ཆད་ནས་པའི་པ་ཕ་ཨ་མ་ཚོ་བསླབ་སྟངས་ཕྱག་འཚལ་བསླབ་དགོས། འོ་དེ་བྱས་དེ་ལ་རྨོངས་དད་ཟེར་རྒྱུ་ཡོད་མ་རེད། དེ་རྨོངས་དད་ཟེར་གི་མ་རེད་བ། ཁོ་རང་རིག་གཞུང་རེད་བ། དེ་མ་བསླབ་ནས་ཨ་ནི་ང་ཚོ་པའི་གོམས་གཤིས་བཟང་པོ་དེ་མ་འཇགས་ཐུབ་པ་དེ་ཞེ་དྲག་གི་གལ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་འོ་དེ་བྱས་དེ་ངས་ཞུ་འདོད་འདྲ་པོ་ཞིག་ད་ངས་དེ་འདྲའི་འདྲ་པོ་ཅིག་ཞུས་བྱས། འོ་དེ་འདྲ་ཡིན་ཙང་ད་ཚང་མ་ལོག་པའི་ཅིག་ག་རེ་ཟེར་དགོས་རེད། ད་ལྟ་བོད་དོན་ཡག་པོ་གནང་བ་ལ་འོ་དེ་འདྲ་ཡིན་ཙང་ང་ཚོ་ཆོས་དེ་འོ་ད་སྤུས་དག་པོ་ཡོད་པ་དེ་ཅིག་དངོས་གནས་དྲང་གནས་པའི་ཅིག་འཛིན་སྐྱོང་སྤེལ་གསུམ་ཡག་པོ་གནང་དགོས་དེ་དེ་རེད། ད་ངས་ད་དེ་རིང་ངས་ད་ག་རེ་ཟེར་དགོས་ད་ནང་ཆོས་ངོ་སྤྲོད་ཟེར་ནས་ད་གཙོ་བོ་དེ་ཅིག་བོད་ནས་བཟོ་ཅིག་ཆོས་དེ་སྔོན་མ་རྒྱ་གར་ནས་བཟོ་དར་སྟངས་འདྲ་པོ་དང་ཨ་ནི་ཡང་བོད་ལ་ཡང་དེ་འདྲའི་དར་སྟངས་འདྲ་པོ་དང་ཨ་ནི་བོད་ལ་ཡག་པོ་ཞིག་དང་པུ་རུ་ཟེར་ལ་བོད་ལ་ཡང་ཉམས་ཆག་འདྲ་པོ་བྱུང་། དེའི་བར་དུ་ཅིག་ལ་ང་ཚོ་རྒྱ་གར་ལ་ཚུར་བཙན་བྱོལ་ལ་ཚུར་གྱར། གྱར་ནས་ད་ད་ལྟའི་བཏང་འོང་དུས་ག་ལ་ལོ་50 ངེས་གྲངས་ཕྱིན་པ་རེད་དེ། ད་དངོས་གནས་དྲང་གནས་ང་ཚོ་བོད་མི་མང་སྤྱི་གི་ད་ཅིག་སེམས་ཤུགས་རེད། ཨོ་དེ་འདྲའི་ལ་བརྟེན་ནས་ད་དངོས་གནས་པའི་སངས་རྒྱས་ཀྱི་བསྟན་པ་རེད། ད་སྤྱི་དང་སྒེར་གང་ག་དཔེ་མི་སྲིད་པའི་ཡག་པོ་བྱུང་། ད་དེ་རྗེས་གང་ག་ནི་གཙོ་བོ་པའི་གོང་ས་སྐྱབས་མགོན་ཆེན་པོ་རང་གི་པའི་ཐུགས་རྗེ་བཀའ་དྲིན་གྱིས་ཨོ་དེ་འདྲའི་དངོས་སུ་བརྒྱུད་པའི་ང་ཚོ་དཔེ་ཡག་པོ་ཞེ་པོ་ཅིག་ཨོ་དེ་འདྲའི་གི་ད་ང་ཚོ་དཔེ་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ག་དུས་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དཔེ་སྐུ་ཚེ་ཞབས་པད་བརྟན་ཡག་དང་ཐུགས་ཀྱི་བཞེད་དོན་འགྲུབ་ཡག་དང་ང་ཚོ་དཔེ་ག་རེ་ཟེར་དགོས་ད་བོད་པ་ཨོ་ཚང་མ་དཔེ་མཉམ་མཐུན་ཨོ་ད་གནང་དགོས་ཡ་དང་ཨོ་དེ་བྱས་དེ་ད་གལ་ཆེན་པོ་ཞིག་རེད་བ། ཨོ་དེ་འདྲ་ཡིན་ཙང་ད་དེ་རིང་ཆུ་ཚོད་11 དང་ཕྱེད་ཀ་འདྲ་པོ་ཅིག་ཟིན་སོང་། ད་ངས་དེ་འདྲའི་ཅིག་ལ་བཞག་ཟིན་ན་ད་མང་པོ་མང་པོ་བཤད་ན་ཡང་ང་ཚོ་ཚང་མ་མགོ་འཁྲུག་བཤད་ཡག་པོ་ཡོང་མ་རེད། དེ་ཡིན་ཙང་ད་ད་ལས་དེ་ག་ཞུས་ན་རྣམ་པ་ཚོ་དེ་བ་ཡང་བལྟས་བལྟས་སེ་ཡང་བཀའ་འདྲི་གནང་ཡ་འདྲ་པོ་ཞིག་ཡོད་ཡིན་ན་ནི། ཨ་ནི་བཀའ་འདྲི་གཅིག་གཉིས་ཞུས་ན་བཀའ་འདྲི་གནང་རོགས་གནང་ཟེར་ཞུ་ཡ་དེ་འདྲའི་ཅིག་ཡིན། མི་འདུག་འོ་ཅི་བཀའ་འདྲི་ཅིག་ཞུ་ཆོག་ཅིང་། དེ་དུས་དེ་ཧ་ཅང་གི་ལྟ་བ་རྒྱས་པ་རེད་ལ། དེ་དུས་ཅི་ཡང་མི་བྱེད་པ་ཟེར་དེ་རེད། ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ་ཡིན་པ་འདྲ། དེ་དུས་དེ་སློབ་དཔོན་ཀ་མ་ལ་ཤཱི་ལ་དང་ཧ་ཅང་གི་ཨ་ནི་ཆོས་རྩོད་གནང་རེད་བ་ལ། ལགས་རེད། ཧ་ཅང་རྦད་དེ་ཕམ་བྱས་ནས། ཨ་ནི་ངའི་གོ་ཡ་གྱི་དེ་ག་ནི་ཧ་ཅང་གི་ཕྱོགས་གཏོགས་བྱས་པ་རེད་བ་ལ། ཧ་ཅང་གི་ཕྱོགས་གཏོགས། ཨ་ནི་ཁོ་ཚོའི་གཞུག་གུ་དེ་སློབ་དཔོན་ཀ་མ་ལ་ཤཱི་ལ་བཀྲོངས་པ་རེད་ཟེར་གི། ཕལ་ཆེར་ལོ་རྒྱུས་ནང་མི་འདུག་ཕལ་ཆེར་བཅས་ལ་ཡ། ལའོ། ཁོང་རྒྱ་གར་ལ་ཕར་ཕེབས་པའི་ལོ་རྒྱུས་གང་ཡོད་མ་རེད་བ་ལ། ཟེར་དུས་ཧ་ཅང་གི་ཕྱོགས་གཏོགས་ཀྱིས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བཀྲོངས་པ་རེད་ཟེར་འདུག་ལའོ། དེ་བྱས་ཨ་ནི་ད་ལྟ་དེ་སོག་པོའི་ཡི་གེ་ཅིག་ཡོད་རེད་བ་ལ། དེ་ས་སྐྱ་པཎ་ཆེན་ཡིན་ན་ཕལ་ཆེར་འགྲོ་མགོན་ཆོས་རྒྱལ་འཕགས་པ་ཡིན་པ་ཡོད། ཞུ་ཁོ་རང་གཉིས་གཅིག་གིས་མཛད་གནང་རྒྱུ་རེད་ཤག་ལ། དེ་གོང་ལ་སོག་པོ་ལ་ཡོད་མེད་ཡིན་པ་འདྲ་ལ། ལའོ། ཨ་ནི་གཞན་དག་ཅིག་ཨ་ནི་ད་ལྟ་དེ་ག་སོ་རེད། གསང་སྔགས་ཀྱི་བསྟན་པ་དེ་ད་ལྟ་སངས་རྒྱས་ཤཱཀྱ་ག་སོ་རེད། ནང་པའི་བསྟན་པ་མ་རེད་ཟེར་ད་ཡོངས་གྲགས་ཀྱི་ནི་མང་པོ་བཤད་བསྡད་ཡོད་རེད་བ་ལ། དེ་གཅིག་པོ་རེད་མི་འདུག་ད་ལྟ་ཐེག་པ་ཆེན་པོའི་ཆོས་ཅིག་ཡོད་རེད་བ་ལ། དེ་སངས་རྒྱས་ཀྱིས་གསུངས་པ་མ་རེད། ཨ་ནི་སྔོན་མ་ཨིན་ཇི་ཅིག་རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་ཞུས་ཡོད་ས་རེད། སངས་རྒྱས་ཀྱིས་ཨ་ནི་ག་སོ་རེད། བསམ་རིག་གི་སྐད་མཁྱེན་གྱི་མ་རེད། ལ། བསམ་རིག་དེ་སྐད་ཡོད་རེད་བ་ལ། ཨོ་རེད། ལེགས་སྦྱར་ལྷ་ཡི་སྐད་མཁྱེན་གྱི་མ་རེད། ཨ་ནི་ཐེག་པ་ཆེན་པོའི་ཆོས་དེ་སངས་རྒྱས་ཀྱིས་གསུངས་པ་མ་རེད། དེའི་གཞུག་གུ་ག་སོ་རེད། སློབ་དཔོན་ཀླུ་སྒྲུབ་ལ་ཁོ་རང་ཚོ་གིས་གསར་དུ་མཛད་བཞག་པ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་ཡིན་པ་འདྲ་ལ། ལའོ། སངས་རྒྱས་ཆོས་དེ་ལའོ། ཨ་ནི་དེའི་རྗེས་ག་སོ་རེད། ད་ཉིན་རེ་ཉིན་རེ་ནང་ལ་ཉམས་ལེན་གནང་སྟངས་ཀྱི་བར་ལ། དེ་རིན་པོ་ཆེ་མདོ་སྡེ་གི་གསུང་ནང་ལ་མང་པོ་ཅིག་ང་ཚོ་ལ་ཐུབ་པའི་གསུང་རེད་བསམ་གི་ཉིན་ཞག་གཅིག་ནང་ལ། འོ་ཡ། ད་དེ་གི་སློབ་དཔོན་ཀ་མ་ལ་ཤཱི་ལ་དེ་གསུངས་གནང་སོང་། ད་ཀ་མ་ལ་ཤཱི་ལ་འོ་ནི་བཀྲོངས་པ་རེད་ཟེར་ནས་དེ་འདྲ་གསུང་མཁན་ཡོད་རེད་དེ། ཡིན་ནའི་གསལ་པོ་ཅིག་ཀ་མ་ལ་ཤཱི་ལ་བཀྲོངས་པ་རེད་ཟེར་ནས་ངས་དེ་འདྲའི་ར་ད་ཕལ་ཆེར་མཇལ་མ་སོང་། ད་གང་ལྟར་ཡིན་པའི་ད་སློབ་དཔོན་ད་གིན་ཞུས་པ་ནང་བཞིན་སློབ་དཔོན་ཀ་མ་ལ་ཤཱི་ལ་གིས་ད་སྔར་པའི་ལུང་བསྟན་ཡོད་པ་ནང་བཞིན་གནང་བྱས། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཁོ་རང་ད་མཁན་ཆེན་ཞི་བ་འཚོ་གི་སློབ་མ་བྱས། ཨ་ནི་པའི་གར་སོང་ཧྭ་ཤང་གི་ལྟ་བ་གི་ཚར་གཅིག་ཚུར་འདུས་གནང་བྱས། ཨ་ནི་བོད་ལ་སྒོམ་རིམ་བར་པ་གསུམ་ད་མཛད་ཡ་དེ། ད་གང་ལྟར་ང་ཚོའི་སློབ་དཔོན་ཀ་མ་ལ་ཤཱི་གསུང་མཇལ་ཡོད་པ་དེ་སྒོམ་རིམ་བར་ཐ་གསུམ་དེ་ཧ་ལས་པ་ཞིག་ཡོད་པ། ད་དེ་ལྷག་པར་དུ་ད་སྒོམ་རིམ་བར་ཐ་གསུམ་དེ་རྣམ་པ་ཚོ་ཡག་པོ་ཅིག་གཟིགས་ཞིབ་གནང་པ་ཡིན་ན། དེའི་ནང་ལ་དེ་ནི་ཞི་གནས་དང་ལྷག་མཐོང་སྐོར་དེ་ནམ་རྒྱུན་རྒྱལ་བ་རིན་པོ་ཆེས་གསུང་ཆོས་གནང་བཞག་དེ་ཞེ་པོ་ཅིག་ཡག་པོ། ད་ངས་དུ་བལྟས་དུས་ག་ལ་སྒོམ་རིམ་བར་ཐ་གསུམ་གྱི་ལྟ་བའི་སྐོར་དེ་ཕལ་ཆེར་ད་མཁན་ཆེན་ཞི་བ་འཚོ་ཁོ་རང་དབུ་མ་རང་རྒྱུད་པ་རེད། བྱེད་དུས་ག་ལ་ཕལ་ཆེར་ཀ་མ་ལ་ཤཱི་ལ་ཡིན་ནའི་ལྟ་བ་དེ་དབུ་མ་རང་རྒྱུད་པ་རང་གི་རེད་བ། གནས་ཆུང་དབུ་མ་རང་རྒྱུད་པ་རང་གི་ལྟ་བ་ཞིག་ལ་ཕེབས་ཀྱི་ཡོད་ས་རེད། ད་ང་རང་ཚོ་སྤྱིར་བཏང་ང་རང་ཚོ་བོད་པ་ཚོ་ནམ་རྒྱུན་ནས་པའི་ལྟ་བ་ག་རེ་ཡིན་ཟེར་ན། ང་ཚོ་བོད་པ་ཚོ་པའི་ཐེ་ཚོམ་མེད་པ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ཐལ་འགྱུར་གྱི་ལྟ་བ་ཡིན་ཟེར་ནས་ཡིན་ཤག་ཤག་བྱེད་ཀྱི་རེད་བ། ཡིན་ཙང་བླ་མ་ཚོ་གི་དེ་ལ་ཟུར་ཟ་ཏོག་ཙམ་ཡོད་རེད། རྒྱ་གར་ཚོ་མི་དེ་ཚོ་དྲང་པོ་དྲང་བཞག་དྲང་བཞག་རེད། རྒྱ་གར་ནང་ལ་ང་མཁས་པ་ཆེན་པོ་ཞེ་པོ་ཡིན་ནས་ང་སེམས་ཙམ་པའི་ལྟ་བ་ཡིན་ཟེར་མཁན་ཡོད་རེད། འགའ་ཤས་ཀྱིས་ནི་ང་དབུ་མ་རང་རྒྱུད་པའི་ལྟ་བ་ཡིན་ཟེར་མཁན་ཡོད་རེད། ཡོད་རེད་དེ། ང་ཚོ་བོད་ལ་ཧ་ལམ་ཏོག་ཙམ་དཀོན་པོ་ཡོད་རེད། ང་དབུ་མ་རང་རྒྱུད་པའི་ལྟ་བ་ཡིན་ཟེར་མཁན་འདྲ་པོ་དང་། ང་སེམས་ཙམ་པའི་ལྟ་བ་ཡིན་ཟེར་མཁན་ཡོད་མ་རེད། དང་པོ་ནས་ལྟ་བ་མཐར་ཐུག་པ་དེ་ཐལ་འགྱུར་གྱི་ལྟ་བ་རེད། རེད་དེ། ཚང་མ་ལ་བའི་ཐལ་འགྱུར་གྱི་ལྟ་བ་ཡིན་པ་གཞི་བཞག་འདྲ་པོ་ཅིག་གནང་གི་ཡོད་རེད། ཡིན་ཙང་གང་ལྟར་ཡིན་པའི་ད་ངས་ཞུ་ཡ་ལ་སློབ་དཔོན་ཀ་མ་ལ་ཤཱི་ལ་སྒོམ་རིམ་དེ་བྱས་ཏེ་ཕར་གཟིགས་ཞིབ་གནང་ཐུབ་པ་ཡིན་ན། རང་རྒྱུད་ཀྱི་ལྟ་བ་དེ་ཞེ་པོ་ཅིག་གལ་ཆེན་པོ། ང་ཚོ་ལྟ་བ་མཐར་ཐུག་དེ་ཐལ་འགྱུར་གྱི་ལྟ་བ་རེད་དེ། ཨ་ནི་འབའ་ཏེ་སོར་དེ་ཐལ་འགྱུར་གྱི་ལྟ་བ་ཡག་པོ་ཅིག་དབུ་ཚོས་པ་ལ་རང་རྒྱུད་ཀྱི་ལྟ་བ་དེ་ལ་གོ་བ་ཡག་པོ་ཅིག་ཆགས་དགོས་རེད། ད་ག་ནང་བཞིན་སེམས་ཙམ་པའི་ལྟ་བ། ད་གྲུབ་མཐའ་འོག་མ་འོག་མ་མན་ཆད་ཀྱི་ལྟ་བ་ལ་གོ་བ་ག་ཚོད་རགས་པ་ཆགས་པ་ཡིན་ན། གོང་མ་ཐལ་འགྱུར་གྱི་ལྟ་བ་དེ་ལ་ཡང་གོ་བ་གཏིང་ཟབ་འགྲོ་ཡ་གི་དགེ་མཚན་ད་ཆེན་པོ་ཞེ་པོ་ཡོད་ཙང་། སྒོམ་རིམ་བར་ཐ་གསུམ་པོ་དེ་ཞེ་དྲག་ང་རང་ཚོ་སློབ་སྦྱོང་གནང་དགོས་ཟེར། སྒོམ་རིམ་བར་པ་དེ་བྱས་དེ་ལ་ཞི་གནས་དང་སྐོར་དེ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་འདྲའི་ཞུ་ཡ་ཅིག་ཡིན་ཞེས་བྱས་རེད་བ། ད་ད་ལྟ་གསལ་པོ་ཅིག་ངས་དེ་བཀྲོངས་པ་ཡིན་ཟེར་ནས་མཇལ་མ་སོང་། ང་རང་བསམ་པ་ད་ཕལ་ཆེར་ནམ་རྒྱུན་ད་ སློབ་དཔོན་ཀ་མ་ལ་ཤཱི་ལ་འོ་འདུག་བཞིན་ད་ལོ་རྒྱུས་ནང་མར་ཕེབས་ཡོང་བ་ཡིན་ན་བོད་ལ་བཞུགས་བཞིན་པའི་རིང་ག་དེ་ལ་དངོས་གནས་པའི་མཛད་འཕྲིན་ཡག་པོ་རྒྱས་པོ་བྱུང་རྗེས་བསྟན་བཅོས་དེ་ཆེད་བརྩམས་ནས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་བའི་ལོ་རྒྱུས་འདྲ་པོ་ཞིག་ད་མ་གཏོགས་དེ་གའི་ལ་མ་ངས་གསལ་པོ་ཞུ་ཡ་ཡིན་ཞུ་ཡ་ཅིག་མེད། ད་གང་རྒན་གྱིས་སོག་པོ་ལ་མང་པོར་གསུངས་སོང་། ད་ལྟ་ལྕང་སྐྱ་རིན་པོ་ཆེ་དེའི་སྐབས་ལ་ཡང་སོག་པོའི་སྐད་ཡང་གསར་དུ་བརྩམས་པ་གནང་རྗེས་ཆོས་སྐད་མང་པོ་ཅིག་ཡང་འདུག་བརྩམས་ལོ་རྒྱུས་ཡང་ཏོག་ཙམ་ཡོད་རེད་པ། དེ་འདྲའི་རེ་བ་ཅིག་ཡོད་རེད། ཨ་ནི་གར་སོང་ད་ལས་ཉིན་ཞག་བྱས་ནས་རེད་པ། འོ་རེད། འོ་རེད་རེད་ལ་རེད། ད་དགེ་སྦྱོར་བྱེད་སྟངས་དེ། ད་ནམ་རྒྱུན་རྣམ་པ་ཚོ་གི་ཕལ་ཆེར་ཡག་ཤོས་དེ་དེབ་དེ་འདྲ་ཡོད་རེད། ཆོས་སྤྱོད་པའི་ནང་དེ་འདྲ་ཡང་ངས་ད་རེས་ཁ་སང་དེ་བ་ཡོད་རེད། དེ་ཚོའི་ནང་ལ་གཟིགས་པ་གནང་བ་ཡིན་ན་ཡང་ཐུགས་ཕན་གསོས་པོ་ཡོད་རེད། ཉིན་ཞག་གཅིག་ལ་ཆ་ཚང་གཅིག་ག་རེ་ཟེར་ད། དགེ་སྦྱོར་གནང་ཡག་གི་འོ་དེ་འདྲའི་ཅིག་ཡང་ཕྱག་དེབ་དེ་ཚོ་རང་ཡོང་ན་ཡག་པོ་ཡོད་རེད། ཡང་མཚམས་མཚམས་ལ་མ་ཁ་ནས་མང་པོ་བཤད་དུས་ཡང་ན་ར་འཕྲོད་ལ་མ་འཕྲོད་དེ་འདྲ་ཡིན་ན་དེ་འདྲའི་ཅིག་མ་ཅིག་འདི་དུས་བླ་མ་ཚོས་མཛད་བཞག་པ་དགེ་འདུན་མང་པོ་ཡོང་གི་རེད། རྣམ་པ་ད་དེ་གལ་ཆེན་པོ་འདུག་དེ་ནས་ད་ངས་ད་ཨ་ནི་ད་ག་རགས་པ་འདྲ་པོ་ཅིག་མར་ཞུས་བཞག་ན། ད་རང་ཚོ་ད་ནམ་རྒྱུན་ད་ང་རང་ཚོ་ད་ང་འདྲ་པོ་དེ་ད་ཞེ་པོ་དེ་འདྲས་ཅིག་མདོར་བསྡུས་ཞུ་ཐུབ་ཡ་ཡོད་མ་རེད། ད་གཙོ་བོ་གོང་ས་མཆོག་གི་ནམ་རྒྱུན་ནས་བཀའ་སློབ་དཔེ་ཞེ་པོ་ཅིག་ཕེབས་ཀྱི་འདུག་བ། ཡིན་ཙང་ཨ་ནི་ནས་ཡ་ཨ་ལས་ཡ་དགུ་དེ་ཞོགས་ཀས་ཡ་ཞོགས་ཀས་ཡ་དགུ་དེ་ཡ་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ང་ཡར་ལངས་ཚར་བ་དང་ལམ་སང་དེ་སྟོན་གྱི་ཡོད། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡར་ལངས་ཚར་བ་དང་ཨ་ནི་སྟོན་པའི་གི་དེ་ནས་དཔེ་སྐུ་གསུང་ཐུགས་ཀྱི་དེ་ནས་དེ་ནས་དཔེ་གི་ཅིག་ཡོན་ཏན་དེ་ཚོ་ཕར་རྗེས་སུ་དྲན་བྱས་ཨ་ནི་སྟོན་པ་དང་དངོས་གནས་དྲང་གནས་དཔེ་ཡིད་ཆེས་ག་ཟེར་དགོས་ད་དད་པ་རྩེ་གཅིག་གནས་ནས་དེ་ནས་སྟོན་པའི་དཔེ་གསོལ་འདེབས་དེ་ཚོ་དྲངས་གནང་བྱས། ཨ་ནི་དེའི་སྒང་ལ་ད་ད་རེས་ཁ་སང་གི་དུས་ཚོད་ལ་མི་ཚང་མ་བྲེལ་བ་ཚ་པོ་ཞེ་པོ་རེད། དེ་ཡིན་ཙང་དུས་ཚོད་དཔེ་མ་བྱུང་རེད་བ། ད་མ་ཁོམ་པའི་དཔེ་དེ་འདྲ་ཅིག་ཡིན་ཙང་ནམ་རྒྱུན་ང་ཚོ་སངས་རྒྱས་ཆོས་གསུངས་མ་ཟེར་ཚིག་བཞི་དེ། དེ་མཛད་མཁན་དེ་ཇོ་བོ་རྗེ་ཡིན་གསུང་མཁན་ཡོད་རེད། སངས་རྒྱས་ཆོས་གསུངས་མ་དེ། ད་སངས་རྒྱས་ཆོས་གསུངས་མ་དེའི་ཚིག་དེ་ནང་དོན་དག་གཙོ་བོ་ག་རེ་ཟེར་ན་སྐྱབས་འགྲོ་དང་སེམས་བསྐྱེད་རེད། དེ་ཡིན་ཙང་ཨ་ནི་གཙོ་བོ་དེ་ང་རང་ཚོ་ཡར་ཞོགས་ཀས་ཡར་བཞེངས་ཚར་དུས་སྒང་ལ། ཨ་ནི་ད་གཙོ་བོ་སྟོན་པ་ཐུབ་པའི་དབང་པོ་ཞིག་ཡར་གསལ་བཏབ་བྱས། སྟོན་པ་ཐུབ་པའི་དབང་པོ་ཞིག་ཡར་གསལ་བཏབ་ནས་ད་ངོ་བོ་ད་ང་ཚོ་ག་དུས་ཡིན་ནའི་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་རེད་བ། ཡིན་ཙང་ངོ་བོ་རང་གི་བླ་མ་ཡིན་པ་ཅིག་གང་ཞིག་ལ་རྣམ་པ་དེ་ནི་སྟོན་པ་ཐུབ་པའི་དབང་པོའི་རྣམ་པ་ཅིག་ཡར་གསལ་བཏབ་ནས། ད་ཚོགས་ཞིང་ཟེར་ནས་ད་རྒྱས་པོ་བྱས་ན་མང་པོ་ཡོད། ད་རྒྱས་པོ་བྱས་ན་གནང་མ་ཐུབ་ཡིན་ནའི་སྟོན་པ་དེ་ཡར་གསལ་བཏབ་ནས་ངོ་བོ་བླ་མ་ཡིན་པ་ལ་སྟོན་པ་ཐུབ་པའི་དབང་པོ་མདུན་ལ་ཡོད་བསམ་ནས་ཚོགས་ཞིང་ཡག་པོ་ཞིག་ཕར་གསལ་བཏབ། དེ་ནས་ཚོགས་ཞིང་ཡག་པོ་གསལ་བཏབ་ནས་ཨ་ནི་བྱུང་ན་ད་ཚོགས་ཞིང་གི་འཁོར་ལ་དེ་ནས་བླ་མ་སྡེ་ལྔ་གསལ་བཏབ་ན་ཡག་པོ་ཡོད་རེད། མདུན་དེ་ལ་དེ་ནས་རང་གི་དྲིན་ཆེན་རྩ་བའི་བླ་མ། རྒྱབ་ཏུ་དེ་ནས་དཔེ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ། ཨ་ནི་དེ་ནས་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་བྱུང་ན་དེ་འདྲས་ཞིག་ང་དེ་མ་བྱུང་ད་སྟོན་པ་རང་ད་ཕ་གིའི་སེང་གེ་ཆེན་པོ་བརྒྱད་ཀྱིས་སྤྲས་པའི་རིན་པོ་ཆེའི་ཁྲི་ཡི་སྟེང་དུ་སྣ་ཚོགས་པདྨ་ཉི་མའི་དཀྱིལ་འཁོར་གྱི་སྟེང་ལ་དེ་ནས་དྲིན་ཆེན་རྩ་བའི་བླ་མའི་ངོ་བོ་ཡིན་པ་ཡོད་བསམ་པ་བྱས་ནས་དེའི་འཁོར་ལ་དེ་ནས་མ་རྒན་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས་ནས་ད་ཞོགས་ཀས་ང་ཚོ་སྐྱབས་འགྲོ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། རེད་བ། ད་དེ་ད་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར། ནང་པ་སངས་རྒྱས་པ་ཡིན་མིན་དེ་ག་པར་བལྟ་དགོས་ཟེར་ན། སྐྱབས་འགྲོ་ཡོད་མེད་བལྟ་དགོས། ཨ་ནི་སྐྱབས་འགྲོ་མེད་ན་ཨ་ནི་ག་རེ་བྱས་བཞག་ནས་ཁོ་ནང་པ་སངས་རྒྱས་པའི་ཆོས་རེད་ཀྱི་ཡོད་མ་རེད། སྐྱབས་འགྲོ་མ་ཟེར་ན། དེ་ཡིན་ཙང་ཨ་ནི་ང་ཚོ་ད་ལས་སླ་པོ་མི་འདུག་ཨ་ནི་དང་པོ་སྐྱབས་འགྲོ་འདི་ཨ་རེད་མ་རེད་ཞིག་རྒྱུད་ལ་བལྟ་དགོས་རེད། ཨ་ནི་སྐྱབས་འགྲོ་ངོས་བཟུང་གི་ཡོད་ཙང་ནམ་རྒྱུན་དེ་བ་མི་བླ་མ་དགེ་བའི་བཤེས་གཉེན་མང་པོ་ཡོད་རེད། རྣམ་པ་ཚོ་ལ་དཔེ་སྐྱབས་འགྲོའི་སྐོར་མང་པོ་གསུངས་ཚར་ཡིན་ཙང་ངས་འགྲེལ་བཤད་རེ་རེ་ཞུ་མི་དགོས་བྱས། སྐྱབས་འགྲོ་དེ་ཡག་པོ་ཅིག་གསལ་བཏབ་ནས་ད་སྐྱབས་འགྲོ། སྐྱབས་འགྲོ་ཡག་པོ་གསལ་བཏབ་པ་ལ་སྐྱབས་འགྲོའི་རྒྱུ་གཉིས་དེ་ཡག་པོ་གསལ་བཏབ་ན་རེད་བ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་སུ་སྐྲག་པའི་བློ་གཅིག་དང་། དེ་ལས་སྐྱེས་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་གཉིས་དེ་རེད་བ། འོ་ཡ། ད་བླ་མ་དཀོན་མཆོག་གསུམ་ལ་ཁྱེད་རང་མཁྱེན་བསམ་པ་ཅིག་དེ་འདྲའི་གི་དཔེ་བློ། ག་རེ་ཟེར་དགོས་རེད། དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་བློ་དེ་ཞེ་དྲག་གལ་ཆེན་པོ་རེད། ད་ང་རང་ཚོ་ལ་དེ་འདུག་ཉམས་མྱོང་དེ་ནི་ཏོག་ཙམ་ཁག་པོ་བྱེད་ཀྱི་རེད་བ། རེད་བ། ཁྱོད་རང་དཔེ་དཀའ་ངལ་འཕྲད་ན། ད་གལ་བྱེད་ཀྱི་མ་རེད་ད། ཁྱེད་རང་དཔེ་དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་རང་ལ་དཔེ་བློས་འཁེལ་བྱས་དེ་བྱས་ཟེར་ན་ང་རང་ཚོ་བློས་ལོང་གི་མ་རེད་བ། ད་དེ་བ་བྱས་ན་ཅིག་ལམ་ཁ་ལྟ་བུ་རྒྱུས་མེད་ཐག་རིང་པོ་ཞིག་འགྲོ་དགོས་བྱུང་ན་ད་རོགས་པ་ཁྲིད་དགོས་མ་རེད། དབུས་ཤོག་དཀོན་མཆོག་གསུམ་ལ་བློས་བཏང་བྱས་ཁྱེད་རང་རྒྱུགས་ཟེར་ན་སུ་གཅིག་འགྲོ་གི་མ་རེད་བ། ཨ་ལས་དེ་བ་སྐུ་མཁྱེན་ང་དེ་བ་སྐད་ཤེས་མཁན་ཅིག་ནས་རོགས་པ་ཡག་པོ་ཞིག་མེད་ན་ང་ག་པར་འགྲོ་ཐུབ་ས་མ་རེད་ཟེར་གི་རེད་བ། བྱས་ཙང་ང་ ང་ཚོ་རྒན་རྣམ་པ་བླ་མ་རྣམས་གསུངས་ཡོད། བྱས་ཙང་ད་དཀོན་མཆོག་གསུམ་ལ་བློས་འཁེལ་འོང་དུས་ག་ན་དེ་འདྲ་ཞིག་དགོས་དགོས་ད། འོ་ད་དཔེ་བློ་རྩེ་གཅིག་ཏུ་ང་ཚོ་བླ་མ་ཚོ་གསུང་གི་འདུག་བ། དཀོན་མཆོག་གསུམ་ལ་ཡང་བློས་འཁེལ་བ་ཡིན་ན། 100%་བློས་འཁེལ་བ་ཡིན་ན། ཨ་ནི་ག་རེ་ཟེར་བ་ད། ཨ་ནི་དེ་ག་ནང་བཞིན་བླ་མའི་བྱིན་རླབས་དེ་ད་ག་རང་ཡོང་གི་རེད། འོ་དེ་ཡིན་ཙང་ཡིད་ཆེས་ཀྱི་དད་པ་དེ་ཞེ་དྲག་གི་གལ་ཆེན་པོ་རེད་གསུངས་པ་རེད་བ། ད་དཀོན་མཆོག་གིས་ད་ང་ཚོ་རྟག་པར་གཟིགས་གཟིགས་པ་རེད། དཀོན་མཆོག་གིས་ད་དཔེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་ཡོད་མ་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དཔེ་ལ་དུས་དང་རྣམ་པ་ཀུན་ཏུ་དཀོན་མཆོག་གིས་དཔེ་གཟིགས་ནས་ཨ་ཙི་ད་འགྲོ་བ་སེམས་ཅན་འདི་བྱས་ཙང་ག་དུས་དཔེ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་ནས་ཐར་པའི་གོ་འཕང་ལ་བཀོད་རོགས་བྱས་ན་སངས་རྒྱས་ཀྱིས་ད་དཔེ་ག་རེ་བྱེད་དགོས་ཟེར་ནས་བཞུགས་བསྡད་ཡོད་དེ། སངས་རྒྱས་ལ་དཔེ་མཐུ་དང་ནུས་པ་ཡོད་ནས་ང་རང་ཚོ་གིས་དེ་འགུལ་སྐྱོད་མ་བརྒྱབ་པ་ཡིན་ན་ཁྱོན་ནས་ཡོང་ཡ་ཡོད་མ་རེད། ང་ཚོ་བོད་པའི་དཔེ་ལྟར་མ་སོང་ན་སངས་རྒྱས་ལ་འདྲེན་ཡག་གི་ལྕགས་ཀྱུ་ཡོད་རེད་དེ། ང་ཚོ་ལ་འདྲེན་ཡག་གི་ཨ་ལོང་དགོས་རེད་ཟེར་བ་དང་རེད་བ། ད་ཨ་ལོང་མེད་ན་དཔེར་ན་རྡོ་རིལ་རིལ་རྡོག་རྡོག་དེ་བཞག་བཞག་པ་ཡིན་ན་ལྕགས་ཀྱུ་དེ་ནི་ག་ཚོད་འཐེན་བཞག་ན་རྡོ་རིལ་རིལ་ཚུར་འཐེན་ཁག་པོ་ཡོད་རེད་བ། ཁོ་རྡོ་རིལ་རིལ་རེད་བ། ཨ་ལོང་ཞིག་ཡོད་ན་ཨ་ནི་ལྕགས་ཀྱུ་ཡོད་ན་ཨ་ལོང་དེ་ཡར་འཐེན་ལས་སླ་པོ་ཡོད་རེད་བ། དོན་དག་ག་རེ་ཟེར་དགོས་ཟེར་ན་ང་རང་ཚོ་ལ་དཀོན་མཆོག་གསུམ་ལ་དེ་ནི་དད་པའི་ཨ་ལོང་དེ་དགོས་རེད། དད་པ་ཡག་པོ་བྱེད། ཨ་ནི་ང་ཚོ་དད་པ་ཡག་པོ་བྱས་པ་ཡིན་ན། བླ་མ་དཀོན་མཆོག་ལ་དད་པ་ཡག་པོ་བྱས་པ་ཡིན་ན། ཨ་ནི་དེ་ནི་མ་དཀོན་མཆོག་གི་བྱིན་རླབས་དེ་འཇུག་ཆོག་ཆོག་བཟོ་རེད། ཕ་གི་ཕྱི་ནང་གི་རྐྱེན་གང་ཚང་གི་ཡོད་ཙང་ང་རང་ཚོ་དཔེ་འོ་དེ་འདྲའི་འདྲ་པོ་ཡིན་ཙང་། འོ་ད་ཐོག་མར་ཨ་ལས་དཀོན་མཆོག་གསུམ་ལ་དཔེ་ཞོགས་ཀས་ང་ཚོ་ཡར་ལངས་བྱས་སྐྱབས་འགྲོ་ཡག་པོ་བྱེད། སངས་རྒྱས་ཆོས་གསུངས་པ་ཚིག་བཞི་དེའི་ཐོག་ནས། ཨ་ནི་ཚིག་བཞི་གི་དོན་དག་བསམ་བློ་ཞིག་བཏང་བྱས། ཨ་ནི་སྐྱབས་འགྲོ་དེ་དང་། ཨ་ནི་དེ་རྗེས་ལ་ཨ་ནི་བྱང་ཆུབ་སེམས་ག་ཚོད་ཅིག་གི་བསམ་བློ་བཏང་ན་དེ་ཡག་པོ་ཡོད་རེད་བསམ་གྱི་འདུག་སྐྱབས་འགྲོ་སེམས་བསྐྱེད་བྱས། རྣམ་པ་ཚོ་མང་ང་ནི་ད་མ་གི་ལས་ཀ་ལ་ཕེབས་མང་ཞེ་དྲག་རེད་བ། འོ་དེ་འདྲ་ཡིན་ཙང་ད་ཞོགས་ཀས་དེ་དུས་ཚོད་ཡོད་ན་འོ་དེ་སྐྱབས་འགྲོ་སེམས་བསྐྱེད། ཨ་ནི་སྐྱབས་འགྲོ་སེམས་བསྐྱེད་མ་བྱས་ཕོ་ལ་ང་ཚོ་ཆོས་བྱེད་དུས་པ་ལ་ང་ཚོ་རླུང་རོ་དགུ་ཕྲུགས་སྒོམ་ཡག་འདྲ་པོ་འདྲ་པོ་དེ་འདྲ་དང་། ཨ་ནི་དབུགས་འབྱུང་རྔུབ་ཟེར་དེ་གལ་ཆེན་པོ་ཞིག་རེད། ཡར་བྱས་ཡར་བཞེངས། ཙོག་ཙོག་བྱས་ནས་དེ་བཞུགས། ད་ལུས་རྣམ་སྣང་ཟེར་གྱི་རེད་བ། ད་ང་ཚོ་བསྡད་སྟངས་དེ་ལུས་རྣམ་སྣང་ཟེར། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། ཨ་ནི་ལག་པ་གཡས་པ་འོག་ལག་པ་གཡོན་པ་འོག་ལ་གཡས་པ་སྟེང་ལ་བྱས། ཨ་ནི་ལྟོ་བ་ཁ་ཐུག་དེ་ལ་དེ་ནས་མཐེ་བོང་གཉིས་རྩེ་སྤྲད། ཨ་ནི་ལུས་དེ་དྲང་པོ་བསྲང་བ་རེད། ད་ལུས་གཟུགས་པོ་ཡར་དྲང་པོ་བྱས་བསྡད་པ་ཡིན་ན། ལུས་ཀྱི་རྩ་དེ་དྲང་ཡོང་ཟེར། རྩ་དྲང་པོ་ཆགས་པ་ཡིན་ན་དེ་ན་རླུང་འགྲོ་གི་ཡོད་ཙང་། ཨ་ནི་གཉིད་མ་ཁུག་ཡ་དང་དམིགས་པ་གསལ་བོ་ལ་ཞེ་དྲག་ཁྱད་པར་ཡོད་རེད། འོ་དེ་ཡིན་ཙང་དེ་གའི་ལུས་ཀྱི། འོ་དེ་གཟུགས་པོའི་གནས་སྟངས་དང་བསྟུན་ནས་ལུས་དྲང་པོ་བསྡད། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་མ་དཔུང་པ་དེ་ནི་བྱ་རྒོད་ཀྱི་གཤོག་དང་དཔུང་པ་དེ་ནི་ཧ་ཅང་གི་འདྲེ་འདྲེ་མ་ཡིན་པ་བྱས། ཁོ་རང་རང་ཚུགས་ཐུབ་པ་ཅིག་དཔུང་པ་བྱས་བྱས་ནས། ཨ་ནི་མིག་སྣ་རྩེ་ལ་བབས། འོ་དེ་འདྲས་ཟེར་ནས་ལུས་རྣམ་སྣང་གི་བཞུགས་སྟངས་དེ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ནང་པ་སངས་རྒྱས་ཀྱི་གཞུང་ལས་བཤད་ལུས་རྣམ་སྣང་གི་ཆོས་བདུན་རེད། འོ་དེ་ད་སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་རེད། འོ་འདུག་ཟེར་ནས་བཞུགས་ནས་ཨ་ནི་དབུགས་བཏང་ནས་ཡར་མར། དབུགས་གྲངས་ཀ་21་ཅིག་མར་བཏང་། དབུགས་21་ཅིག་ཡར་བཏང་། འོ་དེ་འདྲས་བྱས་ནས་དབུགས་རང་ལ་བསམ་པ་གཞན་གང་བསམ་བློ་མ་བཏང་བ་བྱས། དབུགས་གྲངས་ཀ་འོ་ན་མར་ཁུག་པ་གཅིག་མར་གཅིག་བཏང་ཡར་ཡོང་ཁུག་པ་གཅིག་འོ་དེ་འདྲས་བྱས་ནས་ཚར་21་བྱས། དབུགས་རང་ལ་བསམ་བློ་བཏང་པ་ཡིན་ན། ང་རང་ཚོ་ཨ་ལས་ཆགས་སྡང་རྨོངས་གསུམ་གྱི་སེམས་དེ་འདྲའི་རགས་པ་ཡོད་ན་དེ་ཕར་ཞི་འགྲོ་གི་རེད་ད། རེད་བ། ད་མི་དགེ་བའི་སེམས་དེ་འདྲ་ལ་ཕར་ཞི་ནས་སེམས་ལྷོད་ལྷོད་ཅིག་ཆགས་སོང་ན། ཨ་ནི་སོ་སོའི་དམིགས་པ་དེ་ག་རེ་ལ་བཀོད་ཀྱི་ཡིན་ནའི་འོ་དེ་འདྲ་ཞིག་བཀོད་ཅིག་བྱེད་ཐུབ་ན། ཨ་ནི་ཡང་དེ་ཡང་དེ་ཆོས་བྱེད་ཡ་དེ་ང་རང་ཚོ་མ་སོང་ན་སེམས་དགེ་བའི་ཕྱོགས་ལ་བསྐུལ་ཡ་གི་ཐབས་ཤེས་རེད། རེད་བ། མཚམས་མཚམས་ང་ཚོ་ཞོགས་ཀས་ཡར་ལངས་མཚམས་མཚམས་སེམས་འཁྲུག་བསྡད་པའི་སྐབས་ལ་ཡང་ཆོས་བྱེད་སྒོམ་རྒྱག་ག་བྱས་སེམས་པ་འདྲ་མ་དང་དྲན་ཡོང་གི་རེད་བ། སེམས་འདྲ་མ་དང་དྲན་བསྡད་ན་ཁ་ནས་མ་གཅིག་འདོན་བཞག་ན་དེ་ཕན་གྱི་ཡོད་མ་རེད། ད་དེ་འདི་རེད་ཀྱི་ཡོད་ཟེར་རྫུན་ཆགས་འགྲོ་བྱེད་དགོས་ད། ཁ་ནས་པ་ར་པ་ར་པ་ར་མང་པོ་ཅིག་འདོན། དོན་དག་དེ་གཞན་པ་ཞིག་འགྲོ་བསྡད་ན་ཨ་ནི་རྫུན་ཆགས་མ་ཤེས་ངག་འཁྱལ་ཆགས་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་ང་རང་ཚིག་མར་འདོན་དུས་ག་ལ་ཚིག་འདོན་པ་ནང་བཞིན་བྱུང་ན་ནི་དོན་དག་དེ་བསམ་བློ་འཁོར་ཐུབ་ན་རྩེ་གྲ་རེད། དོན་དག་བསམ་བློ་འཁོར་མ་ཐུབ་པ་ཡིན་ན་ཡང་སེམས་པའི་དགེ་བའི་ཀུན་ནས་བསླངས་ཏེ་ཨ་ནི་པའི་བླ་མ་ཡི་དམ་ལ་པའི་དད་པའི་ངང་ནས་ཚིག་ཅིག་མར་འདོན་ན་དགེ་བ་བསགས་ཀྱི་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་དེང་སང་ང་ཚོ་དབུགས་འབྱུང་རྔུབ་དེ་བསམ་བློ་བཏང་ན་ད་རེས་ཁ་སང་ཡག་པོ་ཞིག་ཡོད་རེད། ད་དབུགས་འབྱུང་རྔུབ་དེ་དེ་ལས་སླ་པོ་རང་ཡིན་གཅིག་མིན་གཅིག་ཙོག་ཙོག་ལས་ནས་འགྲིག་གི་རེད། ང་ཚོ་ཡར་མར་རི་ལི་མོ་ཊ་ག་པར་འགྲོ་གི་ཡིན་ནའི་འགྲོ་གིན་འགྲོ་གིན་ལ་ནི་དབུགས་ལ་བསམ་བློ་བཏང་པ་ཡིན་ན་ཡང་སེམས་དེ་མར་ཏོག་ཙམ་མར་ཆགས་སྡང་རྨོངས་གསུམ་བི་གའི་བློ་དེ་མར་ཞི་ནས་སེམས་དཔེ་ཡག་པོ་གནས་སོང་ན་ཨ་ནི་ད་ག་རེ་ཟེར་དགོས་རེད། ད་མ་གཞི་ཆོས་ལུགས་ད་སུ་ཡིན་ནའི་རེད་བ། སོ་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 རང་བླ་མའི་རྣལ་འབྱོར་ད་མེད་མཁན་སུ་ཞིག་ཡོད་མ་རེད་བ། རེད་བ། ས་སྐྱ་བཀའ་བརྒྱུད་རྙིང་མ་ཚང་མ་ལ་བླ་མའི་རྣལ་འབྱོར་ད་ཆོས་ངོ་མ་གནང་མཁན་དེ་ཚོ་ལ་བླ་མའི་རྣལ་འབྱོར་དེ་ནི་གལ་ཆེན་པོ་ཞེ་དྲག་རེད། ད་ང་རང་ཚོ་རི་བོ་དགེ་ལུགས་པ་ཆ་བཞག་པ་ཡིན་ན། ང་རང་ཚོ་དགེ་ལྡན་པ་ཆ་བཞག་པ་ཡིན་ན། བླ་མའི་རྣལ་འབྱོར་དེ་ང་རང་ཚོ་དེ་བྱེད་དགོས་རེད། ད་དགའ་ལྡན་ལྷ་བརྒྱ་མ་རེད། སྲད་རྒྱུད་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་དེ་མ་ཐོན་མཁན་ཞིག་ལ་ཡོད་མ་རེད། སུ་གཅིག་ཡིན་ནའི་ད་ཅིག་ཐ་མ་རི་ཁྲོད་ཁུག་ཀྱོག་ག་པར་བསྡད་པ་ཡིན་ནའི་བླ་མའི་རྣལ་འབྱོར་ཅིག་དཔེ་ལམ་གྱི་རྩ་བ་རེད། དེ་ཙང་ང་ཚོ་དགེ་ལྡན་པ་ཚོ་འདི་ཟེར་དགོས་པ་རེད། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། ཡི་དམ་སངས་རྒྱས་རྗེས་སུ་ཡ་མ་བྲལ་བར་ཉམས་སུ་བླང་ཕྱིར་ད་བླ་མའི་རྣལ་འབྱོར་ཅིག་དགོས་ཀྱི་ཡོད་རེད་བ། ཨོ་དེ་འདྲ་ཡིན་ཙང་ད་ག་རེ་ཡིན་ནའི་དེ་འདྲའི་ཅིག་གི་ཐོག་ནས་བླ་མའི་རྣལ་འབྱོར་ཅིག་གི་བསྡུས་བསྡུས་ཅིག་གི་ཐོག་ནས་ད་ད་རེས་ཁ་སང་མང་པོ་ཡོང་གི་འདུག་བ། སྤྱན་རས་གཟིགས་དང་རྒྱལ་བ་རིན་པོ་ཆེའི་ཐོག་ནས་དེ་ནས་ཟུང་འབྲེལ་གྱི་ཐོག་བླ་མའི་རྣལ་འབྱོར་མང་པོ་ཡོད་རེད་དཔེ་ཆ། ཨོ་དེ་འདྲའི་ཅིག་གི་ད་བླ་མའི་རྣལ་འབྱོར་ཅིག་གི་ཐོག་ནས་ཨ་ནི་བསམ་བློ་བཏང་བྱས་ཨ་ནི་དོན་དག་དེ་ག་བསྡུས་བསྡུས་བྱུང་ཨ་ནི་དེ་ལ་བདུད་རྩི་འབེབས་སྦྱང་གི་དམིགས་པ་འདྲ་བོ་བྱེད་ཐུབ་ན་བྱེད། ཨོ་དེ་འདྲའི་བྱས་ན་ཡག་པོ་ཡོད་རེད། ཨོ་དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ཚོ་ད་ཕྱག་ལས་ཕེབས་དགོས་ཡིན་ན་སོ་སོ་ལས་ཀ་སྒྲུབ་ནས་ཀུན་སློང་བྱང་ཆུབ་སེམས་ཀུན་ནས་བསླངས་བྱས་ཨ་ནི་ལས་ཀ་ག་རེ་བྱེད་པ་ཡིན་ནའི་བྱང་ཆུབ་སེམས་ཀྱི་བི་གའི་རྩིས་ཟིན་ཐུབ་པ་ཡིན་ན་ཨ་ནི་གཞན་ཕན་བསམ་པ་ཡག་པོ་ཞིག་རེག་གི་རེད་བ། ཨ་ནི་དགོང་དག་ནང་ལ་ཚུར་ལོག་ཡོང་དུས་ག་ལ་ཨ་ནི་དགོང་དག་སོས་ནས་ད་ད་རིང་སོ་སོ་བི་གའི་ཅིག་སེམས་པ་དེ་ནི་དགེ་བའི་ཕྱོགས་དང་མི་དགེ་བའི་ཕྱོགས་ག་རེ་བྱས་མ་བྱས་དེ་ཏོག་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་མི་དགེ་བའི་ཕྱོགས་མང་པོ་བྱས་ཐུབ་ན་ཡང་དེ་ལ་འགྱོད་སེམས་འདྲ་པོ་སྐྱེས་ཤག་ཨ་ཁ་ད་ད་རིང་ངས་ཀྱི་མི་དགེ་བའི་ཕྱོགས་མང་པོ་བྱས་ཤག་ད་སྡིག་པ་ཏོག་བྱས་ཤག་ད་འདི་བྱས་ཏེ་སང་ཉིན་ནས་ངས་དེ་གཟབ་གཟབ་བྱས་ན་མ་ཡོང་བསམ་ན་སྡིག་པའི་ཕྱོགས་དེ་ལ་དེ་ནས་བི་གའི་འཛེམ་ཟོན་དང་དེ་བྱས། ཨ་ནི་དགེ་བའི་ཕྱོགས་ཡག་པོ་བྱས་ཐུབ་ན་ཨ་ནི་དེ་ལ་རྗེས་སུ་ཡང་བྱ་ད་ཡག་པོ་བྱུང་ཤག་ད་རིང་ངས་མི་ལུས་ཐོབ་པ་དེ་དོན་གོ་ཆོད་ཤག་ད་རིང་ངས་དངོས་གནས་ད་ནས་ཡག་པོ་བྱས་ཤག་བསམ་པས་ཨ་ནི་དེ་འདྲས་བྱས་ཨ་ནི་དགེ་རྩ་དེ་ཡག་བྱས་བསྔོ་བ་འདྲ་པོ་བྱེད་ཐུབ་ན་མ་སེམས་ཁོ་ན་བསྔོ་བ་བྱེད་ཐུབ་ན་ཡག་པོ་རེད། ལྷག་པར་དུ་ང་ཚོ་གཉིད་ཁུག་ཡ་དེ་ད་ཆོས་བྱེད་ཡག་གི་དཔེ་ཐབས་ཤེས་ཡོད་ན་མེད་ན་གཅིག་རེད། ད་སྔགས་ཀྱི་ཆོས་བསམ་སྟངས་ད་གོ་མང་པོ་ཞིག་ཡོད་རེད་བ། ཨ་ཇི་ལྟར་གཉིད་དེ་དེ་ཡིན་ཟེར་དགོས་རེད། གཞན་འགྱུར། གཉིད་དེ་ག་པར་འགྱུར་རྒྱུ་རེད། དགེ་བའི་ཕྱོགས་ལ་འགྱུར་ནས་འགྱུར་ཆོག་གི་རེད། མི་དགེ་བའི་ཕྱོགས་ལ་འགྱུར་ནས་འགྱུར་ཆོག་གི་རེད། ག་པར་འགྱུར་རྒྱུ་རེད། བྱས་ཙང་ང་ཚོ་གཉིད་མ་ཁུག་གོང་ལ་སེམས་པ་དེ་དཔེ་ཅིག་ག་རེ་ཟེར་དགོས་རེད་ད། ཅིག་ཆགས་སྡང་རྨོངས་གསུམ་གྱི་དེ་ནས་དཔེ་སེམས་དེ་ཆགས་སྡང་རྨོངས་གསུམ་གྱི་ཤུགས་ཆེན་པོ་ཡོད་ན་གཉིད་ལ་འགྲོ་དུས་གཉིད་དེ་ཉོན་མོངས་ཆགས་ནས་ཡང་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཡིན་ཙང་མ་ཉལ་གོང་ལ་དེ་ནས་ཅིག་བླ་མ་ཡི་དམ་ལ་གསོལ་བ་ཡག་པོ་བཏབ། སེམས་པའི་བྱང་ཆུབ་སེམས་ཀུན་ཏུ་བསླངས། འོ་དེ་འདྲའི་བྱས་བྱས་གཉིད་ལ་འགྲོ་བ་ཡིན་ན་ཨ་ནི་གཉིད་ཆ་ཚང་དགེ་བའི་ཡིན་ཙང་དེ་ང་རང་ཚོ་ལས་དང་པོ་ལ་ཐབས་ཤེས་ཡོད་ན་མེད་ན་གཅིག་རེད། རེད་བ། ད་ང་ཚོ་མི་ཚེ་ཕྱེད་ཀ་ཡས་གཉིད་ལ་ཁུག་དགོས་ཀྱི་ཡོད་རེད། གཉིད་མ་ཁུག་བསྡད་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙང་གཉིད་དེ་དགེ་བའི་ཕྱོགས་ལ་འགྱུར་ཐུབ་ཡ་དེ་དགེ་མཚན་གཅིག་རེད། དེ་འདྲ་ཡིན་ཙང་ད་ཨ་ལས་གནས་སྐབས་བྲེལ་བ་ཚ་པོ་ཡོད་ན་ད་ཨ་ལས་ང་རང་ཚོ་ཨ་ལས་ཞོགས་ཀས་ནས་ཅིག་ལངས་དགེ་སྦྱོར་རེད་བ། ད་ང་ཚོ་རབ་ཏུ་བྱུང་བ་ཚོ་ལ་ད་ཁོ་ཞུ་མི་དགོས་རེད། འོ་དེ་འདྲའི་མང་པོ་ཡོང་གི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ད་ངས་ཨ་ལས་བསྡུས་བསྡུས་འདྲ་བོ་ཞིག་ཨ་ལས་དེ་འདྲའི་ཞུས་ན། ཨ་ཡང་རྣམ་པ་ཚོ་འདི་ག་ལ་དྲི་བ་རེ་ཡོད་ན་བསམ། བྱང་ཆུབ་སེམས། ཨོ་ལགས་སོ་ལགས་སོ། ད་འོ་ན་ད་དེ་རིང་དེ་དུས་ཚོད་ཞེ་དྲག་མི་འདུག་དེ་ཡིན་ནའི་ད་མིན་ཏེ། ཆོས་ལགས་ང་ལ་འདི་གསུང་རོགས་གྱིས་གསུང་གི་འདུག་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་ཡར་སྤེལ་དུས་སྐུ་ལས་ཞེ་པོ་བསྐྱོན་པ་རེད། དེའི་ཐོག་ལ་འདི་གསུང་རོགས་གྱིས་ཟེར་གྱི་འདུག་ད་ད་ནི་དུས་ཚོད་ཞེ་དྲག་མི་འདུག་ཡིན་ན་ངས་འགོ་བཙུགས་བྱས་ཨ་ནི་སང་ཉིན་ནས་ངས་སང་ཉིན་ནས་བཟུང་སྟེ་ཨ་ནི་དེའི་སྐོར་ལ་མར་ཏོག་ཙམ་སྤྲོས་བཤད་རྒྱས་པོ་ཞིག་སང་ཉིན་ནས་མར་ཞུ་རུ་བ། དེ་ལ་ངས་འགོ་བཙུགས་བྱས་པ་ད་ལས་དུས་ཚོད་དེ་12་ཟེར་ད་འདི་འདི་ཅི་རེད་ལགས་རུ་བ། ད་ད་གིན་ཞུས་པ་ནང་བཞིན་ད་རྒྱལ་པོ་གླང་དར་སྐབས་དེ་བ་རུ་བ། ད་བོད་ལ་སངས་རྒྱས་བསྟན་པ་ཞིག་ཉམས་ཆག་ཆེ་བ་བྱུང་བྱས། ད་སྟོད་མངའ་རིས་རེད། སྟོད་མངའ་རིས་ལ་ལྷ་བླ་མ་ཡེ་ཤེས་འོད་རེད། ད་ལྷ་བླ་མ་ཡེ་ཤེས་འོད་དེ་ན་ང་ཚོ་ཆོས་རྒྱལ་ཚོ་གི་དེ་ནི་གདུང་རྒྱུད་རེད། ད་སྟོད་མངའ་རིས་ལ་བཞུགས་བྱས། ལྷ་བླ་མ་ཡེ་ཤེས་འོད་དེ་ད་དོན་ལ་ནི་བྱང་ཆུབ་སེམས་དཔའ་རེད། ཆོས་ཀྱི་རྒྱལ་པོ་རེད། ནི་ཞེ་པོ་ཅིག་ཐུགས་བསམ་གནང་འདུག་ཨ་ཁ་ད་རེད་མ་སོང་། ད་བོད་ང་ཚོ་བོད་གངས་ཅན་གྱི་ཞིང་དེ་ལ་སྔོན་མ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་དུས་ལ་སངས་རྒྱས་ཀྱི་བསྟན་པ་དེ་འདྲའི་ཅིག་གི་དཔེ་སྐུ་ལས་བསྐྱོན་བྱས་རྒྱ་གར་ནས་ཡར་དེ་ནི་དཔེ་ལོ་ཙཱ་བ་མང་པོ་ཅིག་གིས་དེ་ནི་དཔེ་རྒྱ་གར་ལ་ཕེབས། རྒྱ་གར་ལ་ལོ་མང་པོ་དཀའ་བ་སྤྱད། དེ་འདྲའི་བྱས་ནས་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་དེ་འདྲའི་ཞིག་དཔེ་སླར་གསོ་མཛད་ཡོད་རེད། ད་ད་ལྟའི་ཆར་ལྟ་དུས་པ་ལ་སངས་རྒྱས་བསྟན་པ་དེ་དཔེ་དེ་བོད་ལ་ཉམས་ཆག་ཆེན་པོ་ཞེ་པོ་བྱུང་ཤག་ད་དེ་འདྲའི་བྱས་ནས་ད་ཁྱོད་འགྲིག་ས་མ་རེད་ཐུགས་མ་བཟོད་ནས། ད་ལོ་རྒྱུས་བྱས་ན་ལོ་ཙཱ་བ་རིན་ཆེན་བཟང་པོ་ལ་དེ་ག་ཟེར་གི་སྤུ་གུ་21ཅིག་རྒྱ་གར་ལ་མར་སློབ་སྦྱོང་བྱེད་ལ་བཏང་བ་རེད། བཏང་བ་རེད་དེ་ཨ་ནི་སྤུ་གུ་དེ་རྗེས་དེ་རྒྱ་གར་པའི་ཚ་བའི་ལུང་པ་ནང་ལ་དཔེ་དཀའ་ལས་ཞེ་པོ་འཕྲད། ལམ་ཁ་ལ་དཀའ་ལས་འཕྲད། སྤུ་གུ་མང་ཕ་གི་ཨ་ནི་དོན་མེད་ཀྱི་ད་འཆི་སོང་བ་ད། འཆི་སོང་ཨ་ནི་སྤུ་གུ་གཅིག་ལ་ཡོང་སོང་། འོ་དེ་འདྲའི་ལྷག་པ་ནི་ཨ་ནི་ད་དེ་ནི་གཙོ་བོ་དེ་ལོ་ཙཱ་བ་རིན་ཆེན་བཟང་པོ་ད་མ་གི་བཞུགས་སྐུ་ལས་ཀྱི་དངོས་གནས་དྲང་གནས་པའི་པཎྜི་ཏ་དཔེ་མང་པོ་ཅིག་གི་ཞབས་ལ་གཏུགས་བྱས་ཨ་ནི་བོད་ལ་ཕེབས་བྱས། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གིས་དེ་ནས་དཔེ་བསྟན་བཅོས་མང་པོ་ཞེ་པོ་བསྒྱུར་ནས་ད་ང་ཚོ་བསྟན་པ་ཕྱི་དར་ཟེར་འགོ་དེ་དེ་ནས་བཙུགས་དགོས་ཡོད། ད་བསྟན་པ་སྔ་དར་དང་ཕྱི་དར་ཟེར་དེ། ད་བསྟན་པ་ཕྱི་དར་དེ་ད་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བཟུང་ནས་དེ་ནས་མར་སྨད་འདུལ། འོ་དེ་ནས་མར་ཕྱིན་དེ་ནས་བོད་ལ་དེ་ནས་དཔེ་ཞེ་པོ་ཅིག་དཔེ་གསང་སྔགས་ཆོས་བསྒྱུར་ནས་འོ་དེ་ནས་མར་དེ་ནས་བསྟན་པ་ཕྱི་དར་ཟེར། ད་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ད་སྐུ་ལས་དེ་ག་བསྐྱོན་པ་རེད། ད་དུང་ཡིན་ནའི་བོད་ལ་དེ་ནས་དཔེ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ལྟ་བ་ངན་པ་དང་དེ་འདྲའི་ཨ་ནི་མདོ་སྔགས་ལྷག་པར་དུ་དཔེ་མདོ་སྔགས་ཟུང་འབྲེལ་དཔེ་ཚ་གྲང་དང་འཛིན་ནས་མདོ་ལ་དཔེ་མོས་པ་ཡོད་མཁན་ཚོ་སྔགས་དེ་ཆོ་ཡོད་མ་རེད་དེ། དེ་ལ་དཔེ་སྨད་ར་བྱེད། ད་སྔགས་དེ་དཔེ་ཡག་པོ་ཞེ་པོ་འདུག་ཟེར་ན་སྔགས་ཀྱི་ཉམས་ལེན་ཡིན་མདོག་མདོག་བྱས་ནས་ཚུར་ཕྱོགས་དེ་ལ་ཚངས་སྤྱོད་ཀྱི་དེ་ནས་དཔེ་སོ་ཐར་གྱི་དེ་ནས་དཔེ་འོ་དེ་བྱས་ལ་དེ་ནས་སྨད་ར་བྱེད་ནས་དེ་འདྲའི་གི་ད་དཔེ་ད་ལྟ་བ་ངན་པ་མང་པོ་ཞེ་པོ་ཡོད་ཡིན་ཙང་། ད་ལྷ་བླ་མ་ཡེ་ཤེས་ཀྱིས་ཁྱོན་ཐུགས་མ་བཟོད་ནས་ད་ག་རེ་བྱེད་དགོས་རེད་བསམ་དུས་པ་ལ་ད་ལྷ་བླ་མ་ཡེ་ཤེས་ཀྱིས་ད་ད་དུང་ང་ཅིག་རྒྱ་གར་ལ་མར་ད་སྐད་ཆ་དྲིས་དུས་པ་ད་རྒྱ་གར་ལ་སུ་ཡོད་རེད་བླ་མ། ཞེས་རྒྱ་གར་ལ་ད་དཔེ་བླ་མ་མང་པོ་ཡོད་རེད་དེ། དེའི་ནང་ནས་དངོས་གནས་དྲང་གནས་བླ་མ་གདན་འདྲེན་ཞུ་དགོས་དེ་གདན་འདྲེན་ཞུ་དགོས་རེད། དཔལ་ཉ་ནས་ཇོ་བོ་རྗེ་ད་དི་པཾ་ཀ་ར་ཞེས་རེད་བ། དི་པཾ་ཀ་ར། ཇོ་བོ་རྗེ་ག་པར་བཞུགས་ཡོད། ཇོ་བོ་རྗེ་ཕ་གིར་བཞུགས་ཡོད་རེད་ད། བི་ཀྲ་མ་ཤི་ལ་ཟེར་ད་དགོན་པ་སྐད་གྲགས་ཆེན་པོ་དེ་བི་ཀྲ་མ་ཤི་ལ་འདིར་བཞུགས་ཡོད་རེད། དགོན་པ་དེ་གི་ད་དངོས་གནས་དྲང་གནས་རྒྱ་གར་གྱི་ནང་ནས་དཔེ་དབུ་བླ་བཟོ་འདྲ་རེད། ད་ཁོང་བོད་ལ་གདན་འདྲེན་ཞུ་ཐུབ་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད། ད་སྔོན་མ་ཡིན་ན་རྒྱ་གར་ལ་བླ་མ་གདན་འདྲེན་ཞུ་ས་ལས་སླ་པོ་ཡོད་མ་རེད། ད་ཡང་འབུལ་བ་དེ་ལས་གང་བྱུང་མང་བྱུང་གསེར་མང་པོ་ཕུལ་དགོས་པ་རེད་ད། བྱེད་དུས་པ་ན་བོད་ལ་ད་གསེར་དེ་ལས་སླ་པོ་ཡོད་མ་རེད། གསེར་དཀོན་པོ་ཞེ་པོ་རེད། བྱེད་དུས་ལྷ་བླ་མ་ཡེ་ཤེས་འོད་དེ་ད་ཅིག་བཏང་བྱས་གསེར་འཚོལ་བ་བཏང་པ་རེད་ད། ཁོ་རང་འོ་ད་ཁོ་རང་ནི་རྟ་པ་ཁ་ཤས་ཁྲིད་ནས་ཨ་ནི་འདུག་སེ་ཕེབས་ཡོང་དུས་ག་ལ་ད་འདུག་སེ་གསེར་འཚོལ་ད་འདུག་སེ་ཕྱོགས་ལ་ཕེབས་ཡོང་དུས་ག་ལ་ལམ་ཁ་ལ་ཨ་ནི་ད་ཕལ་ཆེར་མགོ་ལོག་མགོ་ལོག་མ་རེད་ག་རེ་ཟ། ཨོ་གར་ལོག་གི་ཨོ་རྒྱལ་པོ་ད་ཡིན་རྒྱུ་ད་དེ་རེད་བ། མི་ཕྱི་པ་རེད་བ། ཨོ་ད་འདི་གར་ལོག་ཟེར་འདི་ཡིན་པ་དེ་སྟོད་ལ་ཡ་སོག་ཡུལ་དང་ཨུ་རུ་སུ་ས་མཚམས་འདི་འདྲའི་ཅིག་ཡིན་པའི་ཁུལ་རེད། འདི་འདྲའི་ཅིག་ལ་དེ་ནས་ཐུག་འོང་དུས་ག་ལ་དེ་ནས་ཁོ་དཔེ་སྟོབས་ཆེན་པོ་བྱེད་འོང་དུས་ག་ལ་རྒྱལ་པོ་དེ་ནས་བཙོན་བཟུང་བྱས་ནས་རྒྱལ་པོ་འཇུས་ནས་བཙོན་ལ་བཅུག་བཞག་ཨ་ནི་ལྷ་བླ་མ་ཡེ་ཤེས་འོད་དེ་བཙོན་ལ་བཅུག་ཚར་དུས་ག་ལ་ད་ཁོ་རང་གི་ཚ་བོ་དེ་ལྷ་བླ་མ་བྱང་ཆུབ་འོད་རེད། ད་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་ད་བཙོན་ཁང་ལ་བཅུག་ཤག་གོ་ལོག་རྒྱལ་པོས་ཟིན་ནས་དཔེ་སྡུག་པོ་ཞེ་པོ་བཏང་། དཔེ་མི་སྲིད་པས། དེ་བྱེད་དུས་ལྷ་བླ་མ་བྱང་ཆུབ་འོད་ཀྱིས་གསན་པ་རེད། ཨོ་ད་འདུག་ཟེར་ལྷ་མ་བཙལ་ག་འགྲོ་དུས་ག་ལ་གར་ལོག་རྒྱལ་པོ་ཅིག་སླེབས་བྱས་གར་ལོག་རྒྱལ་པོ་ལ་སྐུ་མཁྱེན། ལྷ་བླ་མ་ཡེ་ཤེས་འོད་དེ་ཚུར་སྐུ་མཁྱེན་གློད་རོགས་བྱེད་ཟེར་ནས་ཁོས་གློད་ཀྱི་ཡོད་མ་རེད། ད་ཁོས་ཧ་གོ་གི་ཡོད་རེད། བླ་མ་དེ་ཨ་ནི་རྒྱལ་པོ་དེ་ནང་པའི་ཆོས་ལ་དགའ་པོ་ཡོད་པ་དང་དགའ་པོ་ཡོད་པ་མ་ཟད་ཁོས་ཀྱི་ད་ག་ལེ་ག་ལེ་བྱས་ནས་བོད་ལ་ཡང་ནང་པའི་ཆོས་དེ་སྤེལ་ཡག་ཡིན་པ་ཁོ་རང་གིས་ཧ་གོ་གི་ཡོད་རེད། དེ་ཡིན་ཙང་ད་ཁྱེད་རང་ནང་པའི་ཆོས་མ་བརྗེད་བློས་བཏང་ཤོག་ཁྱེད་རང་ངའི་འོག་ལ་བསྡད་ཤོག་ངས་ཁྱེད་རང་བློས་ག་རེ་བྱས་ནས་ངོས་ནས་སྤྲད་དགོས། འོ་ད་བླ་མ་གདན་འདྲེན་ཞུ་རྒྱ་གར་ནས་གདན་འདྲེན་ཞུ་ཡག་དང་བོད་ལ་སངས་རྒྱས་ཀྱི་ཆོས་སྤེལ་ཡག་དེ་མ་བརྗེད་འདུག་ཟེར་ལབ་པ་རེད་དེ་འདི་མ་གསན་པ་རེད། ཨ་ནི་དེ་མ་ཡིན་ན་ཁྱེད་རང་ང་ལ་གསེར་ཁྱེར་ཤོག་དེ་གསེར་དེ་ནས་དཔེ་ཨ་ནི་སྐུ་ཕུང་གི་མཉམ་པ་གསེར་སྤྲད་ཀྱི་ཡིན་ན་ངས་ལྷ་བླ་མ་ཡེ་ཤེས་འོད་དེ་ངས་ཁྱེད་རང་གློད་ཀྱི་ཡིན། དེ་ཨ་ནི་འགྲིག་གི་མ་རེད། ལབ་འོང་དུས་ག་ལ་ཨ་ནི་ལྷ་བླ་མ་ཡེ་ཤེས་བྱང་ཆུབ་འོད་ཡང་ཕར་དཔེར་ན་གསེར་མང་པོ་ཞེ་པོ་ཅིག་བསྡུ་རུབ་བྱས་བྱས་ཨ་ནི་མགོ་ལོག་རྒྱལ་པོ་ལ་ཕྱིན་བྱས་ད་གསེར་འདི་ཡོད་སྐུ་མཁྱེན། ཨ་ནི་ལྷ་བླ་མ་ཡེ་ཤེས་འོད་གློད་རོགས་བྱེད་ཟེར་བ་ཡང་ཁོ་གློད་ཀྱི་ཡོད་མ་རེད། ད་དབུ་དང་མཉམ་པའི་དེ་གསེར་ཧོར་ཡོད། སྐུ་གཟུགས་མཉམ་པའི་གསེར་ཡོད། ད་ནི་དབུ་དང་མཉམ་པའི་གསེར་ཁྱེར་ཤོག་ད་ཨ་ནི་ངས་མར་གློད་ཀྱི་ཡིན་གསུངས་པ་རེད། ད་ཡང་ཕར་ཕེབས་བྱས་ཡང་གསེར་བཙལ་ག་ཕྱིན། ད་གསེར་དེ་རག་ཁག་པོ་ཞེ་པོ་རེད། དེ་འདྲ་བྱས་བཙལ་ནས་ད་ཚུར་ཡོང་བྱས་ཡང་དེ་ཕུལ་དུས་ག་ལ་ཡང་ཁ་ལ་ཉན་གྱི་ཡོད། ད་བྱེད་དུས་ག་ལ་ཨ་ནི་ག་རེ་བྱས་ཟེར། ད་ཨ་ལས་ལྷ་བླ་མ་ཡེ་ཤེས་འོད་ཀྱིས་ང་ཅིག་མཇལ་བཅུག་རོགས་བྱེད། ཨ་ནི་འགྲིག་གི་རེད། ལྷ་བླ་མ་ཡེ་ཤེས་འོད་དེ་དཔེ་དེ་མ་གི་བཙོན་ཁང་དོང་འདྲ་པོ་ཅིག་ལ་མར་བཅུག་བྱས་ནས་ཨ་ནི་ཕྱག་གང་ག་བསྡམས་ནས་དཔེ་སྐུ་གཟུགས་སྐུ་ཤ་སྐམ་པོ། ཨ་ནི་མེ་བཙའ་རྩ་མེད་བརྒྱབ་བྱས་ཞེ་པོ་ཅིག་སྐུ་གཟུགས་ཉམ་ཐག་པོ་བྱས་འདི་འདྲ་བཞུགས་བཞག་ཡོད་ས་རེད། ལྷ་བླ་མ་ཡེ་ཤེས་འོད་དེ་ཨ་ནི་མར་ཕེབས་བྱས་དེ་ཕེབས་བྱས་ཨ་ནི་ ལྷ་རམས་པ་བྱང་ཆུབ་མཇལ་ནས། ཨ་ནི་བླ་མ་རིན་པོ་ཆེ་གནས་ཚུལ་གང་ལ་བླ་མ་བྱང་ཆུབ་ད་ཁྱེད་རང་དེ་འདྲས་མ་བྱེད། ཁྱེད་རང་སེ་ར་དཀའ་ལས་གཏོང་ན་དེ་གས་ཁྱེད་རང་དཀའ་ལས་བརྒྱབ་ནས་ང་དེ་བཙོན་ཁང་མར་གློད་ནས་ག་རེ་བྱེད་དགོས་རེད། ད་ང་ལོ་ཡི་རྒན་གོག་རེད། ཧ་ལས་ན་ང་ལོ་མི་ཚེ་10་བསྡད་མདོག་ཁ་པོ་རེད། དེ་ག་གེ་ཕན་གྱི་མ་རེད། ད་ཁྱེད་རང་གསེར་དེ་ཏོག་ཏོག་གསེར་རྣམ་གཅིག་ཡིན་ནས་ཕན་ན་པས་ཁོ་ལ་མ་སྤྲད། གང་ག་མར་ཁྱེར་ཕྱིན་རྗེས་མར་རྒྱ་གར་ལ་ཅིག་མར་བཏང་ནས་རྒྱ་གར་ལ་ད་ལྟ་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་ན། ཨོ་ད་དངོས་གནས་དྲང་གནས་བོད་ལ་གདན་འདྲེན་ཞུ་ཐུབ་པ་ཡིན་ན་ད་ང་རང་ཚོ་མེས་པོ་རྣམ་གསུམ་གྱི་སྐབས་ལ་པས་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་པས་དེ་ག་ཚོད་སྐུ་ལས་བསྐྱོན་བཞག་པ་དེ་ད་ཕ་རུ་ཉམས་ཆག་ཕྱིན་པ་དེ་ཡང་སླར་གསོ་ཐུབ་མཁན་དེ་ཁོ་རང་རེད། ད་ཁོ་རང་ལ་ཕུལ་ནས་ཁོ་རང་གདན་འདྲེན་ཞུ་ཐུབ་ན་ངའི་བསམ་པ་རྫོགས་པ་ཡིན་ཟེར་ནས་དེ་འདྲས་གསུངས་པ་རེད། གསུངས་དུས་ག་ལ་ཨ་ནི་ལྷ་རམས་པ་ཡེ་ཤེས་འོད་དེ་པས་ཞེ་དྲག་གི་དཔེ་དེ་ཅིག་ག་སོང་བ་ད་པའི་ཐུགས་ཞེ་པོ་ཅིག་ཕམ་པ་མ་ཚད་དཔེ་རེད་བ། ད་བོད་ཀྱི་ཆོས་བརྒྱུད་འདི་ཅིག་ཆོས་ཀྱི་དོན་དུ་དཀའ་ལས་དེ་འདྲའི་བརྒྱབ་ནས་རང་གི་སྲོག་བློས་བཏང་བྱས་འདུག་ཟེར་ནས་པའི་ཞུ་བ་དང་ཞེ་པོ་རེད་བ། སྐད་ཆ་ཟེར་ནས་འོ་ད་ཁྱེད་རང་སེམས་ཁྲལ་མ་བྱེད། ཁྱེད་རང་ཐུགས་སུ་འགྲོ་བ་ཟེར་ནས་བཀའ་སློབ་གནང་དུས་ག་ཨ་ནི་ད་ཨ་ནི་ད་རང་ལགས་སོ་ཟེར་ནས་ཞུས་པ་རེད། འོ་འདུག་ཞུས་བྱས་དེ་ནས་དེ་འདྲ་བྱས་ནས་དེ་ནས་མར་ཨ་ནི་ཚུར་ཕེབས། དེ་ནས་རྒྱ་གར་ལ་མར་དེ་ནས་གཞི་ནས་ལོ་ཙཱ་བ་དེ་ནས་ག་རེ་མགོ་ནག་ཚོ་ལོ་ཙཱ་བ། ཨ་ནི་ཚུར་གདན་དྲངས། ནག་ཚོ་ལོ་ཙཱ་བ་ལ་ད་རྒྱ་གར་ལ་མར་ཕེབས་རོགས་གྱིས། ཕེབས་བྱས་ནས་ནག་ཚོ་ལོ་ཙཱ་བ་ལ་ད་ཇོ་བོ་རྗེ་གདན་འདྲེན་ཞུ་རོགས་གྱིས་ཟེར། འོ་འདུག་ཟེར་ད་གནང་བའི་ལོ་རྒྱུས་འོ་དེ་འདྲ་དེ་འདྲ་ཡོང་རེད་བ། འོ་དེ་འདྲ་ད་ཨ་ལས་རྗེས་མ་ག་ལེ་ག་ལེ་ཞུ་ཆོག་ཅིག་ད་ཉི་མ་རིང་པོ།